ལགས་སོ། ཨ་ནི་དེ་རིང་གི་ང་ཚོ་བགྲོ་གླེང་འདི་འགོ་བཙུགས་བཞག་ན་འགྲིག་གི་འདུག་ར། འདི་ཨ་ནི་རྣམ་པ་ལྷན་རྒྱས་ཚོའི་ཁྲོད་ལ་ཡང་ཅིག་དམིགས་སུ་བཀར་ནས་ད་ལྟ་གྲུབ་མཐའི་ཆ་ནས་གྲུབ་མཐའ་ལབ་ན་མི་འདུག་ད་བློ་རིག་གི་རྣམ་གཞག་ཁ་སང་ང་ཚོ་གོ་བསྡུར་མང་པོ་ཞུས་ཡོད་རེད། དེ་ཚོ་ལ་དྲི་བ་ཡོད་ན་དེ་ཚོ་ལ་ཞུས་ན་འགྲིག་གི་འདུག་ཡང་རིགས་ལམ་དང་འབྲེལ་བྱས་དྲི་བ་ཡོད་ན་ར་དེ་སྒང་ལ་ང་ཚོ་གོ་བསྡུར་ཞུས་ན་འགྲིག་གི་ར། དེ་མིན་ཨ་ནི་ད་ལྟ་གྲུབ་མཐའ་དཔེ་ཆ་རང་ལ་ཕར་སྦྱར་བྱས་ནས་ང་ཚོ་མ་སེམས་ཙམ་པའི་ལུགས་དེ་ད་ང་ཚོ་རྒྱུན་རིང་པོ་རེ་འགྲོ་བསྡད་ཡོད་ར། ད་དེ་མ་ཅིག་འཕྲོ་རེ་སྐད་ཆ་ཆ་ཚང་བ་བྱས་བཞག་ན་ག་འདྲ་འདུག་ངས་དེ་འདྲ་ཞིག་དྲན་བསྡད་རེད། ཨ་ནི་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་ཡོད་ན་གསུང་རོགས་བྱེད། ལགས་སོ། ད་དམིགས་བསལ་དགོངས་ཚུལ་ཡོད་ས་མ་རེད། ཨ་ནི་ང་ཚོ་ད་ལྟ་སེམས་ཙམ་པའི་ལུགས་འདི་མར་འགྲོ་བཞག་ན་ར། སེམས་ཙམ་པའི་ལུགས་འདི་ཡང་ང་ཚོ་ད་ལྟ་ཡུལ་ཅན་གྱི་འདོད་ཚུལ་ལ་དེ་ནི་མར་ཅིག་ཏོག་ཙམ་ལྷག་བསྡད་མཁན་རེད་བྱས་ཙང་། དེ་བྱས་ཨ་ནི་ཡུལ་ཅན་གྱི་འདོད་ཚུལ་ཨ་ནི་ལམ་དང་ཨ་ནི་འབྲས་བུའི་རྣམ་གཞག་ལ་བྱས་ཡང་ང་ཚོ་ཁ་ཤས་ཅིག་ལྷག་བསྡད་རེད། འདི་མར་མཇུག་སྐྱོང་བཞག་ན་འོ་དེ་བྱས་བཞག་ན་ར། འོ་དེ་ཅིག་དྲན་སོང་། ལགས་སོ། ད་སེམས་ཙམ་པའི་འདོད་ཚུལ་དེ་ད་ལྟ་ང་ཚོ་གྲུབ་མཐའ་རིན་ཆེན་ཕྲེང་བ་ནས་ད་ལྟ་ང་ཚོ་ཡུལ་གྱི་འདོད་ཚུལ་དེ་ང་ཚོ་ག་ལ་གང་འཚམ་ཅིག་བགྲོ་གླེང་དེ་སྔོན་ནས་ཞུས་ཟིན་པ་རེད་ར། དེ་སྒང་བགྲོ་གླེང་མང་པོ་ཡོང་རེད། ལྷག་པར་དུ་ད་ལྟ་སེམས་ཙམ་པའི་ལུགས་ཀྱི་མཚན་ཉིད་གསུམ་གྱི་རྣམ་གཞག་ཡོད་ར། དེ་དང་འབྲེལ་བྱས་ནས་དེ་བདེན་པ་གཉིས་ཀྱི་རྣམ་གཞག་ཐོག་ནས་ང་ཚོས་ཅིག་བགྲོ་གླེང་ལྷུག་པོ་རུ་བྱུང་། ཕྱི་རོལ་དོན་དུ་གྲུབ་པ་དང་དེ་འདྲའི་ཐོག་ལ་བགྲོ་གླེང་མང་པོ་བྱུང་ཡོད་རེད་བ། འདི་ང་ཚོའི་སྐབས་སུ་བབ་པ་རེད་ཅིག་རེད་ཤག་ག་ལབ་ན་དབུ་མ་འཇུག་པའི་ནང་ལ་ད་ལྟ་ཡང་སེམས་ཙམ་པའི་ལུགས་དེ་བཀག་གི་ཡོད་ཙང་ཨ་ནི་སེམས་ཙམ་པའི་ལུགས་དང་སྦྱར་བྱས་ཡང་ཅིག་མང་པོ་ཅིག་བཀའ་མོལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་ནས་སེམས་ཙམ་པའི་ལུགས་ཀྱི་ཡུལ་ཅན་གྱི་འདོད་ཚུལ་དེ་ད་ང་ཚོ་གྲུབ་མཐའ་རིན་ཆེན་ཕྲེང་བའི་དཔེ་ཆ་གཞི་བཞག་བྱས་པ་ཡིན་ན་ད་དེ་འདྲ་ཞིག་གསུང་གི་འདུག་ད་སྤྱིར་བཏང་སེམས་ཙམ་པའི་ཡུལ་ཅན་གྱི་འདོད་ཚུལ་དེ་ལ་ཨ་ནི་ལུང་གི་རྗེས་འབྲང་བའི་སེམས་ཙམ་པ་དང་། རིགས་པའི་རྗེས་འབྲང་སེམས་ཙམ་པའི་གཉིས་ཀྱི་འདོད་ཚུལ་དེ་ཡང་མི་འདྲ་བ་ཡིན་པ་དེ་དེ་ན་གསལ་པོ་ཞིག་གསུངས་འདུག་ད་ལུང་གི་རྗེས་འབྲང་སེམས་ཙམ་པ་ལ་ནི་ད་གཙོ་བོ་ཨ་ནི་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་གྱིས་ར། ཁོ་རང་ཚོ་གིས་བརྩམས་བཞག་པའི་བསྟན་བཅོས་དེ་གཞི་བཞག་བྱས་ནས་ད་སེམས་ཙམ་པའི་ལུགས་ཟེར་མཁན་དེ་ཚོ་ལུང་གི་རྗེས་འབྲང་གསུང་གི་ཡོད་ས་རེད་བ། འདི་ནང་ལོགས་ནས་ལྷག་པར་དུ་ད་ལྟ་ལུང་གི་རྗེས་འབྲང་ཡུལ་ཅན་གྱི་ཐོག་ནས་ད་ཡུལ་ཡུལ་ཅན་ལ་ནི་གཉིས་ཡོད་པའི་ནང་ལོགས་ནས་ར། ཡུལ་ཅན་ལ་ནི་ད་ཤེས་པ་ར། ཤེས་པའི་རྣམ་གཞག་དེ་གསུང་གི་ཡོད་ར། འོ་ད་འདི་ངས་ཨ་ལས་སྔོན་ལ་ང་ཚོ་ད་ལྟ་སེམས་ཙམ་པའི་ལུགས་ཡུལ་ཡུལ་ཅན་མ་འགྲོ་སྔོན་ནས་ཡང་ང་ཚོའི་རིགས་ལམ་འདིའི་ཐོག་ནས་ཅིག་དྲི་བ་བཏང་པ་ཡིན་ན་ཡང་ཅིག་གཅིག་ནས་རྣམ་དཔྱོད་འཕེལ་ཡས་དང་གཉིས་ནས་ཡང་ཅིག་ང་ཚོས་ད་ལྟ་རྒྱུན་རིང་པོ་ཅིག་ཡང་ཅིག་དགོངས་པ་བཞེས་མེད་ན་ཡང་ཅིག་དེའི་ས་ལ་བསམ་བློ་བཏང་ཡས་ཀྱི་རྒྱུ་རྐྱེན་ཆགས་ཡོང་གི་འདུག་དེ་ཡིན་ཙང་ཡུལ་ཅན་རྣམ་གཞག་ད་ལྟ་མ་འགྲོ་སྔོན་ནས་ངས་དྲི་བ་ཞིག་བཏང་ན་ར། ད་དེ་སྦྱོང་བརྡར་རང་གི་ཆེད་དུ་ཡིན། སྤྱིར་བཏང་ཡུལ་དང་ཡུལ་ཅན་ལབ་ན་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཡོད་མེད། དེའི་དགོངས་ཚུལ་གསུང་གི་ཡོད་ན། ཡུལ་དང་ཡུལ་ཅན་ལབ་ན་ག་འདྲ་ཅིག་ལ་རེད། ག་འདྲ་ཅིག་ལ་ངོས་འཛིན་ཞུ་དགོས་ཡོད་མེད། ད་དེ་དཔེ་ཆ་ནས་གསུངས་བཞག་རྒྱུའི་མཚན་ཉིད་དེ་འདྲ་ལ་ཅིག་ཧྲ་ཏག་ཏག་ཅིག་ཞུ་ཡས་མེད་ན་ཁྱད་མི་འདུག་རང་རང་ལ་ཅིག་ག་འདྲ་ཅིག་བློ་ལ་ག་འདྲ་ཅིག་ཤར་གྱི་ཡོད་མེད་ཅིག་རོ། ཡུལ་ལབ་ན་དེ་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། ཡུལ་ཅན་ལབ་ན་དེ་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ལབ་བྱས་གསུང་མཁན་ཡོད་ན། ཨོ་ལགས་སོ། རབ་དགའ་ལགས་གཙོས་པའི་ཨ་ནི་ཆོས་གྲོགས་རྣམ་པ་ཚང་མ་ལ་དང་པོ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་རབ་དགའ་ལགས་ཡུལ་དང་ཡུལ་ཅན་ཟེར་ཡས་འདི་ད། ངས་དེ་ཚིག་འདི་མགོ་མ་ཚོས་པ་བྱས་བྱས་ལོ་མང་པོ་འགོར། ད་ལྟ་ཡག་པོ་ཅིག་མགོ་ཚོས་ཀྱི་མི་འདུག་ལ། མཚམས་རེ་ཧ་གོ་གི་ཡོད་པའི་བཟོ་འདྲ་པོ་ཅིག་ཡང་མཚམས་རེ་ཡང་ཧ་གོ་གི་མི་འདུག་འཁྲུག་འགྲོ་གི་འདུག་ད་ཡིན་ན་ཡང་ད་ལྟ་བློ་ལ་ཤར་བ་འདི་ཡུལ་ཟེར་དུས། ཕར་ཚུར་ང་ཚོ་དམིགས་ས་དམིགས་པ་བྱེད་ས་འདི་ཡུལ་བྱས། ཨ་ནི་དམིགས་པ་བྱེད་ས་དེ་ལ་དམིགས་བྱས་མཁན་འདི་ཡུལ་ཅན། དེ་ཟེར་དུས་དཔེར་ན་ང་ཚོ་འདི་ཅིག་བལྟ་བ་ཡིན་ན་སོ་སོ་གདོང་ལ་བལྟས་པ་ཡིན་ན། ཨ་ནི་ད་ང་འདྲ་བོ་ཡིན་ན་ད་ལྟ་དཔེར་ན་ལག་ཐོགས་ཁ་པར་དེ་ངའི་ལག་པའི་སྒང་ལ་ཡོད་རེད་བ། འདི་ལག་ཐོགས་ཁ་པར་དེ་ཡུལ་བྱས། ཨ་ནི་ལག་ཐོགས་ཁ་པར་དེ་ལ་ཡར་ལྟ་བྱས་མཁན་ལྟ་མཁན་གྱི་སེམས་འདི། སེམས་ཟེར་བ་རེད་བ་ད། རྣམ་པར་ཤེས་པ་ཟེར་གྱི་ཡོད་ན་རྣམ་པར་ཤེས་པ་ཡིན་གྱི་མ་རེད་ད་སེམས་ཟེར་གྱི་ཡིན་རེད། འོ་འདི་ཨ་ནི་ཡུལ་ཅན་ཟེར་འོ་དེ་འདྲ་འདྲ་བོ་ཅིག་གོ་བསྡད་ཀྱི་འདུག་ཨ་ལས་ལགས་སོ་ལགས་སོ། འོ་སྤྱིར་བཏང་ད་སེམས་དང་རྣམ་པར་ཤེས་པ་ལབ་ན་ཕལ་ཆེར་གཅིག་པ་གོ་ཆོག་གི་ཡོད་ས་རེད་བ། དེ་ང་ཚོས་སྤྱིར་བཏང་ཁ་སྐད་འགྲོ་ལ་ང་ཚོས་ཅིག་སེམས་སེམས་ཞུ་བསྡད་རེད་དེ་ཡིན་ན་དཔེ་ཆ་ནང་ལ་རྣམ་པར་ཤེས་པ་ལབ་ན་ཐུབ་ཀྱི་འདུག་འོ་ལགས་སོ། ད་དེ་ཡུལ་དེ་ཕ་གི་དམིགས་བསལ་བྱས། ནི་དེ་དམིགས་མཁན་དེ་རོ། དེ་ལ་ལྟ་མཁན་དེ་ཡུལ་རང་ལ་ཡུལ་ད་ཡུལ་རྟོགས་མཁན་ལབ་ར། ཡུལ་རྟོགས་མཁན་དེ་ནི་ཡུལ་ཅན་རེད། ལགས་སོ་ལགས་སོ། ཡག་པོ་འདུག་གཞན་པ་དེ་འདྲའི་འདི་གང་ལ་གོང་དུ་གསུང་གི་ཡོད་ན། ཡུལ་དང་ཡུལ་ཅན་ལབ་ན་ག་འདྲའི་ཅིག་ལ་ངོས་འཛིན་བྱེད་དགོས་ཡོད་མེད། འདི་གནད་འགག་ཆེན་པོ་རེ་ཆགས་ཡོད་ཟེར་བ་དེ་ན། ཡུལ་དང་ཡུལ་ཅན་ལོགས་སུ་གསུང་དགོས་ཡ་དེ། ནི་ཨ་ཅག་དེ་ལ་ཅིག་གསུངས། ཏེས་ལི་ལ་ཕུ་ལ་ཀ་ལ་ད་ལ་ཚིག་པ་ལོ། ཨ་ནི་འོན་ད་དེ་ང་ཁྱེད། ཨ་ལེ་ངའི་ཧན་ད་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། ཡུལ་ཅན་དེ་ད་ལྟ་ཤེས་པ་བྱས། ཨ་ནི་ཡུལ་དེ་ད་ལྟ་དམིགས་པ་ནང་བཞིན་གཟུང་བ་ཅིག་ཡོད་ར། ཤེས་པ་ལས་ལོགས་སུ་ཕ་རོལ་ཕ་ཕྱོགས་ཡུལ་འོ་འདི་འདྲ་འདྲ་བོ་ཅིག་གོ་ཨ་ལེ་ལགས་སོ། ཡག་པོ་འདུག་ཡག་པོ་འདུག་ད་དེ་འདྲ་ཡིན་པ་ཡིན་ན་རོ། ད་རང་བཞིན་གྱི་དྲི་བ་འདི་སླེབས་ཀྱི་འདུག་ད་ང་ཚོ་སྔོན་མ་ད་ལྟ་ག་རེ་ཟེར་བ་རེད། མུ་གསུམ་མུ་བཞི་འགལ་བ་དོན་གཅིག་ལབ་ནས་ང་ཚོ་ཅིག་དེ་འདྲའི་བྱས་ནས་ཅིག་ད་ཆོས་གཉིས་ཀྱི་བར་ལ་འབྲེལ་བ་ག་འདྲ་བཞག་པ་ཡོད་མེད་དེ་སྐོར་ང་ཚོ་སྐད་ཆ་མང་པོ་བཤད་ཡོད་རེད་བ། དེ་ཡིན་དུས་ད་ཡུལ་དང་ཡུལ་ཅན་གཉིས་དེ་གང་ཡིན་ན་ནི་དེ་འདྲའི་ད་ལྟ་རྣམ་པ་ལྷན་རྒྱས་ཚོ་གསུང་སྟངས་གཞི་བཞག་བྱས་པ་ཡིན་ན་རེད་བ། ཡུལ་དང་ཡུལ་ཅན་གཉིས་དེའི་བར་ལ་ནི་ག་རེ་ག་རེ་བཞག་ཡོད་ན། འགལ་བ་བཞག་ཡོད་རེད། འདི་གཉིས་འགལ་བ་རེད་པས། འདི་གཉིས་དོན་གཅིག་རེད་པས། འདི་གཉིས་བར་ལ་མུ་གསུམ་མུ་བཞི་ག་རེ་ཡོད་ན། དེའི་ཐོག་ལ་ཡང་ཅིག་གོང་དུ་གསུང་གི་ཡོད་ན། ཡུལ་དང་ཡུལ་ཅན་གཉིས་ལ་མུ་གསུམ་མུ་བཞི། ཨ་ལེ་རབ་དགའ་ལགས་ཁ་སང་ད་ལྟ་ང་ཚོ་དགེ་བཤེས་ལགས་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱི་འཛིན་གྲྭ་ནང་ལ་ཁྲིད་པ་ནང་བཞིན་བྱས་ང་ཚོ་འོ་དེ་འདྲ་འགྲོ་ན་ག་འདྲ་ཡོད་ན། ད་ལྟ་རྒན་ལགས་ཀྱིས་ད་ལྟ་དེ། ཡིན་ད་ཡིན་ད། ལགས། འགལ་བ། འགལ་བ་རེད་བསམ་གྱི་མི་འདུག་ར། ཁ་ཤས་ན་ཤེས་པ་ཡུལ་དང་ཡུལ་ཅན་གཉིས་ཆ་ལ་བཞག་ཆོག་གི་འདུག་ཨ། ཨ་ལས་ཤེས་པ་དེ་ཡུལ་དང་ཡུལ་ཅན་གཉིས་ཀས་ཡིན་ཆོག་གི་རེད། གཉིས་ཆ་ལ་འགྲོ་གི་འདུག་ཨ། ཁ་ཤས་ན། ད་ཡང་ཕ་རོལ་པོའི་ཤེས་པ་དེ་ཡུལ་ལ་བཞག་ཆོག་གི་རེད་བ། སོ་སོ་ཚུར་ཕྱོགས་ནས་ཕར་ཕྱོགས་ཀྱི་ཤེས་པ་དེ་ལ་ལྟ་དུས། ག་འདྲ་ཡིན་ན་ང་རང་ཨ་ར་ཕྲུག་ རེད་མ་རེད་འགྲིག་འདུག་འདི་ཨ་ཅེ་དེ་ལ་དགོངས་ཚུལ་གསུང་རོགས་གནང་ཡག་པོ་འདུག་འདི་ང་ཚོ་ག་ལེ་ག་ལེ་བགྲོ་གླེང་ཞུས་ནས་ཐག་ཆོད་ཡ་ད། ཨ་ཅེ་དེ་ལ་ཞུས་ན་འགལ་བ་མ་རེད་ཟེར་བ། གཞི་མཐུན་ཡོད་རེད། གཞི་མཐུན་ཡོད་རེད་བསམ་གི་འདུག་ཨ་ནི་གཞི་མཐུན་ཡོད་པ་ཡིན་ན་ཨ་ནི་ཡུལ་དང་ཡུལ་ཅན་གཉིས་ཀའི་ཡིན་མཁན་ཅིག་ཨ་ནི་དཔེ་གསུངས་གནང་དང་། ཡུལ་དང་ཡུལ་ཅན་གཉིས་ཆ་ཡིན་ངེས། གཞི་མཐུན་ལ་ནི་གཉིས་ཀ་ཡིན་པ་ཅིག་དགོས་རེད། ཨ་ལེ་འོང་རེད། གཉིས་ཀ་ཡིན། ད་ལྟ་ངའི་ཤེས་པ་དང་ད་ལྟ་རབ་དགའ་ལགས་ཀྱི་ཤེས་པ་བཞག་ཆོག་རེད། ཨོ་ད་ངའི་རྒྱུད་ཀྱི་ཡིད་ཀྱི་རྣམ་པར་ཤེས་པ་རེད། ད་རབ་དགའི་རྒྱུད་ཀྱི་ཨ་ནི་ཡིད་ཀྱི་རྣམ་པར་ཤེས་པ་དེ་ཨ་ནི་ཡུལ་ཡིན་ཡུལ་ཅན་ཡིན་རེད། ཨོ། གཉིས་ཆ་ཤེས་པ་རེད། རེད་རེད་ཤེས་པ་རེད། ད་དེ་འགྲིག་གི་འདུག་ད་དེ་ཡུལ་ཡིན་ཏེ། མ་ཡུལ་ཅན་ཡིན་ཏེ། ཡུལ་ཅན་ག་ཅན་རེད། ཡུལ་ཅན་ཡིན་ཏེ། ངའི་ཤེས་པའི་དམིགས་པ་ཡིན་པའི་ཕྱིར། མ་རེད། ཨ་ནི་དེ་ཡིན་ན་ཡུལ་ཆགས་སོང་། ག་ལ་ན་ཨ་ཅག་ལགས་ཀྱི་ཤེས་པ་གི་དམིགས་ས་དེ་ཡིན་ཙང་ཡུལ་ཆགས་པ། ཨ་ནི་ཡུལ་ཅན་དེ་ང་རང་ཤེས་པ་དེ། ཨ་ནི་ཡུལ་ཅན་ཡིན་ཏེ་ད་མ་རེད། ངའི་ཤེས་པ་དེ་བཞག་པ་རེད། ད་ལྟ་དཔེ་ངའི་ཤེས་པ་དེ་བཞག་ད། རབ་དགའ་ཡི་རྒྱུད་ཀྱི་ཡིད་ཀྱི་རྣམ་པར་ཤེས་པ་དེ་ཡུལ་དང་ཡུལ་ཅན་གཉིས་ཀ་རེད་གསུངས་རོགས་ཨ་ཅག་ལགས། ཨ་ནི་ཡུལ་རེད་ག་ཅི་ལབ་ན་ཨ་ཅག་ལགས་རྒྱུད་ཀྱི་ཤེས་པ་གི་དམིགས་ས་དེ་རེད་བ། ནོ། ཡུལ་ཆགས་ཀྱི་འདུག་ཨ་ཅག་ལགས་ཀྱི་ཤེས་པ་ལ་ལྟོས་བྱས་ངའི་ཤེས་པ་དེ་ཡུལ་ཆགས་ཀྱི་འདུག་ཨ་ནི་དེ་ཡུལ་ཅན་ཆགས་སྟངས་ག་འདྲ་རེད། ཨ་ནི་ཡུལ་ཅན་ཡིན་ཏེ། ཡུལ་ཅན་ཡིན་ཏེ། ཡང་རབ་དགའ་ལགས་ཀྱི་ཤེས་པ་གཞན་པ་ཅིག་ལ་དམིགས་ཀྱི་རེད་བ། ཨ་ལས་ངས་ཤེས་པ་ཡུལ་གཞན་པ་ཞིག་ལ་དམིགས་ཀྱི་རེད། ཡུལ་གཞན་པ་ཅིག་ལ་དམིགས་བྱས། ལ་ལ་དེ་ཡིན་ད་ཡུལ་གཞན་པ་ཅིག་ལ་དམིགས་པའི་འདི་ཡོད་རེད། ནུས་པ་ཡོད་རེད། ཨ་ལས་ཨོ་ཁེ། ཨ་ནི་དེ་འདྲ་ཡིན་ན་ཨ་ནི་ཡུལ་ཡུལ་ཅན་ད་འགལ་བ་རེད་མི་འདུག་རོ། ཨ་ནི། འགལ་བ་ཡིན་ས་མ་རེད། རེད་མི་འདུག་ལབ་རོ། ཨ་ཅེ་ལགས་འགལ་བ་རེད་མི་འདུག་ཟེར་ལ་གཞི་མཐུན་འདུག་ཟེར་ར། ད་དེ་ནས་ད་འགལ་བ་མེད་ན་འགྲོ་ས་གསུམ་མ་གཏོགས་ཡོད་མ་རེད་བ། དོན་སྤྱི། ཡང་མིན་ན་མུ་གསུམ། ཡང་མིན་ན་མུ་བཞི། ལའོ། ད་ག་ཡིན་ན། མུ་གསུམ་མེད་འགྲོ། ཤེས་པ་མ་ཡིན་པ། གཞི་མཐུན་མ་རེད། གཞི་མཐུན་ཡོད་བྱས་འགལ་བ་མེད་ན་མུ་བཞི་བཞག་རོགས། གཞི་མཐུན་ཡོད་པ་ལ་འགལ་བ་མ་ཡིན་ན་ཨ་ནི་ད་གཞི་མཐུན་ཡོད་པ་ད་རང་གཅིག་པ་རོགས། དོན་སྤྱི་རོགས། ད་དོན་སྤྱི་ལབ་ན་ད་དོན་སྤྱི་དུ་མ་རེད། ཡིན་ན་གཞི་མཐུན་ཡོད་པ་ཙམ་གྱིས་འགལ་བ་མ་ཡིན་པ་འདི་ད་རང་མཚོན་འགྲོ་གི་རེད། ཡིན་ན་ད་འདི་འགལ་བ་མ་ཡིན་ན་འགྲོ་ས་གསུམ་མ་གཏོགས་ཡོད་མ་རེད། ཡང་མིན་ན་དོན་སྤྱི་ཡིན་དགོས་རེད། ཡང་མིན་ན་མུ་གསུམ། ཡང་མིན་ན་མུ་བཞི་རེད། ཤེས་པ་ཡིན་པ་མ་རེད། ཡུལ་ཅན་ད་ཡུལ། ཡུལ་ཡིན་པ་ཡུལ་ཅན་མ་ཡིན་པ། དེ་མུ་གསུམ་བྱ་དགོས་མེད་འགྲོ། ཨ་ནི་ག་འདི་ཁྱབ་ཆེ་ཡ་རེད་ད། མུ་གསུམ་ལབ་ན་གཅིག་ཏུ་ཁྱབ་ཆེ་ཡ་དགོས་རེད་བ། མུ་གསུམ་མུ་བཞི་དེ་ང་དཔེ་འཁྲུག་གི་འདུག་མུ་གསུམ་མུ་བཞི་དེ་དཔེ་ལས་སླ་བཞག་པ་ཡིན་ན། ད་ངས་ཚང་མ་ཞུ་མི་དགོས་བྱས། རྣམ་པ་ལྷན་རྒྱས་ཚོ་གཞན་པའི་མུ་གསུམ་མུ་བཞི་དཔེ་ལས་སླ་པོ་དེ་འདྲས་བཞག་ཐུབ་མཁན་ཡོད་ན། དེ་མུ་གསུམ་རེད། ཨ་ལེ་ངོས་ལ་མུ་གསུམ་ཡིན་ད། མུ་གསུམ་གྱི་དཔེ་སྟབས་བདེ་པོ་ཅིག་བཞག་ཐུབ་མཁན་ཡོད་ན། དཔེར་ན་ཆ་བཞག་ན། ང་ཚོས་ད་ཅིག་མི་དང་བུ་ལབ་པ་ཡིན་ན་རོ། འདི་གཉིས་བར་ལ་མུ་གསུམ་བཞག་ཡ་དོ། ཅིག་མི་འདི་ཁྱབ་ཆེ་བྱས། བུ་འདི་ཁྱབ་ཆུང་བ་རོ། འདི་ཡིན་དུས་བུ་ཡིན་ལ་མི་མ་ཡིན་པ་ཅིག་ཡོད་མ་རོ། བུ་ཡིན་ན་མི་ཡིན་པས་ཁྱབ་རོ། ཡིན་པ་ཡིན་ན་མི་ཡིན་ན་བུ་ཡིན་པས་ཁྱབ་ཀྱི་མི་འདུག་ལ་བུ་མོ་ཡོད་རོ། འདི་ནང་བཞིན་བྱས་ཀྱི་རོ། མུ་གསུམ་ལབ་པ་ཡིན་ན་གཅིག་འདི་ཁྱབ་ཆེ་བྱས་ག་ལ་ནི་མི་འདི་ཁྱབ་ཆེ་ཡོད་དོ། མི་ཕ་བུ་ལ་ཁྱབ་ཀྱི་འདུག་ཡིན་ན་བུ་ཚུར་མི་ལ་ཁྱབ་ཀྱི་མི་འདུག་ག་ལ་ནི་བུ་མོ་ཡོད་རོ། འོ་འདི་ནང་བཞིན་བྱས་ཀྱི་རོ། ད་ཡུལ་དང་ཡུལ་ཅན་གཉིས་དེ་ལ་ཁྱབ་ཆེ་ཆུང་ཡོད་རེད། དཔེར་ན་ཆ་བཞག་ན་ཡུལ་ཡིན་ན་གཅིག་ཡིན་པས་ཁྱབ། ཨ་ནི་ཚུར་མ་ཁྱབ་ངེས་ཆེ། བུ་དང་མི་ནང་བཞིན། ཤེས་པ་བཞག་ཆོག་ར། ཤེས་པ་དེ་ག་རེ་རེད། ཤེས་པ་དེ་ཡུལ་ཅན། ཤེས་པ་དེ་ཡུལ་དང་ཡུལ་ཅན་གཉིས་ཆ་བཞག་ཆོག་དོ། རེད་རེད། ཤེས་པ་དེ་ཡུལ་དང་ཡུལ་ཅན་གཉིས་ཆ་རེད་བ། ད་ངས་ཞུ་ཤེས་མ་སོང་དགོངས་དག་ཨོ་འགྲིག་འགྲིག་ཁྱད་མ་རེད། ད་དེ་ཨ་ཅག་ལགས་ཀྱིས་འགལ་བ་མ་ཡིན་པ་དེ་གཏན་ལ་ཕབ་གནང་ཟེར་བ། དེ་འགལ་བ་དེ་མ་རེད་ཟེར་ན་གཞི་མཐུན་འདུག་དཔེར་ན་ཆ་བཞག་ན་ཤེས་པ་ཆོས་ཅན་ལ་ར། ད་ཡིད་ཀྱི་རྣམ་པར་ཤེས་པ་ངའི་རྒྱུད་ཀྱི་ད་རབ་དགའ་ཡི་རྒྱུད་ཀྱི་ཡིད་ཀྱི་རྣམ་པར་ཤེས་པ་ཆོས་ཅན། ཨ་ནི་ཡུལ་ཡིན་རེད་ཡུལ་ཅན་ཡིན་རེད་ཤག་གཉིས་ཀ་རེད་འདུག་ད་དེ་ཡིན་དུས་ད་གཞན་པ་གསུམ་ནས་གཅིག་གདམ་དགོས་རེད་བ། ད་དོན་སྤྱི་མུ་གསུམ་མུ་བཞི་འོ་དེའི་ཐོག་ལ་དགོངས་ཚུལ་གསུང་ཡོད་ན། ད་སྤྱིར་བཏང་ང་ཚོས་ཡུལ་ཅན་ལབ་ཡོང་དུས་རེད་བ། ད་ཡུལ་ཅན་ཐམས་ཅད་ཨ་ནི་ཡོད་པ་རེད་བ། ཡུལ་ཅན་ཡིན་ན་ཡོད་པ་ཞིག་རེད་བ། ཡུལ་ཡོད་པ་གཞི་གྲུབ་གཞལ་བྱ་འདི་ཚང་མ་དོན་སྤྱི་རེད་བ། འདི་ང་ཚོ་དངོས་གནས་ཡུལ་གྱི་རྣམ་གཞག་ནང་འགྲོ་ཚར་ཡིན་བསམ་ཟེར་བ། ད་ཡུལ་དང་ཡོད་པ་དོན་སྤྱི་རེད་དོ། ཡུལ་དང་ཡོད་པ། ད་ཡོད་པ་ཡིན་ན་ཡུལ་རེད་ཟེར་བ། ཡོད་པ་ཡིན་ན་ཡུལ་ཡིན་པས་ཁྱབ། ཡུལ་ཡིན་ན་ཡོད་པ་ཡིན་པས་ཁྱབ་ར། དེ་ཡིན་དུས་ཡུལ་དང་ཡོད་པ་གཉིས་དོན་གཅིག་ཡིན་ན་ཤེས་པ་དེ་ཡོད་པ་རེད་བ། ཡུལ་ཅན་ཡོད་པ་རེད་བ། དེ་ཡིན་ཙང་ཡུལ་ཅན་ཡིན་ན་ཡུལ་ཡིན་པས་ཁྱབ་ཀྱི་འདུག་བ། འདི་གཅིག་བྱས། ད་འདི་ཕར་ཁྱབ་ཀྱི་འདུག་བ། ཡིན་ན་ཚུར་ཁྱབ་ཀྱི་ཡོད་མེད་ལྟ་ཡ་རེད་བ། ད་ཡུལ་ཡིན་ན་ཡུལ་ཅན་ཡིན་པས་ཁྱབ་ཀྱི་རེད་བ། ཡུལ་ཡིན་ན་ཡུལ་ཅན་ཡིན་དགོས་ཀྱི་རེད། ཡང་མིན་ན་ཞུ་སྟངས་གཞན་པའི་ཐོག་ནས་ཞུ་བ་ཡིན་ན། ཡུལ་ཡིན་ལ་ཡུལ་ཅན་མ་ཡིན་པའི་དཔེ་ཡོད་རེད། དེ་ཡོད་རེད། དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན། ཤིང་སྡོང་འདྲ་བོ་ཞིག་ཨོ་ཤིང་སྡོང་ལྟ་བུ་དེ་ཡུལ་རེད་ཤག་ཟེར་ན་ཡུལ་ཅན་མ་རེད་ཟེར་བ། ཡུལ་ཅན་རེད་མི་འདུག་ཨོ་དེ་ཡིན་ཙང་དེ་འདྲའི་ལབ་པ་ཡིན་ན་ནི། ཡུལ་དེ་ཁྱབ་ཆེ་གི་འདུག་ཡུལ་ཅན་ཡིན་ན་ཡུལ་ཡིན་དགོས་འདུག་ཡིན་ན་ཡུལ་ཡིན་ན་ཡུལ་ཅན་ཡིན་དགོས་མི་འདུག་ཨ་ནི་ད་དེ་འདྲའི་ཁྱབ་ཆེ་ཆུང་ཁྱད་པར་ཡིན་ན་ནི་ང་ཚོས་ད་ལྟ་མུ་གསུམ་མ་གཏོགས་འགྲོ་ས་ཡོད་མ་རེད། འདི་ཤེས་པ་ལས། དེ་ཡིན་ཙང་ད་ལྟ་ཨ་ཅག་ལགས་གསུངས་པ་དེ་ཕལ་ཆེར་ཏག་ཏག་རེད་དྲན་གྱི་འདུག་ཡུལ་དང་ཡུལ་ཅན་ལ་ཕལ་ཆེར་མུ་གསུམ་བཞག་མེད་ན་བསམ་གྱི་འདུག་ཡུལ་ཡིན་པ་ཡུལ་ཅན་མ་ཡིན་པ་ད་ཤིང་སྡོང་བྱས། ཤིང་སྡོང་ལ་སོགས་པ་ར་ལའོ། ཨ་ནི་ཡུལ་ཅན་ཡིན་ལ་ཡུལ་མ་ཡིན་པ་བཞག་ཡ་ཡོད་མ་རེད། ཨོ་ཡུལ་ཅན་ཡིན་ལ་ཡུལ་མ་ཡིན་པ་བཞག་ཡ་ཡོད་མ་རེད། ག་ལ་ན་ཡུལ་དང་ཡོད་པ་དང་གཞི་གྲུབ་དེ་ཐམས་ཅད་དོན་གཅིག་རེད། ཡིན་ཙང་ཡོད་ཕྱིན་ཆད་ལ་ཡུལ་ཡིན་དགོས་ཀྱི་རེད། ཡོད་ཕྱིན་ཆད་ལ་དེ་རྟོགས་མཁན་གྱི་ཤེས་པ་ཅིག་ཡོད་དགོས་ཀྱི་རེད་ཟེར། ད་ག་རང་ལའོ། ད་ཡུལ་དང་དེ་མུ་གསུམ་མུ་བཞི་ཞིབ་ཕྲ་དེ་ཞིག་མ་བཞག་དུས་ག་ལ་ནི་འཁྲུག་འགྲོ། རེད་རེད། གང་ལ་ག་ལ་རེད། གང་ལ་superficial འདྲ་བོ་དེ་ཨེ་འདྲ་ཧ་གོ་མཁན་འདྲ་བོ་བྱེད་ཡ་མ་ཞིབ་ཕྲ་ཕྱིན་རོགས་ཨ་ནི་དེ་འདྲ་ཡང་འཁྲུག་འགྲོ་ངེས་རེད། རེད་རེད་རེད། ལའོ་དེ་ཏིས་ནམ་རྒྱུན་དུ་ཏིས་སྦྱོང་བརྡར་བྱེད་ཀྱི་བྱེད་ཀྱི་མ་བྱེད་ན་ཏིས་མགོ་རྙོག་པོ་ཆགས་ཀྱི་འདུག་རེད་རེད། ལགས་སོ། ད་དེ་ད་འཕྲོས་ཤོར་རོ་ཅིག་རེད། སྤྱིར་བཏང་ང་ཚོ་ཡུལ་ཡུལ་ཅན་གྱི་རྣམ་གཞག་ནང་ལོགས་ནས་ད་ཡུལ་ཅན་གྱི་འདོད་ཚུལ་དེ་ལ་ད་ང་ཚོ་ཅིག་ད་ལྟ་ང་ཚོ་ཅིག་སྐད་ཆ་བཤད་བསྡད་ཡོད་རེད་བ། དེ་ནང་ལོགས་ནས་ད་སེམས་ཙམ་པའི་ལུགས་ཀྱི་ད་ཡུལ་ལུང་གི་རྗེས་འབྲང་དང་རིགས་པའི་རྗེས་འབྲང་གི་ཨ་ནི་ཡུལ་ཅན་གྱི་འདོད་ཚུལ་དེ་ལ་ཁྱད་པར་གནད་འགག་ཆེན་པོ་གཉིས་གནད་འགག་ཆེན་པོ་ཅིག་ཡོད་ས་རེད། དེ་ད་ལྟ་འདས་གསུངས་པ་ནང་བཞིན་གྱི་ལུང་གི་རྗེས་འབྲང་གི་རྣམ་ཤེས་ཚོགས་བརྒྱད་ཁས་ལེན་ཞུ་དོ། རྣམ་ཤེས་ཚོགས་བརྒྱད་ཨ་ནི་ག་རེ་ཡིན་མིན་དེ་ངོས་འཛིན་གནང་ཐུབ་མཁན་ཡོད་ན། རྣམ་ཤེས་ཚོགས་བརྒྱད་ལབ་དུས་ད་རྣམ་ཤེས་ད་མ་དབྱེ་བ་ཕྱེ་ཡོང་དུས་བརྒྱད་བཞག་དགོས་པ་རེད། དེ་ག་རེ་ཡིན་མིན་ཅིག་གསུང་མཁན་ཡོད་ན། རབ་དགའ་ལགས། ཨོ་ལགས་སོ། ཚེ་རིང་ལགས་གསུངས་དང་། ཡ། ད་ལྟ་འདི་སྐབས་སུ་ང་ཚོ་ད་ཡུལ་དང་ཡུལ་ཅན་ཕྱེ་ཡོང་གི་འདུག་བ། ཡུལ་དང་ཡུལ་ཅན་ཕྱེ་ཡོང་དུས་ཙམ་པ་ལ་རྩ་བའི་ཆ་ནས་ཁོང་ཚོ་གིས་ཨེ་འདྲ་འདྲ་བཞག་གི་འདུག་བ། ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་དང་ཨ་ནི་ཡུལ་ཟེར་ནས་བཞག་གི་འདུག་བ། ཡུལ་ལབ་ཡ་འདི་རྩ་བའི་ཆ་ནས་ད་ལྟ་ང་ཚོ་གོང་དུ་སྐད་ཆ་བཤད་ཡོང་དུས་ཙམ་པ་ཡུལ་དང་ཡུལ་ཅན་ལབ་ཡ་འདི་ཁོ་ཡུལ་དང་ཡུལ་ཅན་ལབ་ཡ་འདི་ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་འདི་ལའང་འགྲོ་ཅིག་ཨེ་འདྲ་འགྲོ་ཅིག་ད་ཁོ་གཙང་མ་རུ་ཆགས་མ་སོང་བ། རྩ་བའི་ཆ་ནས་ཡུལ་གྱི་མཚན་ཉིད་འདི་ལ་ད་འདི་ཕལ་ཆེར་བློས་རིག་པར་བྱ་བ་ཡུལ་གྱི་མཚན་ཉིད་ཡིན་བསམ་སོང་རེད་བ། རེད་རེད། བློས་རིག་པར་བྱ་བ་ཡུལ་གྱི་མཚན་ཉིད་རེད། རིག་པ་བློ་ཡི་མཚན་ཉིད་རེད་བ། སོང་ཙང་བློས་རིག་པར་བྱ་བ་ཡུལ་གྱི་མཚན་ཉིད་ལབ་དུས་ཙམ་པ་ལ་ད་གོང་དུ་གསུངས་པ་ནང་བཞིན་རབ་དགའ་ལགས་ཀྱིས་ད་འདི་གཞི་གྲུབ་པ་དང་ད་ཅིག་ཚད་མས་དམིགས་པ་དང་ཡོད་པ་ཐམས་ཅད་ཡུལ་ལ་བཞག་ཡ་གཅིག་དང་། ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་ལ་ནི་ཡང་ཁོ་ད་ཅིག་ཁྱད་པར་ཅིག་ཕྱེ་དགོས་འདུག་བ། དེ་མ་གཏོགས་ད་ཚད་མས་དམིགས་པ་ཡོད་པ་གི་ཡུལ་དང་ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་ལབ་དུས་ཙམ་པ་ལ་ཁོ་ཁྱད་པར་ཅིག་མ་ཕྱེ་ན་ཡང་ཁོ་འཛིང་ཐེབས་འགྲོ་གི་འདུག་བ། ད་ཡོད་པ་ཐམས་ཅད་ཡུལ་ཡིན་ལབ་ཡ་འདྲ་བོ་དང་། ཨ་ནི་ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་ལབ་ཡ་དེ་ལ་ཡང་ཁོ་ཁྱད་པར་དེ་ཕྱེ་དགོས་ས་རེད་པ་ཅིག་འདུག་ཟེར་ན། རེད་རེད་རེད། འོ། སྤྱིར་བཏང་ངས་ཨེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ད་གཅིག་དེ་ནི་ཡོད་ན་ཡུལ་ཡིན་པས་ཁྱབ་ལབ་ཡ་སྐད་ཆ་གཅིག་ཡོད་རེད་བ། ཡིན་ན་ཡང་ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་དེ་རེད་པས་ཟེར་ན། ག་རེ་ཟེར་འདི་མ་རེད་བ། རེད་བ། རེད་རེད་རེད། ཡུལ་ཅན་འདི་དཔེར་ན་ཆ་ན་ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་ཅན་རེད། ཡིན་ན་ཡང་ཁོ་ཡུལ་དེ་མ་རེད་བ། སོང་ཙང་འདི་ཁོ་ཁྱད་པར་ཏིས་ཤིག་འོ་དེ་འདྲའི་འདྲ་བོ་ཅིག་ཕྱེ་ན་ཨ་ནི་ཁོ་གཙང་མ་འདྲ་བོ་ཅིག་ཆགས་ས་རེད་བསམ་སོང་། རྩ་བའི་ཆ་ནས་ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་ལ་གཅིག་བཞག་ཨ་ནི་ཡུལ་ལ་ནི་ཁོ་རང་གཅིག་བཞག་བློས་རིག་པར་བྱ་བ་ཡུལ་གྱི་མཚན་ཉིད་ལ་གཅིག་བཞག་ཨ་ནི་ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་ལ་འདུག་སེ་བྱས་ནས་ཁོ་བཞག་ན་ཨ་ནི་ཁོ་ཏག་ཏག་ཅིག་ཆགས་འགྲོ་གི་འདུག་བ། ངེད་ཀྱིས་འོ་དེ་འདྲའི་འདྲ་བོ་ཅིག་ང་རང་འདྲའི་འདྲ་བོ་ཅིག་གོ་ཤེས་རེད་བ། ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་ལ་ནི་གཅིག་བཞག་ཡ་དང་ཨ་ནི་ཡུལ་ལ་ཁོ་རང་གཅིག་རང་ལྡོག་ནས་ཡུལ་ལ་གཅིག་བཞག་ཡ་འདྲ་བོ་དང་དཔེར་ན་ཅིག་ཡོད་པ་ཐམས་ཅད་ཡུལ་བཞག་ཡ་དང་ ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་གང་ཟེར་ན་ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་དེ་ལ་ཨ་ནི་ག་ལབ་དགོས་རེད། ཤེས་པ་བཞག་ཆོག་མ་རེད་བ། ཡུལ་ལ་ཤེས་པ་བཞག་ཆོག་འདུག་བ། ཁྱད་པར་འདུག་སྟེ། ཡོད་ཚད་ཐམས་ཅད་བཞག་དགོས་རེད་བ། ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་ལ་ཡུལ་དང་ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་དེ་ལ་ཤེས་པ་བཞག་ན་འགྲིག་མ་རེད་བ། ག་ཅི་ཡིན་ན། ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཨོ། ཤེས་པ་བཞག་མ་ཆོག་ཡ་གང་ཡིན་ན། གང་ཡིན་ཟེར་ན་ཁོ་ཤེས་པ་འདི་གི་ཕ་གི་གཟུང་སའི་ཡུལ་དེ་རེད་འདུག་བ། ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་དེ་རྩ་བའི་ཕྱེ་བའི་ཡུལ། ཡུལ་ལ་འདི་ཁོ་ཚང་མར་ཁྱབ་འདུག་ག་རེད་བ་ད། ཚང་མར་ཤེས་བྱ་ཐམས་ཅད་ལ་ཁྱབ་གོ་རེད་བ་ད། གཞི་གྲུབ་ན་ཡུལ་ཡིན་པས་ཁྱབ་ལབ་ཀྱི་འདུག་བ། རེད་བ། ཡིན་ན་གཞི་གྲུབ་ན་ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་ཡིན་པས་ཁྱབ་པ་ཡོད་མ་རེད་བ། ད་མདོར་ན་ད་ལྟ་ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་ལབ་ཡ་དེ་ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བ་ལབ་ན་ད་གོ་བ་ག་རེ་ལེན་དགོས་རེད། ད་འདི་འདྲ་བོ་ཞིག་རེད་ཞེས་གང་ཡིན་ཟེར་ན། ཡུལ་ལབ་དུས་ཙམ་པ་ལ་ཚང་མ་ལ་ཁྱབ་པ་ཞིག་བྱེད་རེད་བ། ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་ལབ་ན་ཚང་མ་ལ་ཁྱབ་ཀྱི་མི་འདུག་བ། དཔེར་ན་ཆ་བཞག་ན་ཡུལ་ཅན་དེ་ཡུལ་ལ་ཁྱབ་ཀྱི་ཡོད་མ་རེད་བ། ཡུལ་ཅན་དེ་ཡུལ་ལ་ཁྱབ་ཀྱི་ཡོད་མ་རེད། ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་བཤད་པའི་སྐབས་ལ་འོ་རེད་ད། སྤྱིའི་ཡུལ་ཡིན་རེད་བ། རེད་རེད་རེད། ཡུལ་ཡིན་ཏེ་གཞི་གྲུབ་པའི་ཕྱིར་ལབ་རེད་བ། རེད་རེད་རེད། འོ་དེ་འདྲ་འདྲ་ཅིག་ཁོ། ཨ་ནི་ཁོ་འདི་ཆགས་ཡོད་ཟེར་ཏག་ཏག་ཁོ་རང་ཅིག་ག་ལ། ཡུལ་ལ་ནི་ཁོ་རང་རང་དོན་དུ་སྤྱི་ཡོངས་ཀྱི་གཅིག་བཞག་རེད་རེད་རེད། ཨ་ནི་ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་ལ་གཅིག་བཞག་ཨ་ནི་ཡུལ་ཅན་ལ་གཅིག་བཞག་ཁོ་གཉིས་བར་ལ་ཁོ་ཏག་ཏག་འདི་ཆགས་འགྲོ་ན་ཨ་ནི་ཁོ་འདི་ཆགས་འགྲོ་གི་འདུག་བ། རེད་རེད། མ་རེད་ད་ད་ལྟ་ཚེ་རིང་ལགས་གསུངས་པ་ནང་ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བ་ལབ་ཡོང་དུས་ཡུལ་དང་ཡུལ་ཅན་དེ་ཁོ་རང་ཁོ་རང་ཐ་དད་ལོགས་སུ་དབྱེ་བ་ཕྱེ་གི་འདུག་ཐ་དད་རང་བཞག་རང་ཐ་དད་རང་འདི་འགྲིག་གི་འདུག་ཡིན་པས་ན་དཔེ་བྱས་ན་ད་ང་ཚོས་མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་ལབ་ན་རོ། འདི་ནང་ལོགས་ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་དེ་མེ་ཏོག་དེ་རོ། ཨ་ནི་མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་དེ་ཡུལ་ཅན་རེད་ལབ་ཀྱི་རོ། ཡུལ་མ་རེད་ཟེར་རོ། ད་དཔེ་བྱས་ན་གཞན་སེམས་ཤེས་པའི་མངོན་ཤེས་ལབ་ན་གཞན་གྱི་སེམས་དེ་ཡུལ་ཆགས་རོ། རེད་བ། དེ་ཡིན་ཙང་ད་ལྟ་སྤྱིར་བཏང་ངས་ད་ལྟ་ཚེ་རིང་ལགས་ཞུ་བ་དེ་མོས་མཐུན་ཡོད་རོ། ཡིན་ནའི་ཚེ་རིང་ལགས་ད་ལྟ་འདི་གསུངས་སོང་ཡང་ཤེས་པ་དེ་ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་ཡིན་ཆོག་མ་རེད་རོ་གསུངས་སོང་། ཨ་ནི་ད་གཞན་སེམས་ཤེས་པའི་མངོན་ཤེས་འདྲ་བོ་ཅིག་ང་ཚོའི་མིག་ད་དཔེ་ཆ་བཞག་པ་ཡིན་ན་འདི་ནང་ལོགས་ཡུལ་དེ་ཤེས་པ་ཆགས་ཀྱི་འདུག་གཞན་སེམས་དེ་ཆགས་ཀྱི་འདུག་ཨ་ནི་ཡུལ་ཅན་དེ་ད་གཞན་སེམས་ཤེས་པའི་མངོན་ཤེས་རང་རྒྱུད་ལ་ཡོད་པའི་མངོན་ཤེས་དེ་ཆགས་ཀྱི་རེད། དེ་ཡིན་ཙང་ཡང་འདིའི་ཆ་བསམ་བཏང་ན་ཡང་ཤེས་པ་དང་ཡུལ་ཅན་དབྱེ་བ་ཕྱེ་བ་དང་། ཡུལ་ཅན་ལབ་ན་ད་རང་ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ད་ཡུལ་འཛིན་མཁན་བྱས། ཨ་ནི་ཤེས་པ་ལབ་ན་ཁོ་རང་ད་ག་ལབ་དགོས་རེད། ད་ཅིག་གསལ་ཞིང་རིག་པ་རེད་བ། དེ་འདྲའི་ཅིག་ཆ་ནས་ཅིག་བསམ་བཏང་བ་ཡིན་ན། ཡིན་ན་སྤྱིར་བཏང་ད་ལྟ་ཚེ་རིང་ལགས་ཞུས་པ་དེ་ང་མོས་མཐུན་ཡོད་རེད། ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་དེ་ཡུལ་ཅན་དེ་ཡུལ་མ་རེད་ཟེར་བ། ཁོ་རང་གཉིས་ཐ་དད་རེད། འོ་དེ་ལགས་སོ་ལགས་སོ། དེ་གསལ་ཁ་བཏོན་གནང་བ་དེ་ཐུགས་རྗེ་ཆེ། དེ་ཡག་པོ་འདུག་འོ་དེ་བྱས། ད་དེ་ནས་ད་ང་ཚོ་སེམས་ཙམ་པའི་ལུགས་ཀྱི་ཡུལ་ཅན་གྱི་འདོད་ཚུལ་ནང་ལོགས་ལ་ར། ད་རྣམ་ཤེས་ཚོགས་བརྒྱད་ལབ་ནས་ཅིག་གསུང་སྲོལ་འདུག་དེ་ད་རྣམ་ཤེས་ཚོགས་བརྒྱད་ལབ་ན་ག་རེ་ཅིག་ལ་ངོས་འཛིན་བྱེད་དགོས་ཡོད་ན། དེ་ད་ལྟ་ང་ཚོ་སྤྱིར་བཏང་ང་ཚོ་དབུ་མ་འཇུག་པའི་འཛིན་གྲྭ་ནང་ད་ལྟ་ཉེ་ཆར་བཀའ་མོལ་དེ་སླེབས་ཡོད་རེད་ར། ཡིན་ན་རྣམ་པ་ལྷན་རྒྱས་ཚོ་དྲན་གནང་གི་ཡོད་ན་རྣམ་ཤེས་ཚོགས་བརྒྱད་ལབ་ན་ག་རེ་ག་རེ་ཡིན་མིན་ར། དེ་ཅིག་གསུང་གནང་གི། དེ་ད་ལྟ་རྣམ་ཤེས་ཚོགས་བརྒྱད་དེ་ངས་ཅིག་གི་ཞུ། སྤྱིར་བཏང་ང་ཚོ་རྣམ་ཤེས་ཚོགས་དྲུག་གི་སྒང་ལ་ཡ་ཀུན་གཞི་རྣམ་ཤེས་དང་ཡིད་ཉོན་གཉིས་བརྒྱབ་བྱས་རྣམ་ཤེས་ཚོགས་བརྒྱད། ཉོན་ཡིད། ཉོན་ཡིད་ཨ་ལས་ཡིད་ཉོན། ཉོན་ཡིད། ག་ཚོད་རེད་རེད་རེད། ཉོན་ཡིད་དེ་བརྒྱབ། ད་དེ་ཀརྨ་ལགས་ཀྱིས་སྟབས་བདེ་པོ་ཞིག་གསུངས་ད། འདི་རྣམ་ཤེས་ཚོགས་དྲུག་གསུངས་ར། རྣམ་ཤེས་ཚོགས་དྲུག་དེ་ངོས་འཛིན་གནང་ཐུབ་ཡོད་ན། རྣམ་ཤེས་ཚོགས་དྲུག་དེ་ང་ཚོ་ག་རེ་ཟེར་ད་དེ་ཡང་ག་རེ་ཟེར། གཟུགས་སྒྲ་དྲི་རོ་དེ་མ་རེད་བ་ད་དེ། གཟུགས་སྒྲ་དྲི་རོ་དེ་ཡུལ་རེད་བ། ཡུལ་ཆགས་ར། ག་རེ་ཟེར། མིག་གི་རྣམ་པར་ཤེས་པ། མིག་གི་རྣམ་པར་ཤེས་པ། ཨོ་ལགས་སོ། ཏག་ཏག་རེད། རྣ་བའི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ། རྣམ་ཤེས་དྲུག་འདུག་བ། རེད་རེད། ད་ར། དེ་དྲུག་བྱས། ད་དེ་ཚོགས་བརྒྱད་འདོད་མཁན་དེ་ལ་ད་དེ་སྒང་ལ་ཀུན་གཞི་རྣམ་ཤེས་དང་ཨ་ནི་ཉོན་ཡིད་དེ་གཉིས་སྣོན་པ་བརྒྱབ་པ། ལགས་སོ་ལགས་སོ། དེ་ཡིན་ཙང་ད་དེ་སེམས་ཙམ་པའི་ལུགས་ལ་རྣམ་ཤེས་ཚོགས་བརྒྱད་འདོད་མཁན་འདུག་རྣམ་ཤེས་ཚོགས་དྲུག་འདོད་མཁན་འདུག་ད་ལྟ་ལུང་གི་རྗེས་འབྲང་ད་ལྟ་ད་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་ལ་སོགས་པ་ཁོ་རང་ཚོ་གི་རྗེས་སུ་འབྲང་མཁན་ཡིན་པ་ཡིན་ན་ཨ་ནི་ཀུན་གཞི་དང་ཉོན་ཡིད་ཁས་ལེན་དགོས་པ་རེད་བ། རྣམ་ཤེས་ཚོགས་དྲུག་དེ་གི་སྒང་ལ་ཨ་ནི་དེ་ཚོ་ཁོ་ཚོ་རྣམ་ཤེས་ཚོགས་བརྒྱད་འདོད་མཁན་རེད། རིགས་པའི་རྗེས་འབྲང་། ཨ་ནི་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ལ་སོགས་པའི་རྗེས་འབྲང་དེ་ཚོས་རྣམ་ཤེས་ཚོགས་བརྒྱད་ཁས་ལེན་གྱི་འདུག་འོ་དེ་འདྲའི་དེ་ད་ཅིག་ཁྱད་པར་གནད་འགག་ཆེན་པོ་ཆགས་ཀྱི་འདུག་ད་དེ་ནས་དེའི་འོག་ཏུ་ད་ལྟ་འདི་གསུངས་འདུག་ཀུན་གཞི་གི་ཨ་ནི་ཁྱད་ཆོས། ཀུན་གཞི་རྣམ་ཤེས་ལབ་ཡ་དེ་ཨ་ནི་ཁོ་རང་གི་ཁྱད་ཆོས་ད་གཙོ་བོ་ལྔ་གསུང་གི་འདུག་དམིགས་པ་དེ་ད་ནང་གི་བག་ཆགས་ར། ཀུན་གཞི་དེ་གི་བག་ཆགས་བྱས། ཨ་ནི་རྣམ་པ་རིས་སུ་མ་ཆད་པ་ར། རྣམ་པ་རིས་སུ་མ་ཆད་པ་ལ་ད་ཅིག་ང་རང་ལ་ནི་སྣང་ལ་མ་ངེས་པ་ཅིག་གོ་བསྡད་ཀྱི་འདུག་ར། ཅིག་ཁོ་རང་ཅིག་དབྱེ་བ་ཕྱེ་མ་ཐུབ་མཁན་འདྲ་ཅིག་ར། དེ་འདྲའི་འདུ་ཤེས་མེད་པ་འདྲ་ཅིག་དེ་འདྲ་འདྲ་ཅིག་བློ་ལ་ཤར་བསྡད་ཀྱི་འདུག་ར། ཨ་ནི་ཁོ་རང་གི་ངོ་བོ་དེ་ངོ་བོ་མ་བསྒྲིབས་ལུང་མ་བསྟན། ཨ་ནི་ཁོ་རང་གི་འཁོར་དུ་ཨ་ནི་གྲོགས་སེམས་བྱུང་ཨ་ནི་ཀུན་འགྲོ་ལྔ་དང་ཚོགས་པ་ར། མཚུངས་པར་ལྡན་པའི་ཨ་ནི་ད་དེ་འདྲའི་གི་གཙོ་སེམས་གཙོ་བོ་ཡིད་ཀྱི་རྣམ་པར་རིག་པ། དེ་འདྲའི་ཅིག་ལ་ཨ་ནི་ད་ཀུན་གཞི་ལབ་ན་དེ་འདྲའི་འདྲ་བོ་ཅིག་འགྲེལ་བཤད་རྒྱག་གི་འདུག་ད་དེ་ལ་གསུངས་པ་ལྷག་པ་ཞིག་ང་ད་ཞེ་དྲག་ཞེ་དྲག་བཤད་མི་འདུག་ར། ཡིན་ན་དེའི་ཐོག་ལ་ད་ཡང་ཅིག་དོགས་གཅོད་གནང་མཁན་དེ་འདྲ་ཡོད་ན། ད་ལྟ་དེའི་འོག་ལ་དཔེ་ཆ་ནང་ལ་ཅིག་ག་ལ་གང་འཚམ་ཅིག་དོགས་གཅོད་གནང་ཤག་ར། དེ་བསྒྲིབས་མ་བསྒྲིབས་གཉིས་ནས་ཨ་ནི་མ་བསྒྲིབས་ལུང་མ་བསྟན་ལ་ཚོ་ལུང་མ་བསྟན་ཡིན་དགོས་ཡ་དེ་དགེ་མི་དགེ་གཉིས་ཀ་མ་རེད་ཟེར་བ། ཨ་ནི་མི་དགེ་བ་དགེ་བ་མ་ཡིན་ཏེ་ག་ཅི་ལབ་ན་དགེ་རྩ་ཆད་པའི་རྒྱུད་ལ་ཡང་ཡོད་པས་དགེ་བ་མ་ཡིན་ར། དགེ་རྩ་ཆད་པ་ལ་ད་དགེ་བའི་རྩ་བ་ཡིན་ར། རྒྱུད་ལ་དགེ་བའི་རྩ་བ་ཆད་པའི་ཨ་ནི་གང་ཟག་གི་རྒྱུད་ལ་ཡང་ཨ་ནི་ཀུན་གཞི་ཡོད་ཙང་ཨ་ནི་དེའི་གང་ཟག་གི་རྒྱུད་ཀྱི་ཀུན་གཞི་དེ་ཨ་ནི་དགེ་བའི་ངོ་བོ་ལ་ད་གནས་ཐུབ་མ་རེད་བ། དགེ་བའི་ངོ་བོ་ཅན་མ་རེད། ཨ་ནི་མི་དགེ་བ་ཡང་མ་རེད། ག་ཅི་ལབ་ན་ཁམས་གོང་མའི་གི་གང་ཟག་གི་རྒྱུད་ལ་ཡོད་པས་ཨ་ནི་དེའི་རྒྱུད་ལ་མི་དགེ་བ་མེད། ད་མི་དགེ་བ་མ་ཡིན། ད་དེ་འདྲའི་རྒྱུད་ལ་ཡོད་ཙང་མི་དགེ་བ་མ་ཡིན་ཟེར་བ། དེ་ཡིན་ཙང་དགེ་མི་དགེ་གཉིས་ཀ་མ་ཡིན་པའི་ལུང་མ་བསྟན་རེད་ལབ་ཅིག་དེ་གསུང་གི་ཡོད་ཟེར་བ། དེ་འདྲའི་རུ་དོགས་གཅོད་གནང་ཤག་དེ་མ་ཡིན་པ་གཞན་པ་ད་ཞིབ་ཞིབ་ཕྲ་བ་དེ་ཙམ་འདི་ན་གསུངས་མི་འདུག་ཡིན་ན་ཀུན་གཞི་ལབ་དེ་ག་འདྲའི་ཡིན་མིན་དང་ཀུན་གཞིའི་སྟེང་གི་བག་ཆགས་སད་པའི་སྟོབས་ཀྱིས་ནི་ཅིག་ལས་རྒྱུ་འབྲས་ཀྱི་རྣམ་གཞག་ག་འདྲ་ཡོང་གི་མིན་དེ་ང་ཚོ་ད་ལྟ་དབུ་མ་འཇུག་པ་ན་ཅིག་ག་ལ་གང་འཚམ་ཅིག་ཕྱིན་ཚར་བ་རེད་ཤག་ར། འོ་དེ་འདྲའི་རུ་ཅིག་རེད་ཤག་ཨ་ནི་དེ་མ་ཡིན་པ་གཞན་པ་དེ་འདྲའི་དེ་ང་ལ་གསུང་ངེས་ཡོད་ན་ཀུན་གཞིའི་སྐོར་ལ། ཨོ་ཕལ་ཆེར་དེ་འདྲ་ཡིན་ས་རེད་ར། དེ་ནས་དེའི་འོག་ཏུ་ལ་ཡང་གནད་འགག་ཆེ་དེའི་ཆ་ལིག་དང་ཉོན་ཡིད་ལབ་ཡ་དེ། ཉོན་ཡིད་ལབ་ཡ་དེ་ཨ་ནི་ཁོ་རང་དམིགས་ཡུལ་དེ་ཀུན་གཞི་ལ་དམིགས་ནས་ཨ་ནི་དམིགས་བསམ་ཀུན་གཞི་ལ་དམིགས། ཨ་ནི་རྣམ་པ་དེ་ཨ་ནི་ངའོ་བསམ་པའི་ངའོ་སྙམ་པའི་སེམས་པ་ཅིག་དེ་ངའོ་བསམ་པའི་རྣམ་པ་ཅིག་སྐྱེ་གི་ཡོད་ས་རེད་བ། ངར་སེམས་པའི་རྣམ་པ་ཅན། ཨ་ནི་དེ་འདྲའི་ཁོ་རང་གི་ངོ་བོ་དེ་ཀུན་གཞི་དེ་མ་བསྒྲིབས་ཡིན་ན་ཡང་ཁོ་རང་དེ་བསྒྲིབས་པ་རེད་དོ། ངོ་བོ་བསྒྲིབས་ལུང་མ་བསྟན་ཞིག་ལ་འདོད་དེ། ཨ་ནི་འཇུག་ཤེས་དྲུག་གི་འཇོག་ཚུལ། དེ་ཉོན་ཡིད་དེ་བྱས། དེ་མ་ཡིན་པའི་ཨ་ནི་ད་ལྟ་རྣམ་ཤེས་ཚོགས་དྲུག་ཅིག་ཡོད་ར། དེ་གི་འཇོག་ཚུལ་དེ་ཨ་ནི་སྤྱིར་བཏང་གི་འཇོག་ཚུལ་དང་གཅིག་པ་རེད་ཟེར་བ། དེ་དབང་ཤེས་ལྔ་དང་ཨ་ནི་ཡིད་ཀྱི་རྣམ་པར་ཤེས་པ། འོ་དེ་འདྲའི་ཅིག་གསུངས་ཤག་ར། ཨ་ནི་དེ་མ་ཡིན་པ་གཞན་པ་ད་ངས་དེ་མ་ག་ལེ་ག་ལེ་ཀློག་བཞག་པ་ཡིན་ན་ཚད་མ་ལ་ཨ་ནི་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་དང་། མངོན་སུམ་བཞི་ཡི་རྣམ་གཞག་ཁས་ལེན་ཞིང་། ཨ་ནི་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ། ད་དེ་རང་རིག་འདོད་ཀྱི་ཡོད་རེད་བ། སེམས་ཙམ་པས། དེ་ཡིན་ཙང་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་གཉིས་དེ་མ་འཁྲུལ་བའི་ཤེས་པ་ཡིན་པས་ཁྱབ་ལབ་འདུག་ད་མ་འཁྲུལ་བ་ལབ་ན་རང་གི་སྣང་ཡུལ་ལ་མ་འཁྲུལ་བ་ལབ་ན་ང་ཚོས་འདི་སྒང་ལ་བགྲོ་གླེང་མང་པོ་ཞུས་ཚར་རེད་བ། དེ་འདྲ་ཅིག་དགོས་ཡོད་ས་རེད་བ། ཨ་ནི་ཡང་སེམས་ཙམ་པ་ལ་རྣམ་བདེན་པ་དང་རྣམ་རྫུན་པ་ལ་གཉིས་དབྱེ་བ་ཕྱེ་ཡོང་དུས་རྣམ་བདེན་པས་ཚུར་མཐོང་གི་རྒྱུད་ཀྱི་སྔོ་འཛིན་མིག་ཤེས་དེ་མ་འཁྲུལ་བའི་ཤེས་པར་འདོད་ལ། ཚུར་མཐོང་ལབ་པ་ཡིན་ན་ད་འཕགས་པའི་གང་ཟག་མ་ཡིན་པ་ཅིག་ལ་གོ་དགོས་རེད་བ། དེ་འདྲའི་གི་རྒྱུད་ཀྱི་ཨ་ནི་སྔོ་འཛིན་མིག་ཤེས་དེ་མ་འཁྲུལ་བའི་ཤེས་པར་འདོད་ལ་ར། རྣམ་བདེན་པ་ལབ་ན་ཨ་ནི་ང་ཚོའི་རྒྱུད་ཀྱི་ད་སྔོན་པོ་འཛིན་པའི་མིག་ཤེས་དེ་མ་འཁྲུལ་བ་རེད། རྣམ་རྫུན་པ་ལྟར་ན་ཚུར་མཐོང་གི་རྒྱུད་ཀྱི་དབང་པོའི་མངོན་སུམ་ལ་འཁྲུལ་ཤེས་ཀྱིས་ཁྱབ། འཁྲུལ་ཤེས་རེད། ཨ་ནི་དེའི་རྒྱུད་ཀྱི་ཡིད་ཀྱི་མངོན་སུམ་ལ་འཁྲུལ་མ་འཁྲུལ་གྱི་ཆ་གཉིས་ཡོད་པར་འདོད་དོ། ད་གང་ལྟར་ཡིན་ནི། སེམས་ཙམ་པའི་ལུགས་ཀྱི་ད་ཡུལ་ཅན་གྱི་འདོད་ཚུལ་འདི་ད་ཕལ་ཆེར་ད་ག་རང་གི་མཇུག་སྒྲིལ་གྱི་ཡོད་ས་རེད། ཨ་ནི་དེའི་ཐོག་ལ་ཡང་དྲི་བ་དང་དོགས་པ་དེ་འདྲ་ཡོད་ན། དེ་ཡང་ཅིག་ཡུལ་གྱི་འདོད་ཚུལ་ལ་དཔག་པ་ཡང་དེ་དཔེ་དེ་རུ་ད་ཐུང་ཐུང་མདོར་བསྡུས་འདྲ་ཅིག་གསུངས་འདུག་ང་ལ་དྲི་བ་ཅིག་ཡོད་རེད་བ་རབ་ལགས། ལའོ་གསུངས། ད་ལྟ་འདི་ལུང་གི་རྗེས་འབྲང་གི་ད་ལྟ་འདི་སེམས་ཙམ་པ་གི་ད་ལྟ་ཀུན་གཞི་འདོད་ཀྱི་ཡོད་རེད་བ། ཁོང་ཚོ་གི་འདི་ག་ལབ་དགོས་རེད་འདི། ང་ཚོ་ལས་འབྲས་ཀྱི་རྟེན་དུ་གྱུར་པའི་ད་དཔེར་ན་ཆ་བཞག་ན་དྲུག་པ་ཡིད་ཀྱི་རྣམ་ཤེས་ཅིག་ཡོད་རེད་བ། འདི་ཁོང་ཚོ་གི་ཨ་ནི་ག་ལབ་དགོས་རེད། རྒྱུན་ཆད་ཀྱི་ཡོད་རེད་ཟེར་འདོད་ཀྱི་ཡོད་ས་རེད་བ། ཨ་ལས་ལགས་སོ། རྒྱུན་ཆད་ཀྱི་ཡོད་རེད། གང་ལྟར་ད་ཡིད་ཀྱི་རྣམ་ཤེས་འདི་གང་ཅི་མང་ཅི་ལས་འབྲས་ཀྱི་རྟེན་བཞག་མ་ཐག་པའི་རྒྱུ་མཚན་གྱིས་ཨ་ནི་ཕལ་ཆེར་ ཁོང་ཚོ་དེ་ག་ད་ཀུན་གཞི་ལབ་ཡ་དེ་ཅིག་ག་ལབ་དགོས་རེད། ཁོ་རང་ཚོ་གི་ད་བཞག་པ་འདྲ་ཅིག་ཡིན་ས་རེད་བ། ཕལ་ཆེར་འདུག་སེ་བལྟས་ཡིན་དུས་ཙམ་པ་ལ། སོང་ཙང་ཨ་ནི་འདི་ག་རེ་ཟེར། ཡིད་ཀྱི་རྣམ་ཤེས་འདི་དཔེར་ན་ཆ་བཞག་ན་འགག་སྟངས་འདྲ་འདི་ཁོང་ཚོ་གིས་ག་འདྲས་འདྲ་ཅིག་དཔེར་ན་ཡིད་ཀྱི་རྣམ་ཤེས་གཞན་པ་ཡིན་ན། ག་རེ་ཟེར། ཡིད་ཀྱི་རྣམ་ཤེས་འདི་ལས་འབྲས་ཀྱི་སྟེང་ལ་བཞག་གི་རེད་བ་ད། རེད་བ། རེད་རེད། ཨོ། ད་ཡིན་ན་ཁོང་ཚོས་ཀྱི་འདི་བཞག་མ་ཐུབ་པའི་གི་གནད་འགག་འདི་ག་འདྲས་ཐུག་གི་ཡོད་ན། ག་འདྲས་ཅིག་ཡིད་ཀྱི་རྣམ་ཤེས་འདི་ག་འདྲས་རྒྱུན་ཆད་འགྲོ་གི་ཡོད་རེད་ལབ་ཡོད་རེད་བ། ཡིད་ཀྱི་རྣམ་ཤེས་འདི་རྒྱུན་ཆད་ཀྱི་རེད། རྒྱུན་མཐུད་ཐུབ་ཀྱི་མ་རེད་ཟེར་ཏེ་ཁོ། འོ་འདི་བཞག་སྟངས་འདི་ག་འདྲས་འདྲ་ཅིག་ཡིན་ན་འོ་འདི། ཨོ་ཁེ། ཨོ། ད་དེ། ཨོ་དེའི་ཐོག་ལ་དགོངས་ཚུལ་གསུང་གི་ཡོད་ན། ད་དེ་ངས་ང་རང་ཆ་བཞག་ན་ད་དེའི་སྒང་ལ་ང་རྩ་བ་ཉིད་ནས་ཁས་ཞུ་ཡ་མི་འདུག་ར། ག་འདྲས་བྱས་ནས་ད་ཅིག་ཡིད་ཀྱི་རྣམ་ཤེས་དེ་བར་ཆོད་ཀྱི་ཡོད་མེད་ར། རྒྱུན་ཆད་ཀྱི་ཡོད་མེད་དེ་ངས་གསལ་པོ་ཤེས་མ་སོང་། གཞན་པ་དེ་འདྲས་གསུང་གི་ཡོད་ན། དཔེར་ན་ཡིད་ཀྱི་རྣམ་ཤེས་དེ་ད་ཀུན་གཞིའི་ནང་ལོགས་ད་ཚུར་ཡང་ཐིམ་པའི་རིམ་པ་འདྲ་བོ་ཅིག་ཞུ་ཡ་ཡིན་ན། ད་དེ་ཡང་སྔགས་དང་འབྲེལ་འགྲོ་གི་མེད་ན་བསམ་གྱི་འདུག་དེ་ང་གསལ་པོ་ཞུ་ཡ་མི་འདུག་ར། གཞན་པ་དེ་འདྲ་ཡོད་ན། ར་དེ་ཕལ་ཆེར་ཡིད་ཀྱི་རྣམ་ཤེས་དེ་ད། ཡིད་ཀྱི་རྣམ་ཤེས་དེ་ཡང་ད། ཀུན་གཞིའི་སྟེང་གི་བག་ཆགས་སད་པའི་སྟོབས་ཀྱིས་ཨ་ནི་བྱུང་བ་རེད་འགྲོ་ཅིག་ལབ་པ་ཡོད་ཀྱི་རེད་བ། ཨོ། དེ་འདྲའི་ལབ་པ་མེད་ན། ག་ལབ་ན་ང་ཚོ་སྤྱིར་བཏང་། སེམས་ཙམ་པའི་ལུགས་ལ་ཅིག་ཡུལ་ཡུལ་ཅན་རྫས་གཞན་གྱིས་སྟོང་པ་ལབ་ཡོང་དུས་དེ་གཉིས་ཀའི་རྫས་གཅིག་རེད། དེ་གཉིས་ཀ་ཨ་ནི་ཀུན་གཞིའི་སྟེང་གི་བག་ཆགས་སད་པའི་སྟོབས་ཀྱིས་ཨ་ནི། ཆ་གཅིག་དེ་ཨ་ནི་ཡུལ་ལ་གྱུར། གཅིག་དེ་ཨ་ནི་ཡུལ་ཅན་ལ་གྱུར། དེ་འདྲའི་འདྲ་ཅིག་གསུང་ཚུལ་འདྲ་ཅིག་དང་། དེ་ནང་བཞིན་ད་ཡིད་ཀྱི་ཤེས་པ་དེ་རེད་བ། རང་གི་ཡུལ་ལ་འཇུག་ཡོང་གི་རེད་བ། རང་གི་ཡུལ་དང་རྫས་གཞན་གྱིས་སྟོང་པ་ལབ་པ་རེད་བ། དེ་ཡང་ཀུན་གཞིའི་སྟེང་གི་བག་ཆགས་སད་པའི་སྟོབས་ཀྱིས་བྱུང་། ཡིན་ན་ཡིད་ཀྱི་རྣམ་ཤེས་དེ། ད་ག་ལབ་རེད། དབང་ཤེས་དང་མི་འདྲ་བ་ཡིད་ཀྱི་རྣམ་ཤེས་དེ་ཡང་རྒྱུན་ཆད་ཀྱི་ཡོད་ན། རྒྱུན་ཆད་ཀྱི་ཡོད་པ་བཞག་འོ་ཡོད་ས་རེད་བ། གང་ཞིག་ད་དེ་ང་འདི་བཞག་འོ་ཡོད་ཀྱི་རེད་གསུང་གི་འདུག་འདི་གང་ཟེར་ན་ཡིད་ཀྱི་རྣམ་ཤེས་འགག་པ་བཞག་འོ་འདུག་བ། ཡིད་ཀྱི་རྣམ་ཤེས་འདི་འགག་པ་མ་བཞག་ན་ཨ་ནི་ཀུན་གཞི་བཞག་དགོས་དམིགས་བསལ་གྱི་དགོས་པ་ཞེ་དྲག་ཡོད་མ་རེད་བ། ཨ་ནི་འདི་བག་ཆགས་ཀྱི་སྟེང་འདི་ག་ལ་འཇོག་ཐུབ་རེད་ལབ་ནས་བཞག་ན་ཕལ་ཆེར་འགྲིག་གི་མེད་འགྲོ་འགྲོ་ཞིག་བསམ་གྱི་འདུག་རེད་བ། རེད་རེད། ཡིད་ཀྱི་རྣམ་ཤེས་ཕལ་ཆེར་འགག་པ་ཅིག་ཁས་ལེན་གྱི་ཡོད་ས་རེད་ཁོང་ཚོ་གིས། ཡིད་ཀྱི་རྣམ་ཤེས་འགག་པ་ཡིན་པ་སོང་ཙང་ཨ་ནི་ཡིད་ཀྱི་རྣམ་ཤེས་འགག་དུས་ཨ་ནི་བག་ཆགས་འཇོག་ས་གི་ཨ་ནི་ད་གཞི་རུ་ཅིག་མི་འདུག་ལབ་ཡ་ཅིག་ཡོད་རེད་བ། ཨ་ནི་དེ་ནས་ཨ་ནི་ད་ཅིག་གང་ལྟར་ད་འདི་ག་རེ་ཡོད་ལ། དེ་ཁོང་ཚོ་གི་ད་ཐུན་མོང་མ་ཡིན་པའི་གི་ཅིག་བཞེད་ཚུལ་ཅིག་རེད་འདུག་བ། དེ་ཀུན་གཞི་རྣམ་ཤེས་དེ་ཁོ་དམིགས་བསལ་གྱི་ཨ་ནི་ཅིག་རྒྱུན་མཐུད་དགོས་ཡོད་པ་སོང་ཙང་། ལས་བསགས་མཁན་དང་འབྲས་བུ་མྱོང་མཁན་གཉིས་དེ་གི་རྒྱུན་མཐུད་ཡས་ཀྱི་ཆེད་དུ་ཡིད་ཀྱི་རྣམ་ཤེས་ནི་ཨ་ནི་འགག་འགྲོ་གི་འདུག་ཟེར། ད་འདི་བར་ལ་ཨ་ནི་འདི་གི་འབྲས་བུ་མྱོང་མཁན་དེ་གི་ད་བར་འགྲོ་དེ་བྱེད་མཁན་དེ་སུས་གི་བྱེད་དགོས་པ་རེད་ཟེར་ཙམ་པ་ཨ་ནི་ཀུན་གཞི་རྣམ་ཤེས་ལབ་ཡ་དེ་ད་བསམ་བློ་དེ་འཁྱེར་སླེབས་དགོས་རེད་བ་ད། རེད་རེད་འོང་། ད་དེ་དེ་འདྲ་འགྲོ་གིན་ཟེར་བ། ད་དེ་ཞིབ་ཚགས་པོ་བྱས་ནས་ད་ཞུ་ཐུབ་མི་འདུག་རེད་བ། སྤྱིར་བཏང་ད་ཀུན་གཞི་ཡོད་པ་འདོད་པ་ལ། གཅིག་ནས་ད་ལས་འབྲས་ཀྱི་རྟེན་ཅིག་བཞག་ས་ཞིག་དགོས་རེད་དེ། ཡིན་ནའི་ཀུན་གཞི་ལབ་བྱས་ཐ་སྙད་དེ། ད་ཀུན་གཞི་གི་རྣམ་གཞག་དེ་ཅིག་ག་ལ་གང་འཚམ་མདོ་ནས་ཐོན་གྱི་ཡོད་རེད་བ། སངས་རྒྱས་གསུང་རབ་ནས། དེ་ཚོ་ལ་གཞིགས་པ་ཡིན་ན་ཡང་ཅིག་ཀུན་གཞི་ཡོད་པའི་རྒྱུ་མཚན་དེ་ཡང་ལུང་གི་རྗེས་འབྲང་སེམས་ཙམ་པའི་གི་བཞག་དགོས་ཡ་དེ་གཅིག་ནི་སངས་རྒྱས་ཀྱིས་གསུངས་བཞག་ཡ་ལ་བྱས་ཅིག་རྒྱུ་མཚན་གཅིག་ཁོང་ཚོས་མདོ་གི་ལུང་དེ་མར་དྲངས་གི་འདུག་ཡིན་ན་དེ་ནས་ཡང་ཡིད་ཀྱི་རྣམ་ཤེས་དེ་འགག་གི་ཡོད་པ་དེ་ད་ང་རང་གསལ་པོ་དྲན་མི་དེ་རྩད་གཅོད་བྱེད་དགོས་ཡ་ཅིག་རེད་ཤག་ཡིན་ན་དེ་གནད་འགག་ཆེན་པོ་འདུག་ལགས་སོ་ལགས་སོ། དེ་རྩད་གཅོད་བྱས་བྱེད་རོགས། གཞན་པ་དེ་འདྲའི་གསུང་མཁན་མེད་ན། དེ་བྱས། ལགས་སོ། དེ་ཡག་པོ་འདུག་གཞན་པ་དེ་འདྲའི་ཡོད་ན། ཕལ་ཆེར་ད་ཀུན་གཞི་དང་དེ་ཚོ་སྐོར་ལ་ང་ཚོ་སྐད་ཆ་མང་པོ་འདྲ་ཅིག་སླེབས་བསྡད་རོགས། ད་མང་པོ་ཅིག་ཡང་ཅིག་དེ་ཐོག་ལ་དོགས་གཅོད་མང་པོ་གནང་ཚར་ཡིན་ཙང་ཞེ་དྲག་ཞུ་ཡས་ཡོད་ཀྱི་མ་རེད་རོ། ཨ་ནི་དེ་འདྲ་ཡིན་ན་ང་ཚོ་དེ་བྱས་ནས་ད་ང་ཚོ་གཞིའི་རྣམ་གཞག་ཚར་བ་བྱེད་རོ། ད་ལམ་གྱི་རྣམ་གཞག་ལ་ཨ་ནི་ང་ཚོ་ད་འགྲོ་བཞག་པ་ཡིན་ན་རོ། ལམ་གྱི་རྣམ་གཞག་ལ་ཨ་ནི་གསུམ་རོ། དང་པོ་ལམ་གྱི་དམིགས་པ། ད་ཅིག་ཨ་ལས་སྔོན་ལ་ད་དེ་ག་རེ་ཞུ་དགོས་རེད། སྤྱིར་བཏང་ལམ་གྱི་དམིགས་པ་དང་ངོ་བོ་དེ་གཤམ་ལ་དེ། ཨོ་རེད་ད། ཨོ་ཡ་ཡ། ད་ད་ལྟ་དེ་ལམ་ཞུ་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་ཡིན་ན་རོ། ད་ལྟ་ལམ་ཞུ་གི་འདུག་དེའི་ཐོག་ལ་ད་ང་ཚོ་ད་རང་རང་གི་དགོངས་ཚུལ་སོས་རང་ཆེད་དུ་ཡིན། སྤྱིར་བཏང་ང་ཚོ་ད་ལྟ་གཞི་ལམ་འབྲས་བུའི་རྣམ་གཞག་གསུང་ཡོང་གི་འདུག་གྲུབ་མཐའ་རེ་རེ་མར་སྤྲད་ཡོང་དུས། འདིའི་ནང་ལོགས་ནས་ལམ་ལབ་ན་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ན། ལམ་ལབ་ན་ཐབས་དང་ཤེས་རབ་གཉིས་ལ་ངོས་འཛིན་བྱེད་པ། ལམ་ཐབས་དང་ཤེས་རབ་གཉིས་བྱས་ཡིན་ན་ཐབས་དང་ཤེས་རབ་གཉིས་དེ་ལམ་ག་ཅི་རེད། ལམ་ཡིན་པའི་རྒྱུ་མཚན། དེ་གཉིས་ཀྱི་བརྒྱུད་ནས་ཨ་ནི་འབྲས་བུ་མཐར་ཐུག་དེ་ལ་སླེབས་འོང་ར། ཨ་ནི་དེ་གི། འབྲས་བུ་མཐར་ཐུག་དེ་སླེབས་ཀྱི་རེད། ཨ་ནི་ད་རང་གི་འབྲས་བུ་དེ་ད་སོ་སོ་རང་གི་ཐོབ་བྱེད་ཀྱི་འབྲས་བུ་དེ་ཐོབ་ཡས་ཀྱི་ད་ཐབས་ལམ་ལ་བསྒྱུར་བྱས་པ་དེ་དེ་ལ་ལམ་ཞུ་གི་རེད་ཟེར་བས། དེ་འདྲའི་འདྲ་ཅིག་ལ་ངོས་འཛིན་བྱེད་པ་རེད། དེ་འདྲའི་འདྲ། ཨོ་ཡ་ཡ། དེ་ཡག་པོ་འདུག་ཀརྨ་ལགས་ཅིག་གསུང་ཡ་ཟེར། ཨོ་རབ་དགའ་ལགས། འདི་ད་ལྟ་དཔེ་ཆ་གཞིར་བཟུང་བྱས་པ་ཡིན་ན། དང་པོ་ལམ་གྱི་དམིགས་པ་ནི་བདེན་བཞི་ཁྱད་ཆོས་མི་རྟག་སོགས་16་ཟེར་འདུག་བ་ལ། དེ་ཟེར་དུས་ཡང་འདི་ལ་ད་ལྟ་ཐབས་དང་ཤེས་རབ་གཉིས་སླེབས་ཀྱི་ཡོད་ན་ལ་མི་རྟག་16། མི་རྟག་16་ཟེར་དུས་ཙམ་པ་ག་རེ་རེད་ད། བདེན་བཞིའི་ཁྱད་ཆོས་མི་རྟག་16་ད། ཨ་ལས་དེ་འཁོར་བ་ལ་ད་འོ་ག་རེ་ཟ། རེད་རེད། འདི་སྡུག་བསྔལ་བདེན་པ་གི། སྡུག་བསྔལ་བདེན་པའི་ཁྱད་ཆོས་བཞི། ཁྱད་ཆོས་བཞི་ལའང་ལ་འོ་དེ་རེད་ལ། ཨ་ནི་འདི་བྱས་པ་ཡིན་ན་ཡང་ད་ལྟ་ཨ་ཅག་བདེ་སྐྱིད་ལགས་གསུང་ཡས་དེ་སླེབས་ཀྱི་རེད་ག་རེ་བྱེད་ཀྱི་རེད་ལ་ད། འོ་དེ་རེད། ད་ང་ཚོ་ད་བགྲོ་གླེང་ལྷུག་པོ་གནང་ཡ་རེད་བ། ཀརྨ་ལགས་གསུང་གནང་དང་ག་རེ་དགོངས་ཀྱི་འདུག་དེ། དེ་ཅི་ཡང་མིན་ན་ཁྱབ་ཆེ་དྲགས་ཀྱི་འདུག་ཁྱབ་ཆུང་དྲགས་ཀྱི་འདུག་ག་རེ་དགོངས་ཀྱི་ཡོད་ན། བདེན་བཞི་མི་རྟག་16་དེ་ཁྱབ་ཆུང་དྲགས་ཀྱི་མེད་ན་ད་ལྟ་ག་རེ་ཟ། ཏོག་ཙམ་ཁྱབ་ཆུང་ང་ཆགས་ཀྱི་ཡིན་ན་ག་རེ་ཡིན་ན་ད། རེད་རེད། ད་དེ་བསམ་བཏང་དགོས་རེད། ད་ཨ་ཅེ་བདེ་སྐྱིད་ལགས་ཡིན་པས་ནན་པོ་ཅན་གསུངས་སོང་། ལམ་འདི་ཐབས་ཤེས་གཉིས་རེད། ཐབས་དང་ཤེས་རབ་གཉིས་ར། ཨ་ལེ་ང་ལ་ཐབས་དང་ཤེས་རབ་གཉིས་དེ་ག་རེ་ཡིན་མིན་དེ་ངོས་ཟིན་པ་ཡིན་ན། ཐབས་ཀྱི་ཆ་དེ་ག་རེ། ཤེས་རབ་ཀྱི་ཆ་དེ་ག་རེ། ཐབས་ཀྱི་ཆ་དེ་བྱང་ཆུབ་སེམས་བྱེད། ལགས་སོ། ཤེས་རབ་ཀྱི་ཆ་དེ་སྟོང་ཉིད་རྟོགས་པའི་ཤེས་རབ། ཤེས་རབ་ཀྱི་ཆ་དེ་སྟོང་ཉིད་རྟོགས་པའི་ཤེས་རབ་རེད། ད་ད་ལྟ་ཨ་ནི་ཀརྨ་ལགས་ཡིས་ག་རེ་དགོངས་ཀྱི་འདུག་ཐབས་ཀྱི་ཆ་དེ་དང་ཤེས་རབ་ཀྱི་ཆ་དེ་གཉིས་ལམ་ལ་བཞག་ན་འགྲིག་གི་ཡོད་ན། ཨོ་འདི་ད་ད་ག་རང་ཡིན་ད་ཡིན་བསམ་གྱི་འདུག་ལ། ཐབས་ཤེས་གཉིས་འདི། ད་དཔེར་ན་ང་ཚོ་ནམ་རྒྱུན་ག་རེ་ཟ་འདི་བྱེད་ཡོད་པ་ལ་གསུམ་བྱེད། ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཨ་ནི་ཤེས་རབ། བསླབ་པ་གསུམ། བསླབ་པ་གསུམ། བསླབ་པ་གསུམ་གྱི་ནང་ལ་ཨ་ནི་ཐབས་དང་ཤེས་རབ་གཉིས་འདི་སླེབས་ཀྱི་རེད་བ་ལ། ད་འདི་ད་ལྟ་བདེན་བཞི་མི་རྟག་16་དེ་བསླབ་པ་གསུམ་གྱི་ནང་ལ་ག་འདྲས་སེ་འདུ་དགོས་ཡིན་ན་དེ་ཡང་ཧ་གོ་མི་འདུག་ལ། འདི་ད་ལྟ་བདེན་བཞི་མི་རྟག་16་དེ་ལམ་རེད་གསུངས་ཡོད་ས་མ་རེད། འདི་གསུམ་དེ་ལམ་གྱི་དམིགས་པ་ཡིན་ར། ལམ་གྱི་དམིགས་པ། ད་ལྟ་ལམ་ལ་ཞུགས་པ་ཡིན་ན་རང་གིས་དེ་འདྲའི་ཅིག་ལ་དམིགས་བྱས་ཨ་ནི་ལམ་ཉམས་སུ་བླང་དགོས་རེད་ཟེར་གྱི་གསུང་གི་ཡོད་ས་རེད་བ། ཨ་ནི་བདེན་བཞི་མི་རྟག་16་ཙམ་གྱི་ཚུལ་ཡོད་ས་མ་རེད། དེའི་འོག་དེ་ལ་དེ་འདྲ་གསུངས་འདུག་གང་ཟག་རྟག་གཅིག་རང་དབང་ཅན་གྱིས་གྲུབ་པའི་སྟོང་པ་གང་ཟག་གི་བདག་མེད་རགས་པ་དང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་གང་ཟག་གི་བདག་མེད་ཕྲ་མོ་ཡིན་ལ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པ་དང་གཟུགས་གཟུགས་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་པ་གཉིས་ཆོས་ཀྱི་བདག་མེད་ཕྲ་མོར་འདོད་དོ། ད་ལམ་གྱི་དམིགས་པ་ལ་ད་འདི་ཐམས་ཅད་གསུངས་ཡོད་ས་རེད། ཅིག་ལམ་ཉམས་སུ་བླང་ཡ་ཡིན་ན་ད་རང་གི་དམིགས་ས་ཅིག་ཡོད་རེད་བ། དེ་འདྲ་ལ་དམིགས་པ་རེད། བདེན་བཞིའི་ཁྱད་ཆོས་མི་རྟག་16། ཨ་ནི་གང་ཟག་གི་བདག་མེད་རགས་པ་དང་ཕྲ་མོ། ཨ་ནི་ཆོས་ཀྱི་བདག་མེད། ཨ་ནི་ད་ལྟ་སེམས་ཙམ་པའི་ལུགས་ཀྱི་སྟོང་ཉིད། སོ་དེ་ཚོ་ཚང་མ་དེ་ནང་ཚུད་ཀྱི་ཡོད་ས་རེད་བ། ཨ་ལས་ལོ་ལགས་སོ། ད་བྱས་ན་འདི་ཡག་པོ་འདུག་གསལ་པོ་ག་རེ་ཟ། འདི་དང་བདེན་བཞི་མི་རྟག་16་ལ་སོགས་པ་དང་ཨ་ནི། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཁས་ལེན་གྱི་ཡོད་ན་སེམས་ཙམ་པས་ཆོས་ཀྱི་བདག་མེད་ཁས་ལེན་གྱི་རེད་བ། རེད་རེད་ལགས། སེམས་ཙམ་པ་ཡན་ཆད། ད་ལྟ་གྲུབ་མཐའ། ད་ལྟ་གྲུབ་མཐའ་འོག་མ་ད་ལྟ་བྱེ་བྲག་སྨྲ་བ་དང་མདོ་སྡེ་པས་ཁས་ལེན་གྱི་ཡོད་མ་རེད་བ། དེ་མ་ཡིན་པ་སེམས་ཙམ་པ་དང་དབུ་མ་པས་ཨ་ནི་ཆོས་ཀྱི་བདག་མེད་ཁས་ལེན་གྱི་རེད་བ། དེ་ཡིན་དུས་ད་ལྟ་རེད་རེད་འོང་། ཀརྨ་ལགས་མུ་མཐུད་ཅིག་གསུངས་དང་། ལགས་འོང་། ཨ་ནི་འདི་ད་ལྟ་དམིགས་པ་ཟེར་བ་ཡིན་ན་ད་འདི། འདི་ལ་དམིགས་བྱས་དམིགས་ཟེར་ན་ཙམ་པ་ད་འདི་གས་འདི་ཧ་གོ་ཡའི་ཆེད་དུ་ཡང་མིན་ན་འདི་ཤེས་ཡས་ཀྱི་ཆེད་དུ། ལམ་ལ་འཇུག་ཡས་འདི་ཨ་ནི་འདི་གས་འདི་ཤེས་ཡས་ཀྱི་ཆེད་དུ་ཡིན་ཟེར་འགྲོ་ཅིག་གོ་དགོས་རེད་པས་ལགས། རེད་རེད། ད་དེ་ཚོའི་གི་གནད་དོན་དེ་ཨ་ནི་ཤེས་པའི་ཐོག་ནས་རེད་བ། ཨ་ནི་ལགས་སོ། དེ་ལ་ཨ་ནི་ཡང་ནས་ཡང་དུ་གོམས་ནས་རེད་བ། ཡང་ཡང་དུ་འབད་བརྩོན་བསྟེན་བྱས། ཨ་ནི་ད་གང་ལྟར་ཡང་ནི་ལམ་ལབ་པ་ཡིན་ན་ད་ཡིན་ཟེར་ངས་ད་གིན་དྲི་བ་བཏང་བ་དེ་རེད་བ། ལམ་ལབ་ན་ང་ཚོས་སྤྱིར་བཏང་བསམ་བཏང་བ་ཡིན་ན་གཅིག་ལམ་ཁ་རེད་བ། ས་ཆ་གཅིག་ནས་གཞན་པ་འགྲོ་ས་དེ་ལབ་དགོས་རེད་བ། ད་ད་ལྟ་ང་ཚོས་བལྟས་ན་ལམ་ལམ་ལབ་དེ་ང་ཚོ་ག་བ་ནས་ག་བ་བར་དུ་ཁྲིད་དགོས་རེད། ད་དེ་བསམ་བློ་བཏང་བ་ཡིན་ན། རེད་བ། ལམ་ལབ་ན་སྤྱིར་བཏང་རྡ་རམ་ས་ལ་ནས་ཨ་ནི་ལྡི་ལི་བར་དུ་འགྲོ་མཁན་ལམ་ལབ་པ་ཡིན་ན་ཁོ་རང་ཁྲིད་ས་དེ་རྡ་རམ་ས་ལ་ནས་ལྡི་ལི་བར་དུ་ཁྲིད་དགོས་རེད་བ། ལམ་དེ། ད་ང་ཚོས་ད་ལྟ་དེ་ལ་ལམ་གྱི་རྣམ་གཞག་ལབ་དེ་གི་ལམ་ལབ་ཡ་དེ་གི་ང་ཚོ་ག་བ་ནས་ག་བ་བར་དུ་ཁྲིད་དགོས་རེད། དེ་ཅིག་ང་ཚོས་བསམ་བཏང་བ་ཡིན་ན། ནང་རབ་ཀ་ལ་འདི་ད་ལྟ་ང་ཚོ་སེམས་ཅན་ནས་སངས་རྒྱས། སེམས་ཅན་ནས་སངས་རྒྱས་བར་དུ། ད་ང་ཚོ་ཉོན་མོངས་སྒྲིབ་པ་འདི་གས་འདི་སེམས་ཅན་བྱས། ཉོན་མོངས་འདི་བྲལ་སོང་ན་ཨ་ནི་སངས་རྒྱས་ཐོབ་ཀྱི་ཡོད། འདི་བྱེད་དུས་ཙམ་པ་ད། སེམས་ཅན་ནས་སངས་རྒྱས་ལ་ཡ་གནས་འཕོས་ཡ་འདི་ལ་ཨ་ནི་ལམ་ཟེར་ནས་གོ་གི་ཡོད་ན། ཨ་ལས་ལགས་སོ། ད་གང་ལྟར་ཡིན་སོ་སོ་སེམས་ཅན་གྱི་གནས་འཁོར་བའི་གི་གནས་ནས་ཨ་ནི། ད་དེ་ནས་སྲིད་ཞིའི་གི་མཐའ་གཉིས་ལས་བྲལ་བའི་ཨ་ནི་མི་གནས་པའི་མྱང་འདས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་བར་དུ་ད་ཁྲིད་མཁན་གྱི་ལམ་དེ་ལ་ཨ་ནི་ལམ་ལ་ནི་ངོས་འཛིན་གནང་རོགས་ད་ལྟ་ཀརྨ་ལགས། ཨ་ནི་ད་དེ་འདྲའི་ལམ་དེ། ད་ལམ་དེ་ལ་འགྲོ་ལབ་ན་ད་ང་ཚོ་གོམ་པ་རྒྱག་པ་ནང་བཞིན་འགྲོ་ཡས་གང་ཡོད་མ་རེད་བ། འདི་ལམ་དེ་ང་ཚོ་གོམ་པ་རྒྱག་འགྲོ་ཡས་ལམ་གང་མ་རེད་བ། སོ་སོ་རང་གི་རྒྱུད་ལ་རྟོགས་པ་སྐྱེས་བྱས་འགྲོ་ཡས་ལམ་དེ་རེད་བ། ད་རྟོགས་པ་དེ་ག་འདྲས་སྐྱེ་དགོས་རེད་ལབ་པ་ཡིན་ན། ཨ་ལས་སྔོན་ལ་རྟོགས་པ་སྐྱེ་ལབ་དུས་རེད་བ་ཅིག་རྟོགས་པ་གང་བྱུང་མང་བྱུང་སྐྱེ་བ་ཅིག་ལ་ལམ་ལ་ཅིག་ཉམས་སུ་བླང་བ་ཅིག་བཞག་གི་ཡོད་ས་མ་རེད་བ། ད་གིན་ཀརྨ་ལགས་འདི་གསུངས་སོང་། ད་ལྟ་ལམ་སངས་རྒྱས་ཀྱི་ས་ལ་སླེབས་ལ་ང་ཚོ་ལ་ཅིག་སངས་རྒྱས་ཀྱི་ས་སངས་རྒྱས་གོ་འཕང་ཐོབ་ཡས་ལ་ང་ཚོ་ལ་གེགས་བྱེད་མཁན་གྱི་ང་ཚོ་ལ་ཅིག་སྒྲིབ་པ་ཡོད་རེད་བ། ང་རང་ཚོ་རྒྱུད་ལ། དེ་མེད་པ་བཟོ་ཡས་ཀྱི་ཐབས་ལམ་ཅིག་རེད་བ། ལམ་ལབ་ཡོང་དུས་ད་དེ་མེད་པ་བཟོས་པ་ལ་ཨ་ནི་སོ་སོས་ག་རེ་སྒོམ་དགོས་རེད། ག་རེ་ལ་ཉམས་ལེན་བྱེད་དགོས་རེད་ལབ་ཡོང་དུས་ད་ད་ལྟ་རབ་དང་རིམ་པ་བྱས་ནས་དེ་ནང་གསུངས་པ་དེ་ཚོ་དམིགས་པ་དེ་ཚོ་ལ་སོ་སོ་གིས་ཅིག་དམིགས་པ་གཏད་བྱས་ཉམས་ལེན་བྱེད་དགོས་ཡོད་རེད་ཞུ་དོ། དེ་འདྲའི་རོ་ཅིག་གསུང་གི་མེད་ན་བསམ་གྱི་འདུག་འོ་འདི་ཕལ་ཆེར་ད་ད་ལྟ་ང་ཚོ་ལམ་གྱི་དམིགས་པ་འདི་སྒང་ལ་གསུངས་རོགས། ད་དེ་ནས་འདིའི་འོག་དེ་ལ་གཤམ་དེ་འདྲའི་ཞིག་ཐོན་སླེབས་ཀྱི་འདུག་གཉིས་པ་ལམ་གྱི་སྤང་བྱ་ལ་འདུག་ད་ལམ་གྱི་སྤང་བྱ་ལ་འདི་ད་མངོན་གསལ་དོད་པོ་ཞིག་ཆགས་ཀྱི་འདུག་ལམ་གྱི་ད་ཅིག་ལམ་དེ་འདྲའི་ཅིག་ཉམས་སུ་བླངས་པའི་གི་ག་རེ་སྤང་དགོས་རེད། ག་རེ་མེད་པ་བཟོ་དགོས་རེད་ལབ་ན་དེ་ལ་གཉིས་དབྱེ་བ་ཕྱེ་དང་ཉོན་སྒྲིབ་དང་ཤེས་སྒྲིབ་ལབ་ནས་གསུངས་འདུག་ད་འདི་ཡག་པོ་འདུག་ད་འདི་ཡིན་དུས་ད་ཉོན་སྒྲིབ་དང་ཤེས་སྒྲིབ་དེ་ངོས་འཛིན་ག་འདྲ་བྱེད་དགོས་ཡིན་ན། ད་ད་ལྟ་ལྷག་པར་དུ་སེམས་ཙམ་པའི་ལུགས་ཤིག་བྱ་ཞེ་ན། ད་ལྟ་འདི་ང་ཚོ་འདི་ད་ལྟ་ལམ་གྱི་སྐད་ཆ་འགྲོ་བསྡད་ཡོད་རེད་བ། ད་ལྟ་ལམ་གྱི་མཚན་ཉིད་འདི་ལ་འདི་འདྲ་འགྲོ་ཞིག་ལབ་ཀྱི་འདུག་བགྲོད་པར་བྱ་བའི་འཇུག་ངོགས་ལབ་ཀྱི་འདུག་བ། བགྲོད་པར་བྱ་བའི་འཇུག་ངོགས། བགྲོད་པར་བྱ་བའི་འཇུག་ངོགས་ལབ་ཀྱི་འདུག་བ། བགྲོད་པ་ལབ་ན་གང་ལྟར་ད་འགྲོ་བའི་དོན་དག་འགྲོ་ཞིག་རེད་བ། འགྲོ་བའི་དོན་དག་འགྲོ་ཞིག་རེད། ཨ་ནི་སོང་ཙང་ད་འགྲོ་སའི་གི་ད་ས་ཆ་འགྲོ་ཞིག་རེད་བ། འདི་ལ་ད་ལབ་ཡོད་ས་དོན་དག་རྡོག་རྡོག་རུ་བགྲོད་པར་བྱ་བའི་འཇུག་ངོགས་ལབ་འདི་ཁོ་ལམ་གྱི་མཚན་ཉིད་འགྲོ་ཞིག་བཞག་གི་འདུག་བ། ཨ་ནི་ད་ལྟ་འདི་ད་ལྟ་འདི་བདེན་བཞི་མི་རྟག་སོགས་16་ལབ་ཡ་དང་། འདི་ཚོ་ཕལ་ཆེར་འདུག་སེ་རང་ང་ཚོ་འདུག་སེ་དུས་ཙམ་པ་ལ་འདི་དམིགས་པ་དང་ཅིག་བཞག་ཡ་འདི་ཚོ་ཕལ་ཆེར་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གི་ཕལ་ཆེར་ཁོ་ཚོའི་གི་ཕལ་ཆེར་ད་འདི་འགྲོ་ཞིག་མ་ཡིན་ན་ག་འདྲ་ཡིན་ན་རེད་བ། སེམས་ཙམ་པ་གིས་ད་དཔེར་ན་ཆ་བཞག་ན་ཧ་ད་དཔེར་ན་ཆ་བཞག་ན། ལམ་འདི་བཞག་དུས་ཙམ་པ་ལ་དེའི་དམིགས་པ་དེ་ཚོ་བདེན་བཞི་མི་རྟག་སོགས་16་དང་དེ་ཚོ་བཞག་གི་ཡོད་ན་མེད་ན་ག་འདྲ་ཡིན་ན་ཧ་གོ་མ་སོང་ར་བ། ད་ཡིན་ན་མདོ་སྡེ་པ་གིས་མ་བཏབ་ལ་ཕལ་ཆེར་བདེན་བཞི་མི་རྟག་སོགས་16་ར་བ་དེ་འདྲ་དང་དེ་ཚོ་ཕལ་ཆེར་བཞག་གི་འདུག་བ་ཁོང་ཚོ་གིས། འོ་དེ་འདྲ་རེད་ཤག་རེད་ཤག་བསམ་གྱི་འདུག་ཨ་ནི། འོ་དེ་ག་ལྟར་གཙོ་བོ་དེ་ལམ་ལ་ཡ་དེ་ད་གང་ཅི་མ་ཅི་མཚན་ཉིད་འདྲ་བོ་དེ་འདྲ་བཞག་གི་འདུག་བ། འདོད་པར་བྱ་བའི་འཇུག་ངོགས་ལ་ནི་ཁོ། ད་ཅི་ག་ལྟར་ང་ཚོ་བསམ་བློ་ནང་ལ་ཡ་དེ་ད་ག་རང་རེད། ད་གོང་དུ་ལབ་པ་ནང་བཞིན་ཕ་གི་ཁྲིད་ས་འབྱོར་བ། ཁྲིད་ས་དེ་དེ་ནས་འདི་བར་ཅིག་འགྲོ་དགོས་ཡོད་ན་ད་འདི་ཁྲིད་ས་དེ་ལ་ད་ག་ལྟར་ད་ང་ཚོ་ཕལ་སྐད་མ་སོང་ན་ལམ་ལམ་ལ་འདི་འདྲ་ཞིག་ལབ་དགོས་རེད་བ། རེད་རེད། འོ་དེ་འདྲ་འདྲ་ཞིག་ཕལ་ཆེར་ཡིན་ས་རེད་བསམ་གྱི་འདུག་ངས། ལགས་སོ་ལགས་སོ། རེད་རེད་རེད། ད་ལྟ་དེ་ཨ་ལས་ལའོ། ཨ་ཅེ་དེ་ག་ལ་སོང་། ཨ་ནི་དགོངས་དག་འདི་བཀའ་འདྲི་ཞུ་ཡ་ཡིན། ཁར་སང་ད་ལྟ་ང་ཚོ་བདེན་པ་བཞི་ཡོད་ར། ལའོ། བདེན་པ་བཞི་དེ་གྲུབ་མཐའ་སོ་སོའི་ངོས་ནས་འདི་ལ་ཉམས་ལེན་གྱི་ག་འདྲ་ཞུ་དགོས་རེད། གྲུབ་མཐའ་སོ་སོའི་གི་ཉམས་ལེན་གྱི་རིམ་པ་མ་འདྲ་འགྲོ་ཅི་མ་གཞི་གཞན་པ་གྲུབ་མཐའ་བཞི་ཆ་ནང་ལོགས་ལ་དེ་ཚུད་དེ་ཡོད་རེད་བ། དམིགས་པའི་ནང་མ་རེད་པས། རེད་རེད་རེད། ཕལ་ཆེར་དེ་བཞི་ཆ་ནང་ཡོད་རེད་བ། ལའོ། ཡིན་ན་ད་དེ་གོ་བ་ལེན་ཚུལ་གྱི་ཆ་ནས་དཔེ་བྱས་ན་ང་ཚོ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་གསུངས་རེད་བ། ཡང་འདི་ད་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་གསུངས་ཡོང་དུས་རེད་བ། མི་རྟག་པ་དང་སྡུག་བསྔལ་བ་དང་སྟོང་པ་དང་བདག་མེད་པ། དེ་གསུངས་ཡོང་དུས་ཡང་ཅིག་སྟོང་པ་དང་བདག་མེད་དེ་གི་གོ་བ་དེ་ཡང་ཅིག་ཡོང་གཅིག་པ་གཅིག་རྐྱང་ཡིན་ན་རེད་བ། ཐུན་མོང་མ་ཡིན་པའི་གོ་བ་ཡོད་དམ་མེད་དེ་དོགས་པ་རུ་རེད་ཤག་རེད་བ། ཨ་ནི་དེ་ནས་ད་དཔེ་བྱས་ན་ལམ་བདེན་འདྲ་ཅིག་ཡིན་པ་ཡིན་ན་ད་ལམ་བདེན་བསམ་བཏང་ཡོང་དུས་ཡང་ཅིག་དེ་ནང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཚོ་སླེབས་ཀྱི་རེད་བ། ཡང་དེ་ཁས་ལེན་བྱེད་མ་བྱེད་རེད་བ། སྟོང་ཉིད་ཁས་ལེན་བྱེད་མ་བྱེད། ཆོས་ཀྱི་བདག་མེད་ཁས་ལེན་བྱེད་མ་བྱེད་ཅིག་ཡང་དོགས་པ་ཞིག་སླེབས་ཀྱི་འདུག་ཨ་ནི་དེ་ནས་མཐའ་མ་དེ་ལ་ཅིག་ང་ཚོས་ག་ལབ་རེད། འགོག་པ། འགོག་པ་གསུངས་ཡོང་དུས་ཡང་འགོག་བདེན་ལབ་ཡ་དེ་ལ་ཡང་ཅིག་ཐེག་པ་ཆེ་བ་དང་ཐེག་པ་དམན་པ་འདི་གཉིས་བར་ལ་ཡང་ཅིག་འགོག་བདེན་ག་འདྲའི་བཞག་མ་བཞག་གི་ཐོག་ནས་ཡང་ཁྱད་པར་ཡོད་མེད་ལ་ཡང་བགྲོ་གླེང་ཡོང་ཆོག་གི་རེད་བསམ་གྱི་འདུག་ར། ཡིན་ན་སྤྱིར་བཏང་ཡོངས་གྲགས་སུ་ད་ཅིག་བདེན་པ་བཞི་གི་རྣམ་གཞག་འདི་ཚོ་ཁས་ལེན་བྱེད་པ་ཚང་མ་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་འདིའི་ད་ལྟ་ཁྱད་པར་ཡོད་ཚུལ་དེ་ད་ལྟ་ང་ཚོ་མགོ་དེ་ལ་གྲུབ་མཐའ་དཔེ་ཆ་དེའི་མགོ་དེ་ལ་ནང་པའི་གི་གྲུབ་མཐའ་སྨྲ་བ་ཅིག་ཡིན་དང་མིན་དེ་ག་རེ་གི་དབྱེ་མཚམས་ག་བ་ཡོད་ཕྱེ་གི་རེད་ལབ་པ་ཡིན་ན། ལྟ་བ་བཀའ་རྟགས་ཡི་ཕྱག་རྒྱ་བཞི་དེ་ཁས་ལེན་མ་ལེན་གྱི་དབྱེ་བ་ཕྱེ་གི་རེད་གསུང་གི་འདུག་འདི་ཅིག་ད་ལྟ་དཔེ་ཆ་དེ་ནང་གསུངས་འདུག་འདི་ནང་ལོགས་ནས་ལྷག་པར་དུ་ད་ལྟ་ང་ཚོས་ད་ལྟ་ད་འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བ་ལབ་དུས། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ལབ་ཡས་ཀྱི་བདག་མེད་ཀྱི་གོ་བ་དེ་ལ་ཨ་ནི་ང་ཚོས་ཀྱི་རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པས་སྟོང་པ་ལ་བྱས་དེ་འདྲའི་ཅིག་སྦྱར་ན་མ་གཏོགས། རང་རྐྱ་ཐུབ་པའི་བདག་ཏུ་གྲུབ་པས་སྟོང་པ། རང་རྐྱ་ཐུབ་པའི་བདག་ཏུ་གྲུབ་པས་སྟོང་པ་ལབ་ཡས་དེ་སྦྱར་ཡས་ཡོད་མ་རེད། ག་ལབ་པ་ཡིན་ན་ཡང་ཉན་ཐོས། ད་ལྟ་མང་བཀུར་བ་མང་བཀུར་སྡེ་པ་ལབ་ཡས་དེ་ཁོ་རང་ཚོ་ཡང་ཅིག་དེ་འདྲའི་རང་རྐྱ་ཐུབ་པའི་བདག་ཏུ་གྲུབ་པར་འཛིན་པ་ཅིག་ཁས་ལེན་གྱི་ཡོད་ཟེར་བ་གང་ཟག་དེ་འདྲའི་ཅིག་ཡང་དེ་འདྲའི་གི་ནང་ཕན་ཚུན་གྱི་ཡང་ཅིག་ལྟ་བའི་གི་བཞེད་མཚམས་ཡང་ད་མི་འདྲ་བ་མི་འདྲ་བ་ཡོང་སྲིད་ཀྱི་ཡོད་ཟེར་བ། འོ་དེ་འདྲ་དེ་ཡོང་ཆོག་གི་ཡོད་ཀྱི་དྲན་གྱི་འདུག་ཡིན་ན་ཡོངས་གྲགས་འདྲ་བོ་བྱས་ན་ཡང་བདག་མེད་ཀྱི་ཐ་སྙད་དེ་འཇུག་པ་བྱས། ཨ་ནི་བདག་མེད་ཁས་ལེན་པ་བྱས། ཨ་ནི་སྟོང་པ་ལབ་ཡས་དེ་ཡང་ཅིག་ཁོ་རང་ཚོའི་སྟོང་ཚུལ་དེ་ཡང་མི་འདྲ་བ་ཅིག་འགྲེལ་བཤད་རྒྱག་ཆོག་གི་ཡོད་ཀྱི་རེད། འོ་དེ་འདྲའི་འདྲ་བོ་བྱས་ན་ག་ལ་ན་མཐར་ཐུག་པ་ཡིན་ན་ཡང་ཐལ་འགྱུར་བའི་ལྟ་བ་གཞི་བཞག་བྱས་ན་ཡང་ཅིག་བདག་མེད་པ་ལབ་ཡས་དེ་རྦད་ཁག་ཁག་རེད། ང་ཚོའི་བདག་མེད་བཤད་སྟངས་དེ་དང་ག་ལ་བྱེ་བྲག་སྨྲ་བའི་བདག་མེད་བཤད་སྟངས་དེ་དཔེ་འདྲ་གི་མ་རེད། འོ་དེ་འདྲའི་དེ་ཡོང་ཆོག་གི་མེད་ན་བསམ་གྱི་འདུག་འོ་དེ་འདྲའི་འདྲ་བོ་བྱས། ད་དེའི་ལམ་གྱི་དམིགས་པ་དེ་འདྲ་རེད། ལམ་གྱི་སྤང་བྱ་དེ་ཨ་ནི་ད་ཤེས་སྒྲིབ་དང་ཉོན་སྒྲིབ་གཉིས་བྱས། ཨ་ནི་ཤེས་སྒྲིབ་དང་ཉོན་སྒྲིབ་དེ་གཉིས་སེམས་ཙམ་པའི་ལུགས་ལ་ག་འདྲའི་ངོས་འཛིན་བྱེད་འོས་ན། དེའི་ཐོག་ལ་དགོངས་ཚུལ་གསུང་གི་ཡོད་ན། དེ་ལམ་གྱི་སྤང་བྱ་རེད་དོ། སྤྱིར་བཏང་ཡོངས་གྲགས་རུ་བྱས་པ་ཡིན་ན་ཉོན་སྒྲིབ་ལབ་ན་ག་འདྲའི་ཅིག་ངོས་འཛིན་བྱེད་འོས་རེད། ཤེས་སྒྲིབ་ལབ་ན་ག་འདྲའི་ངོས་འཛིན་བྱེད་འོས་རེད། ཨ་ནི་དམིགས་སུ་བཀར་བྱས་ཨ་ནི་ཉོན་སྒྲིབ་དང་ཤེས་སྒྲིབ་ཀྱི་ད་ཅིག་མཚན་གཞི་ལབ་ན་མི་འདུག་ད་དེའི་གོ་བ་དེ་ཡང་ཅིག་སེམས་ཙམ་པའི་ལུགས་ལ་ཡང་ག་འདྲས་ཅིག་ལེན་དགོས་ཡོད་མེད། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་སྤྱིར་བཏང་བྱས་ན་ཉོན་སྒྲིབ་དེ་གཙོ་བོ་ཐར་པ་ཐོབ་པ་གེགས་བྱེད་མཁན་དེ་རེད་བ། ཐར་པ་ཐོབ་པ། ཨ་ནི་ཤེས་སྒྲིབ་དེ་གཙོ་བོ་ཐམས་ཅད་མཁྱེན་པའི་གོ་འཕང་ལ་ཐོབ་པ་གེགས་བྱེད་མཁན་བྱས། འོ་འདི་འདྲའི་འགྲོ། ད་སེམས་ཙམ་པའི་ལུགས་ལ་དམིགས་སུ་བཀར་ནས་ད་ལྟ་ཞུ་ཤེས་པ་སོང་། དཔེ་ཆ་འདི་མི་འདུག་ད་ལྟ། ཨ་ལས། ལགས་སོ་ལགས་སོ། འོ་འགྲིག་གི་འདུག་ཡིན་ན་སྤྱིར་བཏང་བཤད་པ་ཡིན་ན་ད་ལྟ་ཉོན་སྒྲིབ་ལབ་ན་གཙོ་བོ་ད་ཐར་པ་ཐོབ་པ་ལ་གེགས་བྱེད་མཁན་དེ་རེད། ཨ་ནི་ཤེས་སྒྲིབ་ལབ་པ་ཡིན་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་གེགས་བྱེད་མཁན་གྱི་གཙོ་བོ་དེ་རེད་གསུངས་རོགས། ལགས་སོ་ལགས་སོ། ད་འདི་ངས་མུ་མཐུད་ཀྱི་དྲི་བ་བཏང་ན་ར། ཨ་ཅེ་ལགས་ད་འདི་གསུངས་སོང་། ཤེས་སྒྲིབ་ལབ་འདི་ད་གཙོ་བོ་སངས་རྒྱས་གོ་འཕང་ཐོབ་པ་ལ་གེགས་བྱེད་མཁན་དེ་རེད་ལ། གཙོ་བོ་ལབ་ནས་ཐ་སྙད་སྦྱར་གནང་སོང་ཚིག་ཅིག་འདི་གཙོ་བོ་མ་ལབ་ན་སྐྱོན་ག་ཡོད་རེད། གཙོ་བོ་མ་ལབ་ན་ཨ་ནི་ག་རེ་ཞུ་རེད། ཉོན་སྒྲིབ་ཀྱི་གཉིས་ཆ་ལ་གེགས་བྱེད་ཀྱི་རེད་བ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གཉིས་ཆ་ལ་གེགས་བྱེད་དུས། ཨ་ལས་གཉིས་ཀ་ལ་གེགས་བྱེད་ཀྱི་རེད་ས། ཡག་པོ་དེ་ཡག་པོ་རེད། རེད་རེད། རབ་དགའ་ལགས། འདི་གཙོ་བོ་ལབ་ན་ཡང་འདི་འཛིན་སྟངས་འགལ་བའི་ཡུལ་འདི་གོ་དགོས་ཀྱི་མ་རེད་པས། ཨ་ལས་ག་འདྲས་འདི། འཛིན་སྟངས་འགལ་བའི་ཡུལ་ཅིག་ཡོད་རེད་བ། ཉོན་སྒྲིབ་འདི། ཐར་པ་ཐོབ་ལ་གེགས་བྱེད་མཁན་འདི་གལ་སྲིད་བདག་འཛིན་མ་རིག་པ་ཡིན་ན། ཨ་ནི་འདི་གི་འཛིན་སྟངས་འགལ་བའི་བློ་འདི། ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཁོ་ནའི་གི་ཨ་ནི་ཁ་གཏད་བཅག་པ་མ་གཏོགས་བྱང་ཆུབ་སེམས་ཀྱི་ཁ་གཏད་བཅག་གི་མ་རེད་ལབ་ནས། བྱང་ཆུབ་སེམས་ལ་ད་བྱང་ཆུབ་སེམས་ལ་ཨོ་ཁེ་ཤེས་རབ་ཀྱི་ཁ་གཏད་བཅག་གི་མ་རེད་ལབ་ནས་འདི་འདྲས་ཅིག་མ་རེད་པས། ད་ཁོ་གི་འཛིན་སྟངས་འགལ་བའི་བློ་རང་གི། རེད། བདག་འཛིན་མ་རིག་པའི་འཛིན་སྟངས་འགལ་བའི་བློ་འདི་བདག་མེད་རྟོགས་པའི་ཤེས་རབ་རེད་བ། ལགས་འོང་ལགས་འོང་། འདི་གིས་ཨ་ནི་བདག་འཛིན་མ་རིག་པ་ལ་ཁ་གཏད་བཅག་གི་རེད་བ། ཨེན་ཊི་ཌོཊ་ད་འདི་ལབ་ཀྱི་འདུག་འཛིན་སྟངས་འགལ་གཙོ་བོ་ལབ་ཡ་འདི་ད་ལྟ་འདི་གི་ལགས་ཀྱི་གཙོ་བོ་ལབ་ཡ་འདི། བདག་འཛིན་མ་རིག་པ་ལ་ཡ་ཁ་གཏད་བཅག་ཡ་འདི། བདག་མེད་རྟོགས་པའི་ཤེས་རབ་ཁོ་ནའི་གི། རེད་བ། གཙོ་བོ་ད་གང་ལྟར་ཁོ་རང་རང་གི་ཁ་གཏད་བཅག་པ་མ་གཏོགས། ཡང་ཁོ་ཤེས་ད་བྱང་ཆུབ་སེམས་སྒོམ་ནས་ཡོང་གི་མ་རེད་ལབ་ཡ་འདི་འདི། གོ་བ་ཅིག་ལེན་དགོས་ཀྱི་མེད་ན། ད་ངས་གོ་བ་ལེན་སྟངས་ནོར་ཡིན་སྲིད་རོ། ད་ད་ལྟ་ཨ་ཅེ་འདི་ལ་འདི་གསུངས་སོང་། ཤེས་སྒྲིབ་ལབ་ཡ་འདི་གཙོ་བོ། ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་གེགས་བྱེད་མཁན་དེ་ལ་ཤེས་སྒྲིབ་ཞུ་དགོས་རེད། རེད་བ། ད་འདི་ཤེས་སྒྲིབ་ཁོ་རང་ག་རེ་ཡིན་མིན་དེ་ད་ལྟ་གསལ་ཁ་མེད་པ་བྱེད་རོགས། ད་ལྟ་ང་ཚོ་ད་ལྟ་ལྟ་ཡ་བྱེད། ཡིན་ན་ཤེས་སྒྲིབ་ལབ་ན་ཁོ་རང་གི་བྱེད་ལས་ག་རེ་རེད། ཁོ་རང་ད་ངོ་བོ་ག་རེ་ལབ་པ་ཡིན་ན། ཁོ་རང་གི་ཨ་ནི་སངས་རྒྱས་གོ་འཕང་ཐོབ་པ་ལ་གེགས་བྱེད་མཁན་གྱི་གཙོ་བོ་དེ་རེད་ཟེར་བ། ཨ་ནི་དེ་ཡིན་ཙང་ངས་ད་དྲི་བ་འདི་བཏང་རོགས། གཙོ་བོ་ལབ་ནས་ག་ཅི་ལབ་པ་རེད། སངས་རྒྱས་གོ་འཕང་ལ་གེགས་བྱེད་མཁན། སངས་རྒྱས་གོ་འཕང་ཐོབ་པ་ལ་གེགས་བྱེད་མཁན་དེ་ཤེས་སྒྲིབ་རེད་ལབ་ན་སྐྱོན་ག་ཡོད་རེད་ལབ་ཡིན་དུས། ཨ་ནི་ཨ་ཅག་ལགས་ཀྱིས་འདི་གསུངས་སོང་། ད་ལྟ་ཨ་ནི་འདི་ཡིན་ན་ཉོན་སྒྲིབ་འདི་ཡང་ཨ་ནི་སངས་རྒྱས་གོ་འཕང་ཐོབ་པ་ལ་གེགས་བྱེད་ཀྱི་ཡོད་རེད་ཟེར་བ། ཡིན་ན་གཙོ་བོ་དེ་མ་རེད། འདི་གསུངས་རོགས། གཙོ་བོ་ལབ་ན་ད་འདི་མེད་པ་མ་བཟོས་བར་དུ་སངས་རྒྱས་གོ་འཕང་ཐོབ་ཡ་མེད་པ་ཅིག་རེད་བ། དེ་འདྲའི་འགྲོ་རྒྱུ་དགོངས་ཀྱི་ཡོད་ཟེར་བ། དེ་ཚོ་ཉོན་སྒྲིབ་མེད་པ་བཟོས་ན་སངས་རྒྱས་གོ་འཕང་ཐོབ་པ་ཁྱབ་མ་རེད་ཟེར་ལབ་ན་ཤེས་སྒྲིབ་ལྷག་ཡོད་རེད། ད་དེ་འདྲའི་འགྲོ་རྒྱུ་གསུང་གི་ཡོད་ས་རེད། ད་འདི་དང་སྦྱར་བྱས་ད་ལྟ་རྣམ་རྒྱལ་ལགས་ཀྱིས་ག་རེ་གསུངས་རེད། འཛིན་སྟངས་འགལ་བ་ཡིན་ཚུལ་འདི། ལགས་ད་ངས་ཀྱི་ད་འདི་རེད་ཤག་ད་ངས་གོ་དེ་དེ་ལ་ཡ། ཨ་ལས། བདག་འཛིན་མ་རིག་པ་ལ་ལའོ་ལའོ། བདག་འཛིན་མ་རིག་པ་ལ་ད་འདི་གི་ཁ་གཏད་འདི་ཨ་ནི་བདག་མེད་རྟོགས་པའི་ཤེས་རབ་རང་གི། བདག་མེད་རྟོགས་པའི་ཤེས་རབ། ལའོ་ལའོ། འདི་རང་གི་ཁ་གཏད་བཅག་ན་མ་གཏོགས་བྱང་ཆུབ་སེམས་དཔའ་སྒོམ་ནི་ཨ་ནི་བདག་འཛིན་མ་རིག་པ་མེད་པ་ཆགས་ཀྱི་མ་རེད་ལབ་ཅིག་ཨ་ལས། ངས་གོ་བ་ལེན་སྟངས་དེ་འདྲ་རུ་གོ་དེ་ཤེས་ཡ་དེ་ནོར་ཡོད་ན། ཁོ་རང་གི་དངོས་ཀྱི་གཉེན་པོ་འདི་ཨ་ནི་ཁོ་རང་དང་འཛིན་སྟངས་དངོས་སུ་འགལ་བའི་ཨ་ནི་བདག་མེད་རྟོགས་པའི་ཤེས་རབ་རང་གི་ཨ་ནི་འདི་བྱེད་ཀྱི་རེད་ཟེར་བ། ལགས་སོ་ལགས་སོ། ཨོ་དེ་འདྲ་བྱས། འདི་ཕལ་ཆེར་ཨ་ལས་ལའོ། འདི་མཐུ་སྟོབས་ལགས་ཀྱིས་གསུངས་སོང་། འདི་ཕལ་ཆེར་འདི་ཡང་ཕར་རིགས་འགྲེ་བཏང་ན་ཕལ་ཆེར་འགྲིག་ས་རེད་བསམ་བསམ་འདྲ་ཞིག་འདུག་རེད་བ། གཅིག་པ་ཞིག་ཀྱང་ང་རང་གི་འདུག་སེ་ཙམ་པ་རིགས་འགྲེ་འདྲ་ཞིག་བཏང་བ་འདྲ་བྱས་ན། གང་ཡིན་ཟེར་ན་འདི་ད་ལྟ་མཐུ་སྟོབས་ལགས་ཀྱི་དགོངས་གཞི་ལ་གཙོ་བོ་ལ་ཅིག་གསུངས་སོང་བ། གཙོ་བོ་ལ་འདི་འཛིན་སྟངས་དངོས་འགལ་གྱི་ཐོག་ནས་གཙོ་ཕལ་བཞག་དགོས་མ་རེད་པས་ཟེར་ད་འདི་འདྲ་གསུངས་རེད་བ། ད་འདི་བཞག་ཡོང་དུས་ཙམ་པ་ལ་འདི་བཞག་ན་ཡང་གང་ལྟར་ད་འགྲིག་གི་འདུག་བསམ་གྱི་འདུག་བ། གང་ཡིན་ཟེར་ན་གཙོ་བོ་འཛིན་སྟངས་དངོས་འགལ་གྱི་ཆ་ནས་འདི་བཞག་པ་འདྲ་བྱས་ན་ཡང་ གཙོ་བོའི་ཆ་ནས་གང་ཅི་མ་ཅི་ཤེས་བྱའི་སྒྲིབ་པ་དེ་ཨ་ནི་སངས་རྒྱས་ཀྱི་འཛིན་སྟངས་དངོས་འགལ་གྱི་བློ་དང་། ཨ་ནི་ག་རེ་ཟེར། བདག་མེད་དེ་ཨ་ནི་གང་ཅི་མ་ཅི་བདག་འཛིན་དེ་ཨ་ནི་ག་ལབ་དགོས་རེད། ཐར་པ་ཐོབ་བྱེད་ཀྱི་འཛིན་སྟངས་དངོས་འགལ་གྱི་བློ་འདྲ་ཞིག་རེད་བསམ་འདུག་བཞག་བཞག་ནས་ཁོ་རིགས་པས་བཏང་མ་ཐུབ་ཡ་ད་མི་འདུག་བ་བསམ་བསམ་འདྲ་ཞིག་འདུག་བ། སོག་པོའི་ཞག་དང་དེ་ཡ། ད་དེ། ཨོ་ད་དེ་དེ་ཡང་ཤེས་བྱའི་སྒྲིབ་པ་དེ། ཤེས་བྱའི་སྒྲིབ་པ་དེ་དང་སངས་རྒྱས་ཀྱི་གོ་འཕང་གཉིས་དེ་འཛིན་སྟངས་དངོས་སུ་འགལ་ཡིན་མིན་དེ་ཡང་ཅིག་རེད་རེད། ད་དེ་དེ་ཡང་ང་ལ་དོགས་གཅོད་བྱས་འདུག་ཡང་ར། ཡིན་ན་སེམས་ཙམ་པའི་ལུགས་ལ་དེ་འདྲས་ཞུས་ན་འགྲིག་གི་ཡོད་ཀྱི་རེད། ད་དེ། ད་ལྟ་དེ་ད་ལྟ་འཛིན་སྟངས་དངོས་འགལ་གྱི་བློ་ལ་ད་ལྟ་འདི་ལབ་དགོས་རེད་པ། ཆོས་ཀྱི་བདག་མེད་རྟོགས་པ་དང་ཨ་ནི་ཆོས་ཀྱི་བདག་འཛིན་གཉིས་དེ་པ་ཁོ་གཉིས་འཛིན་སྟངས་དངོས་འགལ་གྱི་བློ་རེད་བ། འདི་འོ་དེ་འོ་དེ། རེད་རེད་རེད་རེད། ད་ཁོང་ཚོ་གང་ཟེར་མ་ཅིག་ཆོས་ཀྱི་བདག་མེད་དེ་ཤེས་སྒྲིབ་བཞག་པ་རེད་བ། རེད། གང་ཟག་གི་བདག་མེད་ཉོན་སྒྲིབ་བཞག་པ་རེད་བ། འདུག་སེ་བྱས་ནས་འགྲོ་ཤེ་ན་ལབ་དགོས་རེད། རེད་རེད་རེད། ད་འོ་དེ་འདྲའི་རིགས་འགྲེ་བཏང་ན་འགྲིག་གི་ཡོད་ས་རེད་ལོ། ལོ་ལོ། ད་དེ་དེ་ནས་མ་ང་ཚོ་ཨ་ལས་ད་དེ་ངས་ཕལ་ཆེར་དེ་ལམ་གྱི་ད་རྣམ་གཞག་དེ་རིགས་ཚར་བ་བྱས་ན་རོ་ཡག་པོ་ཡོད་ས་རེད། དེ་དང་པོ་ད་གང་ཟག་གི་བདག་འཛིན་ད་ཕྲ་རགས་གཉིས་འདུག་ཨ། གང་ཟག་གི་བདག་འཛིན་ཕྲ་རགས་གཉིས་ས་བོན་དང་བཅས་པ་དང་ཨ་ནི་རྩ་ཉོན་དྲུག་དང་ཉེ་ཉོན་20་ལ་སོགས་པ་འདི་ཨ་ནི་ཉོན་སྒྲིབ་ཀྱི་མཚན་གཞི་ལ་བཞག་གི་འདུག་ཨ། ཉོན་སྒྲིབ་རེད་ར། ཨ་ནི་ཤེས་སྒྲིབ་ལབ་ན་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་རེད་ལབ་པ་ན་ཆོས་ཀྱི་བདག་འཛིན་བག་ཆགས་བཅས་པ་འདི་ཤེས་སྒྲིབ་རེད་ལབ་ནས་འདི་གསུང་གི་འདུག་ཨ། དེ་ཡིན་ཙང་ད་དེ་ཡང་ཨ་ནི་བྱང་ཆུབ་སེམས་དཔའི་གི་ཨ་ནི་གཙོ་བོ་ཤེས་སྒྲིབ་དེ་ཨ་ནི་གཙོ་བོ་ཨ་ནི་སྤང་བྱ་བྱེད་ཀྱི་རེད། ཉོན་སྒྲིབ་སྤང་བྱ་གཙོ་བོ་བྱེད་ཀྱི་མ་རེད་ཟེར་བ། ད་གཙོ་བོ་བྱེད་མ་བྱེད་ཀྱི་ཆ་ནས་ཁྱད་པར་དུ། ག་ལབ་ན་བྱང་ཆུབ་སེམས་དཔའ་དེ་རང་གི་ཐོབ་བྱའི་གཙོ་བོ་དེ་ད་དེ་དེ་རེད་བ། སངས་རྒྱས་གོ་འཕང་དེ་རེད་བ། ཐེག་དམན་སློབ་པ་རྣམས་ཀྱིས་ཉོན་སྒྲིབ་སྤང་བྱ་གཙོ་བོ་བྱེད་ཀྱང་ཤེས་སྒྲིབ་སྤང་བྱ་གཙོ་བོ་མི་བྱེད་དོ་ལབ་ནས་ད་དེ། རང་གི་འབྲས་བུ་ག་ལ་དམིགས་མ་དམིགས་ལ་དཔག་པའི་ཡང་ཅིག་སྤང་བྱ་གཙོ་བོ་ག་རེ་བྱེད་མ་བྱེད་ཀྱི་ཁྱད་པར་དེ་ཡོང་གི་འདུག་ཨ་ནི་གསུམ་པ་ལམ་གྱི་རྣམ་གཞག་ནི་ཐེག་པ་གསུམ་པོ་རེ་རེ་ལ་ཡང་ཨ་ནི་དེ་འདྲའི་ལམ་ལྔའི་རྣམ་གཞག་ཅིག་ཡོད་རེད་བ། ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་དང་དེའི་རྣམ་གཞག་དེ་བྱས་ལ། ཨ་ནི་ཐེག་པ་ཆེན་པོ་ལ་དེའི་སྟེང་དུ་ཨ་ནི་མཐོང་ལམ་ནས་སྒོམ་ལམ་གཉིས་དེ་ལ་ཨ་ནི་ག་རེ་ཞུ་དགོས་རེད། ས་བཅུའི་རྣམ་གཞག་དེ་བཞག་གི་འདུག་ས་དང་པོ་ནས་10་པ་བར་དུ་རེད་བ། དེའི་ཕལ་ཆེར་ཐེག་པ་ཆེན་པོའི་ལམ་ལ་མ་གཏོགས་དེ་ཡོད་ས་མ་རེད། དེ་ཡིན་ཙང་ད་དེ་རིང་ང་ཚོ་སེམས་ཙམ་པའི་ལུགས་ཀྱི་ཕལ་ཆེར་ད་ད་ལྟ་ཡུལ་ཅན་དང་ལམ་གྱི་རྣམ་གཞག་ད་ཕལ་ཆེར་དེ་འདྲ་འདྲ་ཅིག་མཇུག་བསྡུས་བཞག་ན་རེད་བ། ད་དེ་ལམ་གྱི་རྣམ་གཞག་དེ་ཚོ་ག་ལ་གང་འཚམ་ཅིག་ད་ཅིག་ལམ་གྱི་སྤང་བྱ་དེ་ཤེས་སྒྲིབ་ག་རེ་ཡིན་ཉོན་སྒྲིབ་ག་རེ་ཡིན་ད་དེ་གྲུབ་མཐའ་རེ་རེ་མི་མཚུངས་པ་ཡོད་རེད་མ་གཏོགས་སྤྱིར་བཏང་སྒྲོམ་གཞི་འདྲ་བོ་དེ་ཕལ་ཆེར་གཅིག་པ་འདྲ་བོ་རེད་དོ། དམིགས་པ་ལབ་ཡ་དང་སྤང་བྱ་ལབ་ཡ་དང་ལྷག་པར་དུ་ལམ་གྱི་རྣམ་གཞག་ད་ལྟ་ལམ་ལྔའི་རྣམ་གཞག་དང་ཨ་ནི་ས་བཅུའི་རྣམ་གཞག་དེ་ཚོ་ཕལ་ཆེར་ཐེག་པ་ཆེན་པོའི་ཨ་ནི་གྲུབ་མཐའ་ཚང་མ་ཕལ་ཆེར་མི་མཐུན་པ་ཞེ་དྲག་ཡོད་མ་རེད་དྲན་གྱི་འདུག་འོ་དེ་འདྲའི་འདྲ་བོ་བྱས་ནས་དེ་རིང་ད་དེ་གྲུབ་མཐའ་གི་ཆ་དེ་དེ་རིང་དེ་ལ་བཞག་པ་ཡིན་ན། ཨ་ལེ་ངོ་ལམ་གྱི་རྣམ་གཞག་དེ་མཇུག་མ་བསྡུ་སྔོན་ནས་དེའི་ཐོག་ལ་ཡང་དྲི་བ་ཡོད་པ་ཡིན་ན་གསུང་རོགས་བྱེད་རོགས། གལ་སྲིད་དྲི་བ་མེད་པ་ཡིན་ན་རྗེས་མ་རྗེས་མ་བདུན་ཕྲག་ད་ལྟ་ང་ཚོ་སེམས་ཙམ་པའི་ལུགས་ཀྱི་འབྲས་བུའི་རྣམ་གཞག་དེ་བྱས། ཨ་ནི་དེ་ནས་དབུ་མ་པ་ལ་འགྲོ་བཞག་ཡ་ཡིན། འོ་དྲི་བ་ཡོད་ན་ལམ་གྱི་རྣམ་གཞག་དང་། ཨོ་ལགས་སོ། ད་ང་དྲི་བ་ཐ་མ་ཅིག་ཕུལ་ཆོག་པ་འདི་ཏོག་ཙམ་བྱིས་བློ་ཐེབས་སོང་ཡིན། གཙོ་བོ་འདི་ད་ལྟ་ཡུལ་དང་ཡུལ་ཅན་གང་དུ་བ་འཁེལ་གྱི་ཡོད་ས་རེད་ལ། དེ་ཨ་ལས་ལགས་སོ། སེམས་ཙམ་པའི་གི་དེ་དགེ་བཤེས་ལགས་ཀྱིས་མར་ཁྲིད་སྟངས་གཅིག་ལ་ཡ་ད་ལྟ་ཡོད་པ་དང་མེད་པ་གཉིས་དབྱེ་བ་ཕྱེ། ཨ་ནི་ཡོད་པ་དེ་རྟག་པ་དང་མི་རྟག་པ་གཉིས་ལ་དབྱེ་བ་ཕྱེ། ཨ་ནི་རྟག་པ་དེ་སྟོང་པ་ཉིད་ཡོངས་གྲུབ་མ་གཅིག་དབྱེ་བ་ཕྱེ་གཅིག་གནང་ཡས་ཅིག་འདུག་ག་ལ། འདི་ཨ་ལས་ལགས། སྐབས་དེ་ལ་ཡ་ད་ལྟ་མེད་པ་དེ་ཀུན་བཏགས་རེད། ཨ་ནི་མི་རྟག་པ་དེ་གཞན་དབང་། ཨ་ནི་འདིའི་སྐབས་དེ་ལ་ཡང་འདི་འདྲས་ཅིག་འདུག་ལ། ག་རེ་ཟ། མེད་པ་དེ་ལ་ཡ་མཚན་ཉིད་ཡོངས་ཆད་ཀྱི་ཀུན་བཏགས། རེད་རེད་ལགས། མཚན་ཉིད་ཡོངས་ཆད་ཀུན་བཏགས། ཀུན་བཏགས། གཞན་དབང་དེ་ལ་ཡང་རྣམ་གྲངས་པའི་ཀུན་བཏགས་ཟེར་འདི། ཁ་སང་ཐེངས་མ་གཅིག་རབ་དགའ་ལགས་ཀྱིས་འདིའི་སྐོར་འགྲེལ་བཤད་ཅིག་མ་ཅིག་གསུངས་སོང་། ངས་ཡག་པོ་བྱས་བྱས་འདིའི་སྐོར་ཡང་རྦད་དེ་ཆ་ཚང་ཅིག་ངེས་མ་སོང་། འོ་འདི་ཡང་བསྐྱར་ཅིག་ གསུང་རོགས་གནང་ཞུ་གི་ཡས་ཅིག་ཨ་ལས་འདོད་པ་ལགས་སོ། ཆགས་སོང་ལ། ད་ལྟ་དེ་ཀུན་བཏགས་ཀྱི་ནང་གསེས་གཉིས་དེ་རེད། མཚན་ཉིད་ཡོངས་གཅོད་ཀྱི་ཀུན་བཏགས་དང་། ཨ་ལས་ལགས་སོ། དེའི་སྐོར་ལ་གསུང་མཁན་ཡོད་ན་རྣམ་པ་ལྷན་རྒྱས་ཚོ་ཁྲོད། མཚན་ཉིད་ཡོངས་གཅོད་ཀྱི་ཀུན་བཏགས་དང་རྣམ་གྲངས་པའི་ཀུན་བཏགས་ཀྱི་ཁྱད་པར་ག་རེ་ཡོད་མེད། ཕལ་ཆེར་འདི་ངེད་ཀྱི་ཏག་ཏག་ཡིན་ན་མིན་ན་ཧ་མ་སོང་། ང་རང་གི་བསམ་ཚུལ་འདྲ་ཅིག་འདི་ག་རེ་ཟ། འདི་འདྲ་འདི་ད་འདི་ད་རྩ་བའི་ཆ་ནས་མཚན་ཉིད་ཡོངས་སུ་ཆོད་པའི་ཀུན་བཏགས་ལབ་དུས་ཙམ་པ་ཕལ་ཆེར་རི་བོང་མཚན་གཞི་འདི་རི་བོང་རྭ་ལ་སོགས་པ་ལ་བཞག་གི་མེད་འགྲོ། ག་འདྲ་ཡིན་ན་རེད་བ། འདི་དང་ཨ་ནི་དེ་མིན་གྱི་ཡང་ང་ཚོ་ཅིག་འདི་ཡོད་རེད་མེད་རེད་ལབ་ཡོད་རེད་བ། མེད་པ་ཡོད་རེད་བ། འོ་འདི་ཕལ་ཆེར་རྣམ་གྲངས་པའི་ཀུན་བཏགས་ལ་བཞག་གི་མེད་འགྲོ། འདི་ངས་ད་ག་ང་རང་བསམ་ཚུལ་འདྲ་ཅིག། རེད་རེད། ད་ད་ལྟ་སྤྱིར་བཏང་མཚན་ཉིད་ཡོངས་གཅོད་ཀུན་བཏགས་ལབ་ན་མེད་པ་རང་རེད་བ། ད་ལྟ་ད་རི་བོང་རྭ་བཞག་ན་འགྲིག་གི་རེད། ཡིན་ན་ད་སྐབས་སུ་བབ་ད་ང་ཚོ་ད་ལྟ་བགྲོ་གླེང་ཞུས་པ་ནང་བཞིན་གང་ཟག་གི་བདག་ལྟ་བུ་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་བདག་དེ་མེད་པ་རེད་བ། དེའི་མཚན་ཉིད་ཡོངས་གཅོད་ཀྱི་ཀུན་བཏགས་རེད། ཨ་ནི་ཕྱི་རོལ་དོན་དུ་གྲུབ་པ་འཛིན་པ། བུམ་པ་ཕྱི་རོལ་དོན་དུ་གྲུབ་པ་དེ་ཨ་ནི་མཚན་ཉིད་ཡོངས་གཅོད་ཀྱི་ཀུན་བཏགས་རེད་བ། ག་ལབ་ན་ཁོ་རང་དོན་དམ་པར་མ་གྲུབ་ཀྱང་རྟོག་པའི་ངོ་བོར་གྲུབ་པ་ཙམ་རེད་བ། ད་རྟོག་པའི་ངོ་བོ་དེ་ཡོད་པ་མེད་པ་ཚང་མ་གྲུབ་ཆོག་རེད་བ། ཡིན་པ་ཡིན་ན་དེ་དོན་དངོས་པོའི་གནས་ཚུལ་ལ་ཡོད་རེད་བ་ལབ་ན་ཡོད་མ་རེད་བ། དེ་ང་ཚོའི་དགག་བྱའི་བདག་རིགས་དེ་ཚོ་རེད་བ། དེ་ཡིན་ཙང་ད་ལྟ་དེ་ལ་ཐོན་ཡོང་གི་འདུག་དོན་དམ་པར་མ་གྲུབ་ཀྱང་རྟོག་པའི་ངོ་བོར་གྲུབ་པ་དེ་ཀུན་བཏགས་ཀྱི་མཚན་ཉིད། དེ་ལ་དབྱེ་ན་རྣམ་གྲངས་པའི་ཀུན་བཏགས་དང་མཚན་ཉིད་ཡོངས་གཅོད་ཀུན་བཏགས། དང་པོ་ནི་ཤེས་བྱ་ལྟ་བུ། གཉིས་པ་ནི་བདག་ཉིད་ལྟ་བུ་ལབ་རེད་བ། ད་རྣམ་གྲངས་པའི་ཀུན་བཏགས་ལབ་ན་ད་ད་གིན་ཀརྨ་ལགས་གསུངས་པ་ནང་བཞིན་ད་རང་རེད། ཅིག་ཡོད་པ་དང་མེད་པ་གཉིས་སུ་དབྱེ་བ་ཕྱེ་ནས་རེད་བ། ཨ་ནི་མེད་པའི་རིགས་དེ་མཚན་ཉིད་ཡོངས་གཅོད་ཀུན་བཏགས་ཡིན་པ་བྱས་རེད་བ། ད་ཡོད་པ་ནང་ལོགས་ལ་མི་རྟག་པ་དང་རྟག་པ་དབྱེ་བ་ཕྱེ་ནས་མི་རྟག་པ་དེ་གཞན་དབང་ཡིན་པ་བྱས། ག་ལབ་ན་ཁོ་རང་རྒྱུ་རྐྱེན་གྱི་གཞན་དབང་དུ་སོང་རྗེས་སོང་བ་ཅིག་རེད་བ། ཡིན་ཙང་གཞན་དབང་བྱས། ཨ་ནི་དེ་ནས་རྟག་པ་ལ་གཉིས་སུ་དབྱེ་བ་ཕྱེ་ནས་རེད་བ། སྟོང་པ་ཉིད་དང་སྟོང་པ་ཉིད་ལས་གཞན་པའི་རྟག་པ་རེད་བ། ད་སྟོང་ཉིད་དེ་ཡོངས་གྲུབ་རེད་ཟེར་བ། ཡོངས་གྲུབ་ཡིན་པ་བྱས། ད་སྟོང་ཉིད་ལས་གཞན་པའི་རྟག་པའི་རིགས་ཅིག་འདུག་བ། དཔེར་བྱས་ན་འདུས་མ་བྱས་ཀྱི་ནམ་མཁའ་ལ་སོགས་པ། ད་འདི་ཚོ་ཚང་མ་ཨ་ནི་ང་ཚོས་ད་ལྟ་ག་ལབ་དགོས་རེད། རྣམ་གྲངས་པའི་ཀུན་བཏགས་ནང་ལ་ཚུད་འགྲོ་གི་རེད་ད། ཁོ་རང་མི་རྟག་པ་མ་ཡིན་པ། སྟོང་པ་ཉིད་མ་ཡིན་པ། ཨ་ནི་ཡོད་པའི་རིགས་འདི་ཚོ་རེད་བ། འདི་ཚང་མ་ཨ་ནི་ང་ཚོས་ད་ལྟ་ག་རེ་ཞུ་དགོས་རེད། རྣམ་གྲངས་པའི་ཀུན་བཏགས་ནང་ཚུད་ཀྱི་ཡོད་ས་རེད། ལགས་ལགས་སོ། ཨ་ནི་ད་ལྟ་འདི་ཡང་གཟུགས་ཤེས་ལྡན་མིན་འདུ་བྱེད་ཟེར་གསུམ་ཅིག་བཞག་གི་འདུག་བ་ལ། འདི་མི་རྟག་པ་གི་ཁོངས་གཏོགས་ལ་བཞག་གི་ཡོད་རེད། ག་པར་བཞག་གི་ཡོད་རེད་འདི། འདི་རེད་རེད་ལགས། འདི་མི་རྟག་པའི་ཁོངས་གཏོགས་རེད། གཟུགས་ཤེས་པ་ལྡན་མིན་འདུ་བྱེད་རེད་བ། ཨ་ལས་ལགས་སོ། མི་རྟག་པ་དང་དངོས་པོ་དང་། དངོས་པོ་གི་དབྱེ་བ་ལ་བཞག་ན་འགྲིག་གི་རེད་བ། རེད་རེད། མི་རྟག་པ་དངོས་པོ། ད་ག་རང་། འོ་ལགས་སོ། ད་དེ་ཕལ་ཆེར་དེ་རིང་ད་གྲུབ་མཐའི་ཆ་དེ་ད་ག་རང་བྱས། ད་དེ་ནས་ང་ཚོ་དབུ་མ་འཇུག་པའི་གི་ཐོག་ལ་དོགས་འདྲི་ཞུ་ཡ་ཡིན། ཨ་ལས་སྔོན་ལ་ད་དབུ་མ་འཇུག་པ་ག་པར་མཚམས་བཞག་ཡོད་མེད་དེ་ངས་གསལ་པོ་དྲན་གྱི་མི་འདུག་ཡིན་ན་རྣམ་པ་ལྷན་རྒྱས་ཚོའི་ཁྲོད་ལ་དེ་དྲི་བ་ཡོད་པ་དང་དམིགས་སུ་བཀར་ནས་ཡང་དཔེ་ཆ་ནང་ལོགས་ཤོག་གྲངས་དེ་འདྲའི་ཅིག་ལ་ད་ལྟ་ང་ཚོ་གོ་བསྡུར་ཞུ་དགོས་བགྲོ་གླེང་ཞུ་དགོས་དེ་འདྲ་ཡོད་ན་ང་གསུང་གནང་རོགས་བྱེད། ངས་དེ་སི་ཀྲིན་ཤེར་ཞུ་ཆོག་རོགས། སྤྱིར་བཏང་ད་ལྟ་ང་ཚོ་སེམས་ཙམ་པའི་ལུགས་ད་ལྟ་འགོག་པ་དེའི་ཐོག་ལ་ད་ལྟ་འགྲོ་དང་འགྲོ་བཞིན་པ་འདྲ་བོ་ཅིག་རེད་བ། ད་ལྟ་ག་བ་ཟེར་ང་ཚོ་དེ་སྔོན་ནས་ཀུན་གཞི་དེ་ཀུན་གཞི་མི་འདོད་པའི་ལུགས་དེ་ང་ཚོ་གསུངས་ཚར་བ་གསུངས་ཚར་ཡིན་དྲན་གྱི་འདུག་ད་ད་ལྟ་རང་རིག་ཟེར་བ་ཅིག་སླེབས་མེད་ན། རང་རིག་མི་ཤེས་པ་དེ་ད་ང་ད་ལྟ་གསལ་པོ་དྲན་གྱི་མི་འདུག་ད། རྒྱུན་རིང་པོ་འགྲོ་ཕྱིན། རྨི་ལམ་གྱི་དཔེ་བཀག་ཡས་ཀྱི་ཁ། ཨ་ལས་རེད་དེ་རེད། གཅིག་ལ་ཡིན་པ་ཡིན་བསམ་མཁན་འདྲ་བོ་ཞིག་འདུག་ལ། ད་ཁ་སང་པ་རག་གཅིག་ལ་ངས་ཀློག་དེ་ བཀའ་འདྲི་ཅིག་ཞུ་དགོས་བསམ་པ་ཞིག་ད་ཡང་དེ་བར་བདུན་ཕྲག་གཅིག་གཉིས་ཕྱིན་པ་རང་ཡང་བྱས་ཚར་མི་འདུག་ད། ཨ་ལས་ལགས་སོ། ཡང་ང་དེ་རིང་ཅིག་ད་ང་ཚོ་དེ་བགྲོ་གླེང་མ་ཚོགས་སྔོན་ནས་ངས་ཞུ་དག་བཏང་བ་དྲན་སོང་། དཔེ་བྱུང་མ་སོང་། ཡིན་ན་ད་ད་ལྟ་བར་དུ་ཅིག་སྤྱིར་བཏང་ཡང་སེམས་ཙམ་པའི་ལུགས་གཅིག་པུ་མ་རེད། ཡང་ཅིག་དབུ་མ་འཇུག་པ་ད་ང་ཚོ་མུ་མཐུད་བྱས་ཅིག་རྣམ་པ་ལྷན་རྒྱས་ཚོ་ཅིག་དགོངས་པ་བཞེས་ཀྱི་ཡོད་རེད། ཨ་ནི་དབུ་མ་འཇུག་པའི་ད་ལྟ་འདི་ན་གསུངས་བཞིན་ཡོད་ཐལ་འགྱུར་བའི་ལུགས་ཀྱི་ལྟ་གྲུབ་དེ་གཏིང་ཟབ་པོ་ཅིག་དང་། གཏིང་ཟབ་པོ་དང་རྒྱ་ཆེན་པོ་རེད་ཅིག་ཡོད་དུས་ཡང་དེ་ཚོ་ལ་མུ་མཐུད་བྱས་སོ་སོ་ཡང་དོགས་པ་ཡོད་པ་དང་། ཨ་ནི་ད་ལྟ་ཐད་ཀར་ཐད་ཀར་དགེ་བཤེས་ལགས་ཀྱིས་ཅིག་སློབ་ཁྲིད་གནང་བཞིན་པ་ཙམ་མ་ཡིན་པར་དེ་སྔོན་ནས་ཨ་ནི་ང་ཚོས་ད་རྨང་གཞི་ནས་དགག་བྱ་ངོས་འཛིན་ཚུལ་དང་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བར་གྱི་ཁྱད་པར་ལ་སོགས་པ་དང་གང་ཅིའི་ཐད་ནས་ཅིག་དོགས་འདྲི་ཡོད་ན། འདི་ཞུས་ན་ཡང་ཕལ་ཆེར་མ་འགྲིག་ཡ་ཡོད་མ་རེད་དྲན་གྱི་འདུག་ར། གཞན་པ་ཡང་དམིགས་སུ་བཀར་བྱས་ད་ལྟ་དགེ་བཤེས་ལགས་ཡིས་ཉེ་ཆར་སློབ་ཁྲིད་གནང་བཞག་པའི་ཐོག་དོགས་འདྲི་ཡོད་ན་ད་ཡིན་པ་བྱེད་ར། འོ་དེ་འདྲ་འདྲ་བོ་ཅིག་དྲན་སོང་། ནམ་རྒྱུན་འདི་འདྲའི་མ་ཅིག་དཔེ་ཆ་འདི་ལྟ་ཡོང་དུས་ནི་ཚང་མ་སྐད་ཆ་དྲི་བཀའ་འདྲི་ཞུ་དགོས་ཡ་ཤ་སྟག་རེད་ཤག་ལ། ད་ད་ལྟ་ཡང་ང་ཚོ་དངོས་སུ་བསྡད་ཅིག་བགྲོ་གླེང་བྱེད་དུས་ནི་ཡག་པོ་ནག་རྐྱང་བསམ་བློ་ཅི་ཡང་ཐོང་གི་མི་འདུག་རེད་རེད་རེད། ཨོ་རབ་དགའ་ལགས། ཨ་ལའོ། འདི་ཅིག་ང་ཚོ་བགྲོ་གླེང་ཐོག་ནས་གསལ་པོ་བཟོས་ཐུབ་ན་ཡག་པོ་ཡོང་ས་རེད། ད་ལྟ་སྤྱིར་བཏང་ང་རང་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་དགག་བྱ་ངོས་འཛིན་དེ། ཞིབ་ཕྲ་ཅིག་བྱེད་ཐུབ་ན། ནམ་རྒྱུན་དགག་བྱ་ངོས་འཛིན་ལབ་ར་ཨམ་ཅོག་ལ་གོ་བསྡད་དུས་ཧ་གོ་བསྡད་མཁན་འདྲ་བོ་གཞན་མ། གསལ་བཤད་བྱེད་དུས་བརླག་འགྲོ་མཁན་འདྲ་བོ་ཞིག་བྱུང་འདུག་འདི་ཐོག་ལ་བགྲོ་གླེང་དེ་བྱེད་ཐུབ་ཡོད་ན། ཨོ་ལགས་སོ། དེ་ཡག་པོ་འདུག་ཨོ། ད་ད་ལྟ་ང་ཚོས་ཐལ་འགྱུར་ལུགས་ཀྱི་ར་ཐལ་འགྱུར་ལུགས་ཀྱི་དགག་བྱ་ངོས་འཛིན་སྐོར་ལ་སོ་སོའི་ཅིག་དགོངས་ཚུལ་གསུང་ཐུབ་པ་ཡིན་ན། ད་དགག་བྱ་ངོས་འཛིན་ལབ་དུས་ད་སྐད་ཆ་གཉིས་ཡོང་གི་འདུག་ཨ་ལས་སྔོན་ལ་དང་པོ་དགག་བྱ་ལབ་ན་ག་རེ་ཡིན་མེད་ར། ཐལ་འགྱུར་ལུགས་ཀྱི་ད་སྤྱིར་བཏང་ང་ཚོས་སྤྱིར་བཏང་ཡིན་དགག་བྱ་སྐད་ཤེས་ཀྱི་ཡོད་མ་རེད་ར། ལྟ་བའི་དགག་བྱ་ར། ཨ་ནི་ཐལ་འགྱུར་ལུགས་ཀྱི་སྟོང་པ་ཉིད་ཀྱི་ལྟ་བའི་ཨ་ནི་དགག་བྱ་ག་རེ་ཡིན་མེད་ར། བདག་མེད་ཀྱི་ལྟ་བའི་དགག་བྱ་ག་རེ་ཡིན་མེད་གཅིག་བྱས། ཨ་ནི་དེ་ནས་དགག་བྱ་ངོས་འཛིན་པའི་ཚད་ག་རེ་ཡིན་མེད། དགག་བྱ་ངོས་འཛིན་པ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཡོད་མེད། ད་དེ་གཉིས་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་ཟེར་བ། དེ་ཡིན་ཙང་དང་པོ་ཐལ་འགྱུར་ལུགས་ཀྱི་དགག་བྱ་ག་རེ་ཡིན་མེད་ཐོག་ལ་ཅིག་གསུང་མཁན་ཡོད་ན། ཐལ་འགྱུར་ལུགས་ལ་དགག་བྱ་ལ་དེ་འདྲ་ཅིག་རེད་ཟེར་བ། སྟོང་ཉིད་རྟོགས་པའི་ཤེས་རབ་ད་སྟོང་ཉིད་ཀྱི་དགག་བྱ་དེ་འདྲ་ཅིག་རེད་ཟེར་བྱས་དེའི་ཐོག་ལ་དགོངས་ཚུལ་གསུང་མཁན་ཡོད་ན། ཨོ་དེ་ལ་རབ་དགའ་ལགས་འདི། ད་ལྟ་ང་ཚོ་སྤྱོད་འཇུག་ལེའུ་དགུ་པ་ཡིན་གྱི་རེད། འདི་འདྲ་ཅིག་ལ། འདི་འདྲ་ཞིག་འདུག་བ་ལ། ཇི་ལྟར་མཐོང་ཐོས་ཤེས་པ་དག་འདིར་ནི་དགག་པར་བྱ་མིན་ཏེ། འདིར་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་རྟོག་པ་ལྡོག་བྱ་ཡིན། འདི་གཞིར་བཟུང་བྱས་པ་ཡིན་ན། ཨ་ནི་ང་ཚོའི་ག་རེ་ཟེར་དགོས་རེད། བདེན་པར་རྟོག་པ། ད་ག་རེ་ཡིན་ན་ང་ཚོ་གཅིག་གིས་ད་ག་རང་དངོས་གནས་གྲུབ་ཡོད་བསམ་པ་འདི་ཨ་ནི་དགག་བྱ་འདི་རེད་ངོས་འཛིན་བྱེད་ཀྱི་ཡོད་ས་རེད་བ། ཇི་ལྟར་མཐོང་ཐོས་ཤེས་པ་དག་མཐོང་ཡས་དང་ཐོས་པ་དང་ཤེས་པ་འདི་གྱད་འདི་མེད་རེད་ཟེར་གྱི་ཡོད་མ་རེད། ཨ་ནི་འདི་ང་ཚོ་ད་ལྟ་དགག་བྱ་ཟེར་ཡས་འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ང་རང་ཚོ་ལ་སྡུག་བསྔལ་སྤྲད་མཁན་གྱི་སྡུག་བསྔལ་གྱི་རྒྱུ་འདི། དགག་བྱ་འདི་སྡུག་བསྔལ་བཟོ་མཁན་གྱི་རྒྱུ་འདི་དགག་བྱ་འདི་རེད། འདི་ག་རེ་རེད་ཟེར་ན་བདེན་པར་རྟོག་པ། བདེན་པ་མ་ཡིན་པ་ལ་བདེན་པར་རྟོག་པ་འདི་ཨ་ནི་ག་རེ་ཟེར་དགོས་རེད། དགག་བྱ་འདི་རེད་ཟེར་མཁན་འདྲ་བོ་ཅིག་འདི་འདྲ་ཅིག་མེད་ན་བསམ་གྱི་ལ། ལགས་སོ་ལགས་སོ། བདེན་པར་རྟོག་པ་ར་ད་བདེན་པར་འཛིན་པ་བདེན་འཛིན་འདི་དགག་བྱ་རེད། ཨོ་ཁེ། ཡག་པོ་འདུག་ཡག་པོ་འདི་དགག་དགོས་རེད། འདི་མ་བཀག་ན་ནི་ད་གིན་སེམས་ཙམ་པའི་ལུགས་ལ་ཕྱིན་པ་ནང་བཞིན། ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་གེགས་བྱེད་མཁན་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་འདི་དགག་བྱ་རེད་གསུང་གི་ཡོད་རེད། ད་ལམ་གྱི་སྤང་བྱ་རེད། ཀ་མ་ལ་ཨོ། འདི་མ་ཡིན་པ་གཞན་པ་དེ་འདྲ་ཡོད་ན། དགག་བྱ་ག་རེ་ཡིན་མིན། རོགས་པ་ལ་རྩ་བའི་དགག་བྱ་དང་ཡང་རྟག་མཐའ་དང་ཆད་མཐའ་དེ་དགག་བྱ་རེད་ལབ་ཅིག་གསུང་གི་འདུག་བ། ད་ཡིན་ནའི་ངའི་དྲི་བ་འདི་ཡིན། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འདི། འདི་འདི་འདྲ་ཞིག་ལ་གོ་དགོས་ཀྱི་ཡོད་རེད། ཨ་ནི་ཡང་འདི་དགག་བྱ་རེད་མ་རེད། འདི་དགག་བྱ་རེད་དམ་མ་རེད་སོང་། འདི་ཡག་པོ་འདུག་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པ་འདི་དགག་བྱ་རེད་པས། ཨ་ནི་འདི་ནང་བཞིན་གང་ཟག་རྟག་གཅིག་རང་དབང་ཅན་གྲུབ་པ་འཛིན་པ་འདི་དགག་བྱ་རེད་པས། ཨ་ནི་བུམ་པ་ཕྱི་རོལ་དོན་དུ་གྲུབ་པ་འཛིན་པ་འདི་དགག་བྱ་རེད་པས། རེད་བ། དེ་ཚོ་ཐོག་ལ་དགོངས་ཚུལ་གསུང་གི་ཡོད་ན། ད་ད་ལྟ་འདི་ང་ཚོ་འདི་དགག་བྱ་ངོས་འཛིན་གྱི་སྐད་ཆ་བཤད་པའི་སྐབས་ལ་ད་ལྟ་འདི་མཐུ་སྟོབས་ལགས་ཀྱིས་གསུངས་པ་ནང་བཞིན་ཕལ་ཆེར་ད་འདི་ཚོ་དགག་བྱ་ད་ཕལ་ཆེར་བཞག་ཆོག་གི་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ཡིན་ནའི་འདི་དབུ་མ་ཐལ་འགྱུར་བའི་ལུགས་ལ་འདི་འདྲ་བའི་དཔེར་ན་ཆ་བཞག་ན་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པ་འདི་ཚོ་ཚང་མ་ཕལ་ཆེར་དགག་བྱ་འདི་ཕལ་ཆེར་ཕྲ་རགས་གཉིས་བཞག་གི་རེད་བ། ཕྲ་རགས་གཉིས་ནི་ཕལ་ཆེར་འདི་ཚོ་དགག་བྱ་རགས་པ་རོ་ཅིག་ཡིན་གྱི་རེད་རོ་ཅིག་ངས་འདི་རོ་ཅིག་དྲན་གྱི་འདུག་རེད་བ། འདི་དང་ཨ་ནི་རྩ་བའི་ཆ་ནས་ད་ང་ཚོ་དགག་བྱ་ལ་འདི་བསམ་བློ་བཏང་ཡོང་དུས་ཙམ་པ་ལ། དགག་བྱ་འདི་ལ་ད་ང་ཚོ་ཅིག་ལམ་གྱི་དགག་བྱ་དང་ཨ་ནི་ལྟ་བའི་དགག་བྱ་ལ་འདི་ཁོ་ཡང་ཁོ་ཅིག་ཏིས་ཅིག་འདི་གཉིས་ཡང་དབྱེ་བ་འདྲ་ཅིག་ཕལ་ཆེར་ཕྱེ་དགོས་ཡོད་ས་རེད་བསམ་གྱི་འདུག་རེད་བ། དཔེར་ན་ཆ་བཞག་པ་རོ་ཅིག་ན་ད་ཅིག་བདེན་འཛིན་ལབ་འགྲོ་དང་བདག་འཛིན་ལབ་འདི་ཚོ་པུ་ར་འདི་ཚོ་རྩ་བའི་ཆ་ནས་དགག་བྱ་རེད་འདུག་བ། དགག་བྱ་ཡིན་ན་ཡང་འདི་ཚོ་ལམ་གྱི་དགག་བྱ་ལ་བཞག་གི་འདུག་བ། ཡིན་ནའི་ལྟ་བའི་དགག་བྱ་འདི་འདི་མ་ཡིན་གསུང་གི་འདུག་བ། བདེན་འཛིན་ལྷན་སྐྱེས་དེ། བདེན་འཛིན་ལྷན་སྐྱེས་འདི་ལྟ་བའི་དགག་བྱ་མ་རེད་ཟེར་བ། འདི་ཚང་མ་ཨ་ནི་ལམ་གྱི་དགག་བྱ་རེད་ཟེར་གསུང་གི་འདུག་བ། ད་ལྟ་བའི་དགག་བྱ་འདི་ལ་ག་འདྲ་འདྲ་ཅིག་གོ་ཡོད་ས་རེད་ལབ་ན། དཔེར་ན་ཆ་བཞག་ན་ད་ཅིག་གི་གང་ཟག་གི་བདག་འཛིན་འདྲ་ཅིག་ཆ་བཞག་གི་ཡོད་ན་རེད་བ། གང་ཟག་བདག་འཛིན་འདི་གི་དཔེར་ན་ཆ་བཞག་ན་ཞེན་ཡུལ་ཅིག་ཡོད་རེད་བ། གང་ཟག་བདག་འཛིན་འདི་གི་ཞེན་ཡུལ་འདི་ཨ་ནི་ཞེན་ཡུལ་འདི་གི་དོན་སྤྱི་འདི། གང་ཟག་བདག་འཛིན་གྱི་ཞེན་ཡུལ་འདི་གི་དོན་སྤྱི་འདི་བློ་ལ་ཤར་བའི་སྐབས་ལ། ད་མ་རྩ་ནས་ང་ཚོ་འདི་གི་གནས་སྟངས་འདྲ་བོ་འདི་མང་ཆེ་རོ་ཅིག་ཨེ་འདྲ་རོ་ཅིག་ག་སླེབས་ཀྱི་འདུག་བ། སོ་སོ་ཞེ་པོ་ཅིག་པད་ཁོ་རང་ཞེ་པོ་ཅིག་པད་ཁོ་རང་ག་ལ་བར་ཁོང་ཁྲོ་དྲག་པོ་འདྲ་བོ་དང་། ཡང་མིན་ན་ཞེ་པོ་ཅིག་འཇིགས་རྔམ་ཚ་བོ་འདྲ་བོ་དང་། འཇིགས་རུང་ཚ་བོ་འདྲ་བོ་དང་། འདི་འདྲའི་གི་དུས་ཚོད་འདི་ལ་དཔེར་ན་ཆ་བཞག་ན་ད་ང་ལ་ད་དཔེར་ན་ཆ་བཞག་ན་གཡང་འདྲ་བོ་ཅིག་ག་ལ་མར་ལྷུང་འགྲོ་གི་ཡོད་ན། གཡང་མཐོ་པོ་ཞེ་པོ་ཅིག་ག་ལ་འདི་དུས་ཙམ་པ་ལ་ད་ཅིག་ང་རང་རྐྱ་ཐུབ་པ་འདྲ་བོ་ཅིག་ཟིན་གྱི་རེད་བ། ང་རང་རྐྱ་ཐུབ་པ་དེ་ད་འཛིན་ཡོང་དུས་ཙམ་པ་ལ་ད་ང་མར་ཤི་སོང་། ང་འགྲོ་སོང་། དཔེ་བསགས་སོང་བསམ་པའི་དེའི་སྐབས་ལ་ཨ་ནི་ཅིག་གི་བདག་འཛིན་འདི་གི་ཨ་ནི་ཞེན་ཡུལ་ད་ཅིག་གི་དོན་སྤྱི་ཅིག་ཡོད་རེད་བ། དོན་སྤྱི་འདི་བློ་ལ་ཤར་བའི་སྐབས་དེ་ལ་ཨ་ནི་བློ་ཟུར་ཅིག་ད་རེད་བ། དཔེར་ན་ཆ་བཞག་ན་བློ་བརྒྱ་ཆ་100་ནས་བརྒྱ་ཆ་75་ཅིག་དཔེར་ན་ཆ་བཞག་ན་འདི་གི་ཞེན་ཡུལ་འདི་ལ་ལྟ་བསྡད་ཀྱི་ཡོད་ན། ཨ་ནི་བརྒྱ་ཆ་25་ཙམ་ཅིག་བློ་ཟུར་ཆ་གཅིག་གི་ངོས་ནས་ཨ་ནི་འདི་གི་དོན་སྤྱི་འདི་གི་འཛིན་སྟངས་འདི་ག་འདྲས་འཛིན་གྱི་འདུག་འདི་ལ་ལྟ་དགོས་རེད་གསུང་གི་འདུག་བ། འདི་ལྟ་དུས་ཙམ་པ་ལ་ཨ་ནི་འདི་དུས་ཙམ་པ་ལ་འདི་འདྲ་ཅིག་ལྟ་ཐུབ་པའི་སྐབས་ལ་ཨ་ནི་དགག་བྱ་ངོས་འཛིན་པའི་ཚད་ལ་ཨ་ནི་འདི་དུས་སླེབས་ཀྱི་རེད་གསུང་གི་འདུག་བ། རྩ་བའི་ཆ་ནས་དཔེར་ན་ཆ་བཞག་ན་གང་ཟག་གི་བདག་འཛིན་ལབ་ཡ་འདི་ཚོ་རེད། དགག་བྱ་རེད་དེ། དེ་ཡིན་ན་ཡང་ལྟ་བའི་དགག་བྱ་སླེབས་ཡ་འདི་སྐབས་དེ་དུས་སླེབས་ཀྱི་རེད་ལབ་ཀྱི་འདུག་བ། ལྟ་བའི་དགག་བྱ་སླེབས་ཡ་གི་ཚད་འདྲ་བོ་ཅིག་ཡོད་རེད་བ། གང་ཅི་མ་ཅི་ང་ཚོ་འདུག་ནམ་རྒྱུན་ང་ཚོ་དཔེར་ན་ཆ་བཞག་ན་བློ་གཅིག་གིས་དཔེར་ན་ཆ་བཞག་ན་ཁོང་ཁྲོ་དྲག་པོ་ཞེ་པོ་ཅིག་སྐྱེས་བསྡད་པའི་སྐབས་ལ། དེ་ལ་ཅིག་བློ་གི་ཟུར་གྱི་ཆ་འདྲ་བོ་ཅིག་ཕལ་ཆེར་ང་ཚོ་ཕྱེ་ཐུབ་ས་མ་རེད་བ། ད་འདི་ཅིག་ཡུན་རིང་པོ་ཅིག་མ་གོམས་པ་འདྲ་བོ་བྱས་ན། ཡིན་ན་འདི་འདྲའི་ཅིག་གི་བློ་ཅིག་ག་ལབ་དགོས་རེད། ད་ཅིག་གོམས་འདྲིས་ཆེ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 ་ནས་ཨ་ནི་འདི་འདྲའི་ཅིག་སྐབས་ལ་ཨ་ནི་འདི་འདྲའི་གི་སྡུག་བསྔལ་དྲག་པོ་འདྲ་བོ་དང་ཁོང་ཁྲོ་དྲག་པོ་འདྲ་བོ་དེ་འདྲ་སྐྱེས་པའི་སྐབས་ལ་ཨ་ནི་བློ་ཟུར་གཅིག་གི་ཆ་གཅིག་ད་ལྟ་ཁོ་རང་ཞེ་པོ་ཅིག་གང་ཅི་མ་ཅི་གྲུང་རིག་བདེ་པོ་ཞེ་པོ་དགོས་ཡོད་ས་རེད་བ། འདི་འདྲའི་ཅིག་གི་ཟུར་གྱི་ཆ་གཅིག་གི་ངོས་ནས་ད་གཞན་པ་ཚང་མ་བློ་དེ་ཁོང་ཁྲོ་ཞེ་པོ་ཅིག་སྒང་ལ་ཕར་སྤྲད་བསྡད་ཀྱི་ཡོད་ན་ཡང་། ཡིན་ནའི་བློ་ཟུར་གཅིག་བློ་གཅིག་ཡིན་ན་ཡང་ད་ག་རང་བརྒྱ་ཆ་25་ཅིག་གི་ཟུར་ནས་ཨ་ནི་འདི་དྲག་པོ་འདི་ཁོང་ཁྲོ་དྲག་པོ་སྐྱེ་སྟངས་འདི་ག་འདྲས་སྐྱེ་གི་འདུག་འདི་གི་ཕ་གིའི་ཡུལ་འདི་འཛིན་སྟངས་ག་འདྲས་སྐྱེ་གི་འདུག་ད་འདི་འདྲས་ཅིག་ལྟ་ཐུབ་པ་ཅིག་དགོས་ཡོད་ས་རེད་བ། འདི་འདྲ་ཅིག་ལྟ་ཐུབ་པའི་སྐབས་ཀྱི་ཚེ་འདི་འདྲ་ཅིག་ལ་ཨ་ནི་ཕལ་ཆེར་དགག་བྱ་ངོས་འཛིན་པའི་ཚེ་ཟེར་ནས་ཕལ་ཆེར་ད་དགག་བྱ་ངོས་འཛིན་པའི་ཚེ་དེ་འདི་འདྲ་རུ་ཅིག་ལ་ཕལ་ཆེར་བཞག་གི་འདུག་བསམ་གྱི་འདུག་བ། གང་ལྟར་བདེན་འཛིན་ཡིན་ན་རེད། བདག་འཛིན་ཡིན་ན་རེད། འདི་གི་ཞེན་ཡུལ་དཔེར་ན་ཆ་བཞག་ན་གང་ཟག་གི་བདག་འཛིན་འདི་གི་ད་ཡོད་ཡ་ཡོད་མ་རེད་བ་ཁོ། ཡིན་ནའི་ཁོའི་དོན་སྤྱི་དེ་ཁོའི་བློ་ཡུལ་ལ་ཤར་གྱི་ཡོད་རེད་བ། སོང་ཙང་དོན་སྤྱི་དེ་བློ་ཡུལ་ལ་ཤར་བའི་སྐབས་ལ་དོན་སྤྱི་འདི་ལ་ཕར་ད་ག་ལབ་དགོས་རེད། དོན་སྤྱི་འདི་ལ་ཕར་བློ་འདི་གི་ཕར་འཇུག་ཡོང་དུས་ཙམ་པ་ལ་ཚང་མ་ཕ་གི་བློ་གི་ད་ནུས་པ་ཡོད་ཚད་ཚང་མ་ཕ་གི་དོན་སྤྱི་འདི་ག་ལ་སྤངས་མ་བཞག་པ་བྱས། འདི་75%ཅིག་ཕ་གི་དོན་སྤྱི་འདི་ལ་ལྟ་སྟངས་འདི་ལ་ལྟ། 25%ཅིག་དོན་སྤྱི་འདི་བློ་འདི་གི་ག་འདྲས་འཛིན་གྱི་འདུག་འཛིན་གྱི་མི་འདུག་རེད་བ། ཨོ་འདི་ལྟ་ཡ་གི་འདི་ད་ཕལ་ཆེར་འདི་གནད་འགག་རོ་འདི་ཕལ་ཆེར་འདི་འདི་ག་ཅིག་ཐུག་གི་མེད་འགྲོ་རོ་ཅིག་ངས་ནི་ཨེ་འདྲ་འགྲོ་ཅིག་གོ་ཤག་རེད་བ། ཨེ་འདྲ་འགྲོ་ཅིག་གོ་སོང་། དགག་བྱ་ངོས་འཛིན་པའི་ཚེ་བློ་འདི་གི་ཚེ་འདི་ག་འདྲས་ཅིག་ལ་བཞག་གི་རེད་ལབ་ན། ཨོ་ད་དེ་དུས་ཙམ་པ་ལ་ཨ་ནི་བློ་འདི་དགག་བྱ་ངོས་འཛིན་པ་ཡིན་ལབ་ཀྱི་ཡོད་རེད་ཟེར་ནས་འདི་འདྲས་ཅིག་ལབ་ཀྱི་འདུག་བ། ཨོ་ཁེ། རེད་རེད། ལགས་སོ། དེ་ཡག་པོ་སོང་། ཨོ་ད་འདི་ངས་ཨོ་ལགས་སོ་གསུངས་དང་གནང་གི། ཨ་ལས་ལགས། ང་ད་སྤྱི་བཏང་ནས་དྲི་བ་ད་སྤྱི་བཏང་འགྲོ་བཏང་བ་ཡིན་ན་ང་རང་ཚོ་གི་ད་དཔེར་ན་ཆ་བཞག་ན་གང་ཟག་གི་ད་བདག་འཛིན་འདི་སྒོམ་གྱི་ཡོད་པ་བྱས། རེད་བ། ད་གང་ཟག་གི་ད་ལྟ་གང་ཟག་གི་བདག་འཛིན་འདིའི་ཐོག་ལ་ཡང་ང་ཚོ་གི་སྒོམ་གྱི་ཡོད་ན། ད་དང་པོ་འདི་བཀག་དགོས་ཀྱི་ཡོད་རེད་བ། ངོས་འཛིན་དགོས་ཀྱི་ཡོད་རེད་བ། ག་འདྲས་ཅིག་ལ་གང་ཟག་ག་འདྲས་འགྲོ་ཞིག་འདུག་ལབ་ནས། འདི་སྒང་ལ་རྣམ་པ་ཚོ་བསམ་བློ་ག་འདྲས་འགྲོ་ཞིག་བཏང་གི་ཡོད་ན། དཔེར་ན་ཆ་བཞག་ན་ང་ཚོ་སྐྱེས་བུ་ས་མིན་ཆུ་མ་ཡིན། ཨ་ནི་ག་རེ་ཟེར་གོ་ཆུ་དེ་དྲན་པ་བརྗེད་ཤག་མེ་མ་ཡིན་རླུང་མ་ཡིན་ཐ་ན་ང་ཚོ་གཅིག་ཡོད་བ། ཚིག་དེ་མ་སྐྱོར་གོང་ལ་ཡ། ག་རེ་བསམ་བློ་བཏང་གི་ཡོད་ན། གཅིག་དང་པོ་གཅིག་སོ་སོའི་ངོས་ལ་ཡ་གང་ཟག་འདྲ་བོ་གཅིག་ཡོད་པ་གཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། འོ་དེ་ག་འདྲས་འདྲ་བོ་ཅིག་བསམ་བློ་བཏང་གི་ཡོད་ན་ངས་ཆོས་གྲོགས་ཚང་མ་ལ་ཡང་དྲི་བ་ཅིག་ཡིན། ད་ཅིག་འདི་བསམ་བློ་བཏང་བཞག་ད་འདི་བཀག་དགོས་འདུག་ལབ་ནས་ཡང་འདི་མར་སྒོམ་རྒྱག་གི་ཡོད་རེད་བ། ད་ང་ཚོ་སྒོམ་རྒྱག་གི་ཡོད་རེད་བ་ལབ་ན་ད་རྣམ་པ་ཚོ་ཚང་མ་ཅིག་བསམ་བློ་ཅིག་བཏང་གི་ཡོད་ཀྱི་རེད་བ། རེད་རེད་རེད། འོ་ཡིན་ན་ད་ལྟ་འདི་རྣམ་རྒྱལ་ལགས་ཀྱི་དྲི་བ་ཡག་པོ་འདུག་དེའི་ཐོག་ལ་མ་ཞུ་ངས་ད་ལྟ་འདི་ཚེ་རིང་ལགས་ཀྱིས་ཞུ་རྗེས་ངས་སྡོམ་རེ་བརྒྱབ་ན་རོ། སྤྱིར་བཏང་ད་ལྟ་འདི་ན་གནད་འགག་ཆེན་པོ་ཞིག་གསུངས་སོང་ཚེ་རིང་ལགས་ཀྱིས། ད་ལྟ་འདི་དགག་བྱ་ལབ་ཡ་དེ་ལ་ལམ་གྱི་དགག་བྱ་དང་ལྟ་བའི་དགག་བྱ་ལབ་ན་མི་འདུག་རིགས་པའི་དགག་བྱ་ལབ་ནས་གཉིས་སུ་ཕྱེ་ནས་རོ། ཨ་ནི་སྤྱིར་བཏང་ཉོན་སྒྲིབ་དང་ཤེས་སྒྲིབ་ལབ་ཡ་དེ་ཚོ་བདག་འཛིན་མ་རིག་པ་ལ་སོགས་པ་དེ་ཚོ་ལམ་གྱི་དགག་བྱ་རེད། ལམ་གྱི་སྤང་བྱ་རེད་ཟེར་རོ། ད་དེ་འདྲའི་གི་ཞེན་ཡུལ། དཔེར་བྱས་ན་གང་ཟག་གི་བདག་འཛིན་གྱི་ཞེན་ཡུལ་གང་ཟག་གི་བདག་རོ། གང་ཟག་ད་ཐལ་འགྱུར་ལུགས་གཞི་བཞག་བྱས་ན་གང་ཟག་རང་བཞིན་གྱིས་གྲུབ་པ། དེ་འདྲའི་གི་གང་ཟག་དེ་ཨ་ནི་རིགས་པའི་དགག་བྱ་རེད། དེ་ཤེས་བྱ་ལ་མི་སྲིད་པ་རོ། དེ་མེད་པ་ཅིག་རེད། ཡིན་པ་ཡིན་ན་བདག་འཛིན་ཁོ་རང་ཡོད་རེད་བ། ཤེས་པ་རེད་བ། དེ་ཡིན་ཙང་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་ལ་ཡོད་མེད་ཀྱི་ཁྱད་པར་ཤུགས་ཆེན་པོ་འདུག་འོ་དེ་འདྲའི་ཅིག་གསལ་བོ་བྱས་ནས་གསུངས་གནང་སོང་། འོ་ད་དེ་ནས་རྣམ་རྒྱལ་ལགས་ཀྱི་དྲི་བ་དེ་ཡིན་ད་ར། རྣམ་རྒྱལ་ལགས་ཀྱི་དྲི་བ་དེ་ད་ང་ཚོ་དཔེར་བྱས་ན་གང་ཟག་གི་བདག་མེད་དེ་བསམ་བཏང་བ་ཡིན་ན་ད་ལྟ་འཕགས་པ་ཀླུ་སྒྲུབ་ཀྱི་ཚིག་དེ་མ་སོ་སོ་བློ་ལ་བསམ་བཏང་བྱས་ར། སྐྱེས་བུ་ས་མིན་ཆུ་མ་ཡིན་ལ་སོགས་པ་དེ་འདྲའི་བྱས་ནས་མ་བསམ་བཏང་ཡོང་དུས། ཨ་ནི་ག་འདྲའི་བྱས་ནས་ཅིག་གང་ཟག་གི་བདག་མེད་པ་ཅིག་ཐོག་ལ་ང་ཚོས་དཔྱད་པ་བྱེད་ཀྱི་ཡོད་ན། རང་རང་གི་དགོངས་པ་བཞེས་ཀྱི་ཡོད་ན། དེ་ཐོག་ལ་ཨ་ནི་དགོངས་ཚུལ་གསུང་ངེས་ཡོད་ན། ཨོ་འདིའི་སྐོར་ལ་ད་ལྟ་ངས་བསམ་ཚུལ་གཅིག་ཞུས་པ་ཡིན་ན། དཔེར་ན་ང་ཚོ་ད་ལྟ་རྣམ་རྒྱལ་ལགས་བཀའ་འདྲི་གནང་བ་དེ་ལན་དང་མ་རེད། དེ་ཕྱོགས་ཕྱོགས་གཅིག་ཞུས་པ་ཡིན་ན། ག་རེ་ཟེར་དེ། ད་བདག་ཟེར་ཡས་གཅིག་ནི་ང་ཚོ་ལབ་ཀྱི་ཡོད་རེད། ང་ང་ཟེར་ཡས་གཅིག་ཡིན་ན་ཡང་ང་ཟེར་ཡས་ནི་ཡོད་ནི་ཡོད་མ་རེད་ཟེར་གྱི་ཡོད་རེད། ད་མེད་པ་ཧ་གོ་གི་མ་རེད། དེ་ཡིན་ན་ཡོད་མ་རེད་ཟེར་ཡས་གཅིག་ད་སློབ་སྦྱོང་བྱས་བྱས་གཅིག་ང་ཚོ་སེམས་ལ་གཅིག་ཡོད་མ་རེད་ཟེར་ཡས་གཅིག་ཤེས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟ། ད་འདི་མེད་ན་མེད་སྟངས་འདི་ག་འདྲས་རེད་ཟེར་ན། ཨ་ནི་སྐྱེས་བུ་ས་མིན་ཆུ་མིན་མེ་མིན་ནམ་མཁའ་རླུང་མ་ཡིན་ཟེར་ཡས། ད་འདི་ག་རེ་ཟེར་དགོས་རེད། འབྱུང་བ་བཞི་དང་ཨ་ནི་ཁམས་དང་འདི་གས་འདི་རེད་པས་ཟེར་བརྟག་དཔྱད་འདྲ་པོ་ཅིག་བྱས་པའི་ཁུལ་བྱས་བྱས། དེ་བྱས་ན་དེ་མ་རེད། དེ་མ་རེད། དེ་མ་རེད། ད་རེ་རེ་བྱས་མཛུབ་གུ་བཙུགས་བྱས་མར་ཅིག་ཕུ་དེ་འདྲ་པོ་བྱས་ནས་བལྟ་བ་ཡིན་ན་དེ་རེད་མི་འདུག་དེ་རེད་མི་འདུག་ཟེར་ཡས་ཅིག་སླེབས་ཀྱི་ཡོད་ས་རེད་བ་ལ། དེ་བྱས་བྱས་ད་ག་རེ་ཟེར་དགོས་རེད། སྤྱིར་བཏང་མེད་པ་མེད་སྟངས་གོ་ཤེས་ཀྱི་དེ་ཡོད་མ་རེད་དེ། འདི་ཤེས་ཡས་ཀྱི་ཆེད་དུ་ཨ་ནི་ད་ལྟ་འདི་གས་འདི་ད་བླ་མ་གོང་མ་རྣམ་པས་གསུངས་བཞག་པ་དེ་གས་དེ་མར་ཅིག་སྐྱོར་བྱས། ད་ཡ་ད་ད་གང་ལྟར་སོ་སོས་རང་འཆར་ཡས་སྐོར་ལ་ཅིག་ང་ཟེར་ཅིག་ཡོད་རེད། ང་ཟེར་ནི་ཡོད། ང་ད་ང་བསྡད་འདུག་ཨ་ནི་ཡིན་ན་འདི་ཡོད་མ་རེད་ཟེར་གྱི་འདུག་ཨ་ནི་ག་འདྲས་མེད་པ་ཡིན་ན་ཟེར་དེ་འདྲས་འདྲ་བོ་ཅིག་ཤར་བྱས་ང་ཚོས་འཚོལ་གྱི་ཡོད་ན་བསམ་གི་ལ། ཀརྨ་ལགས། ཀརྨ་ལགས་ཡ་དེ་འདྲ་ང་ཡོད་མ་རེད་གསུངས་སོང་། ལགས་སོ། ཨ་ནི་ངས་ཀརྨ་ལགས་ཨ་ནི་དཔེར་བྱས་ན་ཀརྨ་ལགས་མཚན་ལ་ག་རེ་ཡིན་བཀའ་འདྲི་ཞུ་བ་ཡིན་ན་ཀརྨ་ལགས་ངའི་མིང་ལ་གསུང་གི་རེད་བ། ཨ་ནི་ཡང་ང་ལ་ཅིག་དོན་ལེགས་འདུག་འདི་ག་རེ་ན། ལའོ་རབ་དགའ་ལགས། ད་འདི་ང་ཟེར་ཅིག་ཡོད་ད་ཡོད་པ་ཡང་གར་སོང་ཡོད་པ་རེད་བ་ལ། ཡོད་པ་རེད། ཡིན་ན་ཡང་ཡོད་མ་རེད་ཟེར་གི་ཡོད་ན། འདི་ད་གིན་ཀརྨ་ལགས་ཀྱིས་ཚིག་ཅིག་སྤྱོད་འཇུག་གི་ཚིག་ཅིག་སྐྱོར་གནང་སོང་ཨ། ལའོ། ད་གིན་སྤྱོད་འཇུག་གི་ཚིག་ཅིག་ལགས་སོ་ལགས། ད་གིན་འདི་ག་ས་ཇི་ལྟར་མཐོང་ཐོས་ཤེས་པ་དག་ཟེར་འདི་ལོ། ལགས་རེད་ལགས་རེད། ལགས་སོ་ལགས། རབ་དགའ་ལགས་ཀྱི་ལན་འདི་ལ་ད་གིན་ཚིགས་བཅད་འདི་མེད་འགྲོ་བསམ་གྱི་འདུག་བ། ད་ཡིན་ན་ཡང་གཙོ་བོ་ད་ད་རབ་དགའ་ལགས་ད་ཆོས་གྲོགས་ཚང་མ་ལ་ལ་ཡིན། ད་ང་ཚོའི་གི་ད་སྐྱེ་བོ་བསམ་མེད་འདི་ང་ཚོའི་གི་བཀག་སྟངས་འདི་རེད་བ། ཡིན་ནའི་དང་པོ་ག་རེ་བཀག་དགོས་ཀྱི་རེད་བ། ད་གིན་འདི་གི་ལགས་ཀྱིས་དྲི་བ་བཏང་བ་ནང་བཞིན་རེད་བ། ང་རང་ཚོ་གི་བློ་ལ་བདག་ལབ་དུས་ག་འདྲས་ཅིག་ཤར་གྱི་ཡོད་རེད། ད་འདི་ཧ་མ་གོ་ན་ང་ཚོ་སྐྱེ་བོ་བསམ་མེད་ལབ་ཡ་འདི་གཉིས་པ་རེད་བ། བཀག་སྟངས་འདི་ཤེས་དགོས་རེད་བ། དང་པོ་བློ་ལ་ག་འདྲས་འགྲོ་གི་རེད། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འདི་ག་འདྲས་འགྲོ་གི་ཅིག་ཤར་གྱི་ཡོད་ན། ག་འདྲས་འདྲ་ཅིག་ཤར་གྱི་ཡོད་ན་རེད་བ། ང་རང་ཚོའི་བློ་ལ། རེད། འདི་ཡག་པོ་ངོ་མ་འཕྲོད་ན། འདི་ངོ་མ་འཕྲོད་ན་རེད་བ། ཨ་ནི་དེ་ནི་མར་ང་ཚོ་ག་འདྲས་སེ་བཀག་བསྡད་པ་ད། འོ་འདི་ང་ཆོས་གྲོགས་ཚང་མ་ལོ་ལ་ཅིག་ག་འདྲས་འགྲོ་གི་རེད་བསམ་བློ་འཁོར་གྱི་ཡོད་ན། ད་འདི་ང་རང་གི་བསམ་ཚུལ་འདྲ་ཅིག་བསམ་བློ་བཏང་སྟངས་འདྲ་ཅིག་ག་འདྲ་འདྲ་ཅིག་བསམ་བློ་བཏང་གི་ཡོད་ཟེར་ན། དཔེར་ན་ཆ་བཞག་ན་ང་ལབ་ཡ་ཅིག་ཡོད་རེད་བ། དཔེར་ན་ཆ་བཞག་ན་ང་ལབ་ཡ་འདི་རྩ་བའི་ཆ་ནས་རྒྱུན་ལྡན་ནས་ད་འདི་འདྲའི་བསམ་བློ་སྤྱི་ཡོངས་ནས་མང་ཆེ་སླེབས་ཀྱི་མི་འདུག་ཡིན་ནའི་སྐབས་སྐབས་འདི་འདྲའི་སྐབས་ལ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ཅིག་ང་ལབ་དུས་ཙམ་པ་ལ་ཅིག་ང་རང་གི་ད་ལྟ་དེ་དཔེར་ན་ཆ་བཞག་ན་ག་ལབ་དགོས་རེད། ད་ལྟ་ང་རང་ཡོད་པའི་གདགས་གཞི་ཕུང་པོ་ཞིག་ཡོད་རེད་བ། གདགས་གཞི་ཕུང་པོ་ལྔ་པོ་དེ་ལ་ཁྱོན་ནས་མ་བརྟེན་པ་བྱས། ཁོ་རང་དབང་དུ་བློ་ལྷན་སྐྱེས་ལ་འདི་འདྲའི་ཅིག་གྲུབ་སྟེ་སྐྱོ་འགྲོ་ཅིག་བློ་ལྷན་སྐྱེས་ལ། ང་ལ་འདི་ངར་འཛིན་ལྷན་སྐྱེས་ལ་འདི་འདྲའི་འདྲ་བའི་གི་ཨ་ནི་ངར་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཀྱི་ཡུལ་དུ་གྱུར་པའི་ང་ཅིག་ཡོད་རེད་བ། འཛིན་སྟངས་ཀྱི་ཡུལ་དུ་གྱུར་པའི་ང་འདི་ག་འདྲ་འདྲ་བོ་ཅིག་མཐོང་དགོས་རེད་ཟེར་ན། དེ་ལྟར་སོ་སོ་ཕུང་པོ་ལྔ་པོ་གང་ལ་ཡང་མ་བརྟེན་པ་ཁོ་རང་དབང་གི་ད་ཅིག་ལྷང་ལྷང་དུ་གྲུབ་སྟེ་སྐྱོ་འགྲོ་ཅིག་ཁོ་རང་ཡོད་བ། ཨོ་དེ་འདྲའི་གི་ད་ཅིག་ཚོར་བ་འགྲོ་ཅིག་ཡོད་རེད་བ། འདི་ངས་ཕལ་ཆེར་ད་ཅིག་བདག་ལབ་ན་ཡང་ང་རང་ཚོ་གི་དགག་བྱ་ཅིག་ལབ་ན་ཡང་ར་ད་འདི་ཕལ་ཆེར་དེ་འདྲའི་འགྲོ་ཅིག་ངས་ང་རང་ཡང་བསམ་བློ་ཨེ་འདྲའི་འགྲོ་ཞིག་བཏང་གི་ཡོད་རེད་བ། སྤྱི་དོན་ནི་ཁོ་ཡིན་ན་ཡང་རྒྱུན་ལྡན་ནི་སོ་སོ་དཔེར་ན་ཆ་བཞག་ན་ཕར་ཚུར་འགྲོ་དུས་ད་དེ་འདྲའི་སྐབས་ལ་མང་ཆེ་ཅིག་སྐབས་ལ་དེ་འདྲའི་བསམ་བློ་འདི་ཤུགས་ཆེན་པོ་འགྲོ་ཁོ་ར་ཁག་པོ་འདུག་རྩ་བའི་ཆ་ནས་ད་ཅིག་འདི་ཚིག་དང་ད་ལྟ་འདི་གདགས་གཞི་གང་ཟག་ཕུང་པོ་ལ་བརྟེན་མ་དགོས་པ་འདི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འདི་མ་རེད་པས། ད་ལྟ་འདིའི་སྐབས་སུ་དཔེར་ན་ཆ་བཞག་ན་ད་ལྟ་འདི་ང་རང་གི་དཔེར་ན་ཆ་བཞག་ན་འདི་ད་འདི་རེད་པ། དཔེར་ན་ཆ་བཞག་ན་དབུ་མ་ཐལ་འགྱུར་བའི་ལུགས་ལ་ད་ཅིག་གི་ང་རང་གི་བསམ་ཚུལ་འགྲོ་ཅིག་ད་ཏག་ཏག་འགྲོ་གི་ཡོད་མེད་ཧ་གོ་མ་སོང་རེད་པ། གང་ཟག་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་ཅིག་ཡོད་རེད་པ། གང་ཟག་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པའམ་གང་ཟག་རང་དབང་དུ་གྲུབ་པར་འཛིན་པའི་འཛིན་པ་རེད་པ། འདི་འདྲའི་འདྲ་བའི་གི་ཨ་ནི་བདག་ཅིག་གལ་སྲིད་ང་རང་ཚོ་བློ་ལྷན་སྐྱེས་ལ་ཤར་གྱི་ཡོད་ན། ད་འདི་ཕལ་ཆེར་ངས་གང་ཟག་གི་བདག་མེད་ག་རེ་ཟ། ད་བདག་མེད་འདི་གི་གང་ལྟར་འཛིན་སྟངས་དངོས་ཀྱི་བློ་ཕྲ་ཤོས་ཅིག་ཕལ་ཆེར་འདི་འདྲ་རུ་ཆགས་ཡོད་རེད་བསམ་གྱི་འདུག་ངས་རེད་པ། ང་རང་གི་བསམ་ཚུལ་ལ། ད་དཔེར་ན་ཆ་བཞག་ན་འདི་ག་ལབ་དགོས་རེད། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་གྲུབ་པ་ལ་སྦྱོར་བ། འདི་ཕལ་ཆེར་འདི་ཁོ་གི་ག་ལབ་དགོས་རེད་ད། བདག་མེད་འདི་གི་དངོས་འགལ་གྱི་ད་འཛིན་སྟངས་དངོས་འགལ་གྱི་བློ་ཕྲ་ཤོས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་མི་འདུག་འཛིན་སྟངས་དངོས་སུ་འགལ་བའི་ཡུལ་ཅིག་ཡོད་རེད་པ། ཁོ་གང་ཡིན་ཟེར་ན་ཁོ་ཁྱད་པར་ཕྱེ་སྟངས་འགྲོ་འདི་དཔེར་ན་ཆ་བཞག་ན་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་ཚུལ་དང་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་ཚུལ་གཉིས་དེ་ལ་ཕལ་ཆེར་ཏོག་ཙམ་ ཁྱད་པར་འདྲ་ཅིག་མེད་ན་འདྲ་ཅིག་ང་རང་ཨེ་འདྲ་འདྲ་ཅིག་བསམ་གྱི་འདུག་འདི་འདྲ་ཅིག་ཏོག་ཙམ་ཁྱད་པར་འདྲ་ཅིག་ཕལ་ཆེར་ཡོད་ཀྱི་རེད། ཁྱད་པར་འདྲ་ཅིག་བཞག་དགོས་ཡོད་ཀྱི་ཆགས་ཀྱི་རེད་འདྲ་ཅིག་བསམ་གྱི་འདུག་རེད་བ། འོ་དེ་འདྲ་འདྲ་ཅིག་བསམ་གྱི་འདུག་ངས། ད་ལྟ་གོང་ས་མཆོག་གིས་ཐེངས་གཅིག་འདི་གསུང་གི་འདུག་ཨ། ད་ལྟ་ངས་ད་ལྟ་བར་དུ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འདི་ཨ་ནི་བཀག་བསྡད་བཞག་ལབ་ཡ་ཅིག་དེ་འདྲ་འདྲ་ཅིག་གསུངས་པ་ཅིག་དྲན་གྱི་འདུག་རེད་བ། སོང་ཙང་དེ་ང་ཚོའི་གི་དགག་བྱ་དེའི་ངོས་འཛིན་དེ་ལ་ཡ་ཨ་ནི་རང་བཞིན་གྱིས་མེད་པ་དེ་ཡུལ་ངོས་ནས་མེད་པ་དེ་དང་དེ་ནོར་ཡ་གི་ད་ང་རང་ཚོ་མི་ཕལ་པ་ལ་ད་ཕལ་ཆེར་100%ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་ད་ལྟ་དགེ་བཤེས་ལགས་ཀྱིས་ཡང་འདི་གསུང་གི་འདུག་བ། གཉིད་ལམ་འདྲ་བོ་མེད་པ་བྱས་རང་ཚུགས་ཐུབ་པ་ཅིག་འདི་གསུང་གི་འདུག་བ། ཨ་ཡིན་ནའི་ང་རྣམ་པ་ཚོས་ཡང་ག་འདྲའི་བསམ་བློ་ཅིག་བསམ་ཚུལ་གསུང་བ་ཡིན་ན་ཡག་པོ་འདུག་ད་ལྟ་རྣམ་རྒྱལ་ལགས་ཡིན། རྣམ་རྒྱལ་ལགས་རེད་བ། ད་ལྟ་རྣམ་རྒྱལ་ལགས་ཀྱིས་ད་ལྟ་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན་གསུང་ཡས་ཀྱི་ད་ལྟ་རང་སོ་སོའི་ངོས་ནས་ཞེ་འདོད་དེ་མར་སྐྱོ་དུས་ག་ལ་ད་ཁམས་རེ་རེ་ནས་བཀག་དུས་ཡང་མཚམས་མཚམས་ཆད་མཐའ་ལྷུང་མ་ཡོང་བསམ་པའི་འདི་སླེབས་ཀྱི་འདུག་ཨ། ག་རེ་ཟེར་ཚང་མ་མར་མེད་འགྲོ་དུས་གད་སྐུ་ཅིག་ལྷག་མ་སོང་བསམ་པའི་ཚོར་བ་འདྲ་ཅིག་ད་ཡིན་ནའི་གད་སྐུ་ཅིག་མེད་པ་ད་མ་རེད་བ། ཅིག་ཡོད་ཡ་ད་ཡོད་རེད་བ། ཡང་ཅིག་ཐར་པ་སྒྲུབ་མཁན་གྱི་བདག་ཅིག་ཡོད་རེད་བ། འོ་འདི་གི་ཕྱི་ནས་ད་ང་རང་གི་པར་སོ་ནལ་བསམ་བློ་བཏང་སྟངས་རེད། ད་ཅི་ད་ཞེ་དྲག་གནས་ཚད་ཞེ་དྲག་མེད་དུས་ཡང་ཏིས་འདི་ཆགས་ཀྱི་འདུག་ག་རེ་ཞུ་དགོས་རེད། ད་ལྟ་འོ་འདི་སྐྱེས་བུ་ས་མིན་ཆུ་མ་ཡིན་གྱི་ཞེ་འདོད་འདི་མར་སྐྱོ་དུས་ག་ལ་རྟག་གཅིག་རང་དབང་ཅན་གྱི་བདག་གི་དགག་ཡས་ཀྱི་གཅིག་པུ་བ་ཅིག་ཡོད་རེད་བ། འདི་གི་གཉེན་པོ་འདྲ་བོ་ཅིག་ང་རང་སོ་སོ་འོ་དེ་འདྲའི་བསམ་བློ་འདྲ་བོ་ཅིག་འཁོར་གྱི་འདུག་འོ་འདི་བྱས་ཨ་ནི་གཅིག་ཡང་འདི་ལ་ཡང་བསམ་བློ་བཏང་བསྡད་ན་ཨ་ནི་ད་ལྟ་གུང་ཐང་རིན་པོ་ཆེ་གིས་ད་ལྟ་ལྟ་སྐོར་ཨ་མ་ངོས་འཛིན་ནང་ལོགས་ལ་འདི་ཅིག་གསུངས་འདུག་ཨ། སྣང་བ་ལིང་ལིང་འདི་རང་སོར་བཞག་ནས་གསུང་ཡས་ཤིག་འདུག་ཨ། ད་ཡང་འོ་འདི་འདི་ནང་ལོགས་ལ་ཡང་སྣང་བ་ལིང་ལིང་འདི་ག་འདྲའི་འདྲ་པོ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཡ། འོ་འདི་འདྲས་ཨ་ནི་བསམ་བློ་མང་པོ་བཏང་ད་ཡང་འཁྲུག་འགྲོ་མཁན་འདྲ་པོ་ཅིག་འོ་འདི་འདྲའི་འདྲ་པོ་ཅིག་ཆགས་ཀྱི་འདུག་ད་ལྟ་རབ་དགའ་ལགས་ཀྱིས་འདི་སྔོན་ལ་སྔོན་མ་ཁྱེད་ཀྱིས་འགྲེལ་བཤད་ཡག་པོ་ཞིག་བསྐྱོན་སོང་བསམ་སོང་། ད་ལྟ་འདི་དབུ་མ་ཐལ་འགྱུར་བའི་གི་ཐུན་མོང་མ་ཡིན་པའི་འདི་བྱ་བྱེད་འཐད་པ་ཅིག་སྐོར་ལ། འདི་སྐོར་ཅིག་རབ་དགའ་ལགས་བསྐྱར་དུ་ཅིག་གསུང་གནང་རོགས་གནང་། ད་དེ་ང་རང་དྲན་མ་དྲན་འགྲོ་རེད། ཡིན་ན་ད་ལྟ་ངས་འདི་ཨ་ཅག་ལགས་ཡིས་གསུངས་པ་དེ་ངས་ཕར་རྒྱག་བྱེད་རོགས། ང་རང་ཡིན་ད་དེ་ང་ཚོ་བསམ་ཚུལ་རང་ཞུ་དགོས་པ་རོགས། སྤྱིར་བཏང་གངས་ལྗོངས་ངོས་འཛིན་ལབ་ཡ་འདི་དཔེ་ཁག་པོ་ཡིན་ས་རེད། ད་ང་ཚོ་དཔེ་ཆ་གཞི་བཞག་ཕྱིན་པ་ཡིན་ན་ད་ཨ་ནི་རྟོག་པས་བཏགས་ཙམ་གྲུབ་པ་མ་ཡིན་པ་རོགས། རང་ངོས་ནས་ཡོད་པ་འདི་དགག་བྱ་རེད་ཟེར་ནས་ད་གསལ་པོ་ཞིག་གསུངས་ཡོད་རོགས། ད་ལྟ་དབུ་མ་དགོངས་པ་རབ་གསལ་ནང་། དེ་མ་ཡིན་པ་ད་ལྟ་སློབ་དཔོན་ཟླ་བ་གྲགས་པའི་གི་ཨ་ནི་ད་ལྟ་འཕགས་པ་ལྷའི་ད་ལྟ་དེ་བཞི་བརྒྱ་པའི་ཨ་ནི་འགྲེལ་པ་ནང་ལོགས་ལ་ཨ་ནི་དེ་ཡང་བདག་ཅེས་བྱ་བ་ནི་རོ། དགག་བྱའི་བདག་བདག་ཅེས་བྱ་བ་ནི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ་ལབ་ནས་ད་གསལ་པོ་ཞིག་གསུངས་ཡོད་རོ། ཨ་ནི་དེ་གང་ཟག་དང་ཆོས་ལ་དབྱེ་བ་གཉིས་གསུངས་སོ་ལབ་བྱས། དེ་ཡིན་ཙང་བདག་ལབ་ཡ་དེ་ཚུགས་ཐུབ་ཀྱི་ངོ་བོ། གཞན་ལ་རག་མ་ལས་པ། གཞན་ལ་རག་མ་ལས་པའི་ཚུགས་ཐུབ་ཀྱི་ངོ་བོ་ཅིག་ཡོད་པར་འཛིན་པ་དེ་བདག་ཏུ་འཛིན་པ་རེད་ཟེར་བ། ཨ་ནི་གཞན་ལ་རག་མ་ལས་པ་དེ་བདག་ལ་ནི་དེ་འདྲ་ཅིག་ལ་ངོས་འཛིན་བྱེད་པ་ལ་ད་གསལ་པོ་ཞིག་གསུངས་ཡོད་རེད་བ། དེ་ཡིན་ཙང་དགག་བྱ་ངོས་འཛིན་གྱི་ད་ཕྱོགས་གཅིག་དེ་ནས་ཡོང་གི་འདུག་བ། ཨ་ནི་ད་ང་ཚོའི་བསམ་སྟངས་ནི་ང་རང་ཚོ་ད་མང་པོ་ཅིག་ལ་ནི་དགག་བྱ་གི་སྣང་བ་དེ་དང་ཨ་ནི་ཆོས་ཅན་ཁོ་རང་གི་སྣང་བ་དེ་ཚང་མ་འདྲེས་ཤིང་སྣང་ཡོང་གི་ཡོད་རེད་བ། ང་ཚོ་ལ་ཕྱི་གི་མེ་ཏོག་ཅིག་མཐོང་ཡོང་དུས་མེ་ཏོག་བདེན་པར་གྲུབ་པ་ལབ་ན་མི་འདུག་ད་བདེན་པར་གྲུབ་པ་དེ་དགག་བྱ་རེད་ལབ་ཡ་ཁ་ནས་ལབ་ཐུབ་ཀྱི་ཡོད་རེད་བ། ཡིན་ན་མེ་ཏོག་སྣང་བ་དང་མེ་ཏོག་བདེན་པར་གྲུབ་པ་སྣང་བ་གཉིས་དབྱེ་བ་ཕྱེ་ལབ་ན་ང་ཚོ་ཕྱེ་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། ད་ང་རང་ཚོ་མང་པོ་ཅིག་ལ་རེད་བ། འདི་ཕྱེ་ཐུབ་ཀྱི་ཡོད་ན་ད་ང་ཚོ་དགག་བྱ་བཀག་ཡ་དེ་དཔེ་ཁག་ལས་སླ་པོ་འདྲ་ཆགས་འགྲོ་གི་རེད་བ། ཡིན་པ་ཡིན་ན་དགག་བྱ་ཁོ་རང་ཨ་ལེ་སྔོན་ལ་ར་འཕྲོད་ཡ་ཁག་པོ་ཞེ་པོ་དང་དེ་ཚོ་ད་གིན་ཀརྨ་ལགས་ཡིས་འདི་གསུངས་སོང་། ཕྱོགས་གཅིག་ནས་ནི་ང་དེ་ཡོད་པ་བཟོ་འདྲ་ཞིག་འདུག་རེད་བ། ང་ལས་ཀ་བྱེད་དུས་ང་ཡོད་པ་བཟོ་འདྲ་ཞིག་འདུག་ཡིན་ན་ཕྱོགས་གཞན་པ་ཅིག་ནས་ཡང་བཀག་ཡ་ནི་ང་དེ་བཀག་འོ་འདུག་ཟེར་བ། ང་ཡོད་མ་རེད་བདག་ཡོད་མ་རེད་ལབ་ཅིག་བཤད་ཡོང་གི་འདུག་ཟེར་བ་གཞུང་ནས། འདི་ལ་ཡིན་དུས་ང་ཚོ་ལ་སྣང་བསྡད་ཀྱི་ང་དེ་དང་ཨ་ནི་གང་ཅིག་ང་དེ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་ཨ་ནི་དེ་འདྲའི་གང་ཟག་བདེན་གྲུབ་དེ་དབྱེ་བ་ཕྱེ་སྟེ་ཁག་པོ་ཞེ་པོ་ཆགས་ཀྱི་འདུག་ད་དེ་གི་དབྱེ་བ་དེ་ད་ལྟ་ང་ཚོ་ད་གང་ཟག་ང་ལབ་ཡ་དེ་ཡོད་པ་དང་ཨ་ནི་བྱ་བྱེད་འཐད་ཀྱི་ཡོད་པ་དེ་ད་ལྟ་དབུ་མ་འཇུག་པ་ནང་གསལ་པོ་གསུངས་རེད། ད་ལྟ་དེ་ཡང་ཚིགས་བཅད་ད་ལྟ་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བའི་བློ་ཡིས་མཐོང་གྱུར་ཚེ། དེ་འདྲའི་གི་འཇིག་ལྟ་ངར་འཛིན་འཇིག་ལྟའི་གི་ཡུལ་ཨ་ནི་དམིགས་པའི་བདག་འདི་ཡོད་རེད་ཟེར་བ། ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་ང་དེ་ཡོད་རེད། བྱ་བྱེད་ཐེབས་པའི་ང་དེ་ཡོད་རེད། ཡིན་པ་ཡིན་ན། དེ་འདྲའི་ལ་འཇིག་ལྟ་གིས་ཕར་དམིགས་ཡོང་དུས་རྣམ་པ་ག་རེ་ཤར་གྱི་ཡོད་རེད། འཇིག་ལྟ་དེ་ལ་རྣམ་པ་དེ་བདག་བདེན་པར་གྲུབ་པ་ཅིག་རྣམ་པ་ཤར་གྱི་རེད། རང་ཚུགས་ཐུབ་པ་ཅིག་རྣམ་པ་ཤར་གྱི་རེད། གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཅན་དེ་འདྲའི་ཅིག་གི་བདག་ཅིག་ཡོད་པ་ཅིག་རེད་བ། དེ་ད་གིན་ཚེ་རིང་ལགས་ཀྱིས་གསུངས་གནང་སོང་དྲན་གྱི་འདུག་ཅིག་དེ་འདྲའི་ད་ལྟ་ང་ཡི་ད་སྐྱེས་བུ་དམ་པ་དེ་ཚོ་གི་གསུང་རྒྱུན་ནང་དེ་འདྲ་འདུག་ཅིག་དགག་བྱའི་བདག་དེ་ངོས་འཛིན་པ་ལ་སྐབས་རེ་སྐབས་རེ་ཡོད། སོ་སོ་སོ་ལ་མི་གཞན་པ་ཅིག་སྐྱོན་བརྗོད་བྱེད་རྒྱུ་ཅིག་སོ་སོས་བསམ་བཏང་ན་ད། ཕ་གི་ནས་རེད་བ། སྤྱིར་བཏང་ང་ཚོའི་བཏང་སྙོམས་དེ་དུས་ང་དེ་ཞེ་དྲག་བློ་ཤར་གྱི་མི་འདུག་ཡིན་ན་ཕ་གི་མི་གཅིག་གིས་སོ་སོ་ཨ་ལེ་སྔོན་ལ་སོ་སོ་ནོར་འཁྲུལ་མེད་ན་ཡང་རེད་བ། མི་གཞན་པ་གཅིག་གིས་སྐྱོན་འཛུགས་བྱས་ཀྱི་རེད་བ། ད་ཁྱེད་རང་འགྲིག་མ་སོང་། ཁྱེད་རང་བྱེད་སྟངས་ནོར་ཤག་ལབ་ཀྱི་རེད་བ། གཅིག་ལབ་ཡོང་དུས་རང་བཞིན་གྱིས་སོ་སོ་ནང་ལོགས་ལ་ད་གཅིག་མི་བདེ་བའི་ཚོར་བ་ཅིག་སྐྱེས། ཨ་ནི་དེ་ནས་ག་ལེ་ག་ལེ་ད་ང་གི་ཁོང་ཁྲོ་སྐྱེ་གི་རེད་བ། འདི་མ་སྐྱེས་སྔོན་ལ་ད་ལབ་ས་དེ་ཁོ་ང་ལ་ཅིག་ལབ་ཀྱི་འདུག་ང་ལབ་ཡ་དེ་རྦད་དེ་མཛུབ་གུ་བཙུགས་ཡ་ཡོད་པ་ནང་བཞིན་ཅིག་རེད་བ། དེ་འདྲའི་ཅིག་རང་གི་ཕུང་ཁམས་སྐྱེ་མཆེད་ལ་མི་བརྟེན་པའི་ང་ཅིག་རང་ཚུགས་ཐུབ་པ་རོ་ཅིག་བློ་ལ་ཤར་ཡ་ལ་ལས་སླ་བོ་ཡོད་ས་རེད་བ། དེ་འདྲའི་སྐབས་དུ་རེད་བ། ད་ཡིན་ན་མཐའ་གཅིག་ཏུ་ཁོང་ཁྲོའི་གཞན་དབང་དུ་སོང་ན་དེ་འདྲའི་བསམ་བློ་བཏང་མ་རེད་བ། ཁོང་ཁྲོ་རང་གཞན་དབང་འགྲོ་ར། ཡིན་ན་སོ་སོ་སྐབས་རེ་སྐབས་རེ་སྒོམ་ཡོང་དུས་ང་ལབ་ན་ག་འདྲའི་ཅིག་ལ་རེད་ཚོད་ལ་བཤད། དེའི་བསམ་བློ་བཏང་པ་ཡིན་ན་ཨ་ལས་ད་ང་དེ་འདྲའི་བློ་ཅིག་བློ་ལ་ང་དེ་འདྲའི་ཅིག་ད་ཤར་ཡ་ཡོད་ས་རེད་ཟེར་བ། ད་དེ་དེ་འདྲའི་གི་ང་དེ་རྦད་དེ་ད་ལྟ་ང་ཚོའི་མདུན་ལ་ཡོད་པའི་ཅ་ལག་དངོས་པོ་མཛུབ་གུ་བཙུགས་ཡ་ཡོད་པ་ནང་བཞིན་ང་དེ་མཛུབ་གུ་བཙུགས་ཡ་ཡོད་པ་རེད། ཁོ་རང་རང་རྐྱ་ཐུབ་པ་ཡོད་ཀྱི་རེད་ཅེས་ར། རང་ཚུགས་ཐུབ་པ་ཡོད་ཀྱི་རེད་ཅེས་བློ་ལ་ཤར་གྱི་འདུག་ད་དེ་འདྲའི་ང་དེ་ད་ཡོད་པ་ཡིན་ན་ཡོད་སྟངས་ག་འདྲ་རེད་ཤག་ལབ་དུས་ཨ་ནི་ད་དེ་ཕ་ད་ཁོ་རང་གི་ཆ་ཤས་དང་ཨ་ནི་བདེན་པ་གྲུབ་པའི་གཅིག་རེད་པས། བདེན་པ་གྲུབ་པའི་ཐ་དད་རེད་པས་ལ་བསམ་བཏང་ཡོང་དུས་ཨ་ནི་སྐྱེ་བོ་ས་མིན་ཆུ་མ་ཡིན་ལབ་ཀྱི་རེད་བ། ཨ་ནི་བདེན་པ་གྲུབ་པའི་གཅིག་ཡིན་ན། ཐ་དད་གཏན་མེད་གཅིག་ཡིན་དགོས་ད་རེད་བ། བདེན་པ་གྲུབ་པའི་གཅིག་ལབ་ན་ཡུལ་གྱི་ངོས་ནས་གཅིག་ཡིན་དགོས་རེད་བ། ཡུལ་གྱི་ངོས་ནས་གཅིག་ལབ་ན་དབྱེ་བ་ཕྱེ་ཡ་མེད་རྒྱུ་ཆགས་པ་རེད་ད། དེའི་ཆ་ན་ཨ་ནི་དེ་འདྲའི་གང་ཟག་དེ་ཨ་ནི་ཁོ་རང་ས་ཁམས་རེད་འདོད། ཆུ་ཁམས་རེད་འདོད། མེ་ཁམས་རེད་འདོད། རླུང་ཁམས་རེད་འདོད། རྣམ་ཤེས་ཁམས་རེད་འདོད། རྣམ་པར་ཤེས་པའི་ཁམས་རེད་འདོད་ལབ་ཀྱི་དེ་འདྲའི་ཕྱི་ནས་རེ་རེ་ཅིག་ལ་དཔྱད་ཡོང་ན། ད་ཕར་མཛུབ་གུ་བཙུགས་ས་མི་འདུག་མཛུབ་གུ་བཙུགས་ས་མི་འདུག་ལབ་ན་ས་ཁམས་ནི་རེད་མི་འདུག་ས་ཁམས་མ་ཡིན་ན་ཁོ་རང་ཐ་དད་གཏན་མེད་གཅིག་མ་རེད། ཐ་དད་གཏན་མེད་གཅིག་མ་ཡིན་ན་ཁོ་རང་བདེན་པ་གྲུབ་པའི་གཅིག་རེད་མི་འདུག་བདེན་པ་གྲུབ་པའི་གཅིག་མ་ཡིན་ན། བདེན་པ་གྲུབ་པའི་གཅིག་མ་ཡིན་ན་འགྲོ་ས་བདེན་པ་གྲུབ་པའི་ཐ་དད་མ་གཏོགས་ཡོད་མ་རེད་བ། བདེན་པ་གྲུབ་པའི་གཅིག་དང་ཐ་དད་གཉིས་དེ་དངོས་འགལ་རེད་བ། ཨ་ནི་སྐྱེ་བོ་ས་མིན་ཆུ་མ་ཡིན། རྣམ་ཤེས་མ་ཡིན་ཀུན་མེད་ན་ལབ་དུས། ཀུན་མེད་ན་ལབ་དུས། ད་དེ་ཐམས་ཅད་ཡང་མ་རེད་ཟེར་བ། ཚོགས་པ་ཡང་མ་རེད། དེ་ལས་གཞན་པའི་སྐྱེ་བོ་གང་ལབ་དུས། ད་དེ་ཐམས་ཅད་ལས་གཞན་པའི་སྐྱེ་བོ་ཅིག་ཨ་ནི་རང་གི་ཕུང་ཁམས་སྐྱེ་མཆེད་དང་། ཕུང་པོའི་ཚོགས་པ། དེ་ལས་གཞན་པའི་བདེན་པར་གྲུབ་པའི་གཞན་ཨ་ནི་འབྲེལ་མེད་དོན་གཞན་ཅིག་ང་ཅིག་རང་རྐྱ་འཕེར་བ་ཅིག་བཞག་ཡ་མི་འདུག་དེ་མེད་དུས། བདེན་པར་གྲུབ་ན་ཡང་མིན་ན་བདེན་པར་གྲུབ་པའི་གཅིག་ཡིན་དགོས་རེད། ཐ་དད་ཡིན་དགོས་རེད། བདེན་པར་གྲུབ་པའི་གཅིག་དང་ཐ་དད་གང་རུང་མ་ཡིན་ན་བདེན་པ་མ་གྲུབ་པའི་ད་ད་ག་རང་གིས་གྲུབ་ཡོང་དགོས་པ་རེད་བ། དེ་འདྲའི་བསམ་སྟངས་ཡོང་དུས་ངས་ད་གིན་ང་ལ་དེ་འདྲའི་ཅིག་བདག་ལབ་ཡ་ཅིག་གང་ཟག་ལབ་ཡ་ཅིག་བློ་ངོ་ལ་དཔེ་རང་ཚུགས་ཐུབ་པ་ཅིག་རེད་བ། ཚུགས་ཐུབ་ཀྱི་ང་ཡོད་རྒྱུ་རེད་ཅིག་བློ་ལ་ད་ཤར་འགྲོ་ཤར་འགྲོ་བྱེད། ད་ཤར་གྱི་ཡོད་མེད་ད་སུ་ཐེ་ཚོམ་རེད། ད་ཤར་འགྲོ་ཤར་འགྲོ་བྱེད་དུས་འདི་ཨ་ནི་ད་ལྟ་སྐྱེ་བོ་ས་མིན་ཆུ་མ་ཡིན་ལ་ཚིགས་བཅད་འདི་བསམ་སྟངས་ཡོང་དུས། ཨ་ནི་གལ་སྲིད་འདི་གི་ཐོག་ནས་ད་གིན་ང་དེ་འདྲའི་ཅིག་བསམ་བློ་བཏང་རྒྱུ་དེ་རང་རྐྱ་སྒོ་ནས་བསམ་བློ་བཏང་ཡོང་དུས། ང་ལ་དེ་འདྲའི་ཤར་གྱི་འདུག་ཟེར་ཡིན་ན་ཤར་བ་ནང་བཞིན་དུ་ཡོད་ས་མ་རེད། ག་རེ་ཟེར་ན་ཤར་བ་ནང་བཞིན་ཡོད་ན་ཁོ་རང་ཡང་མིན་ན་ཁོ་གི་ཆ་ཤས་རེ་རེ་ནས་གཅིག་ཡིན་དགོས་ཀྱི་རེད། ཡང་མིན་ན་ཆ་ཤས་ལས་གཞན་པ་ཅིག་ཁོ་རང་རང་ཚུགས་ཐུབ་པ་ཅིག་ཡོད་རེད། དེ་ནི་ཡོད་ས་མ་རེད་ལབ་ཅིག་སུ་བསམ་བློ་བཏང་ཡོང་དུས་རང་བཞིན་གྱིས་སོ་སོ་ངར་འཛིན་དེ་ཅིག་ཆུང་རུ་འགྲོ་ངེས་རུ་བྱེད་དོ། ཡིན་ན་ད་དེ་ལ་རྣམ་མཁྱེན་ལ་ཡང་ད་གིན་ཡང་ནན་པོ་ཞུས་སོང་ཙང་། དེ་གི་གང་ཟག་བདག་འཛིན་ད་ལྟ་གང་ཟག་རང་བཞིན་གྱིས་གྲུབ་པའི་ཕྱོགས་ལ་འགྲོ་གི་ཡོད་ད། གང་ཟག་ཨ་ནི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་ཕྱོགས་ལ་འགྲོ་གི་ཡོད་མེད་དེ་དབྱེ་བ་ཕྱེ་ཡ་ལ་ད་ལྟ་ངས་འདི་བརྗེད་མྱོང་ཡོད། ད་ལྟ་གོང་ས་མཆོག་གིས་སྐབས་རེ་འདི་བཀའ་ཆོས་གནང་ཡོང་དུས་དེ་གསུང་གི་འདུག་དེ་དུས་དེ་འདྲའི་བསམ་བློ་བཏང་ཡོང་དུས་ཡིན་ན་རྗེས་ལ་བལྟས་ཡོང་དུས་དེ་དུས་གོང་ས་མཆོག་གིས་གསུང་གི་འདུག་དེ་འདྲའི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པས་སྟོང་པ་དེ་དེ་དུས་རྟོགས་ཡོད་ས་རེད། གང་ཟག་རང་བཞིན་གྱིས་གྲུབ་པས་སྟོང་པ་དེ་དེ་དུས་རྟོགས་ཡོད་ས་མ་རེད། དེ་འདྲའི་གསུངས་པ་ཅིག་འདུག་འདི་གོང་ས་མཆོག་གིས་འདི་སྐབས་དུ་དེ་འདྲའི་ཞིག་གསུང་གི་འདུག་འདི་ངས་གནད་འགག་ཆེན་པོ་ཡིན་ན་དྲན་གྱི་འདུག་ད་ལྟ་དེ་འདྲའི་གི་བློ་སོ་སོ་རྒྱུད་ལ་སྐྱེས་ཡོང་དུས་རེད་བ། དེ་འདྲའི་ངེས་པ་འདྲ་ཅིག་རྙེད་ཡོང་དུས། འདི་གི་ཕར་བདག་ལ་དེ་འདྲའི་ཅིག་ངེས་པ་སྐྱེ་གི་ཡོད་ན་འདིའི་བསམ་སྟངས་དང་འདི་ཕར་ཕུང་པོ་ལ་ཕར་སྦྱར་བྱས་རེད་བ། ད་ཕུང་པོ་འདི་ཡང་རང་བཞིན་གྱིས་གྲུབ་པས་སྟོང་པ་རེད་འདུག་བདེན་པ་མ་གྲུབ་པ་རེད་ཤག་ལབ་ཅིག་བློ་ལ་ལས་སླ་བོ་བྱས་ནས་གོ་བ་དྲན་ཐུབ་ཀྱི་ཡོད་ན། ཨ་ནི་དེ་དུས་རང་བཞིན་གྱིས་གྲུབ་པས་སྟོང་པའི་ཕྱོགས་ལ་འགྲོ་གི་ཡོད་ཟེར་བ། གལ་སྲིད་ཕུང་པོ་འདི་ཡོད་ཤག་འགྲོ་བྱས་རེད་བ། ལིང་ལིང་བྱས་ནས་ལྷག་བསྡད་པ་བྱས་རེད་བ། གང་ཟག་ཡང་ཕུང་པོ་ལས་ལོགས་སུ་རང་རྐྱ་འཕེར་བ་ཅིག་མེད་པ་ཅིག་བློ་ལ་ཤར་གྱི་འདུག་དེ་དུས་ཨ་ནི་གང་ཟག་ བདག་མེད་དེ་ཕྲ་མོའི་ཕྱོགས་ལ་འགྲོ་མེད་པ་བྱས་རགས་པ་དེ་གཅིག་པུ་རྟོགས་ཀྱི་ཡོད་པ་བཟོ་འདྲ་ཞིག་འདུག་འོ་འདི་ཅིག་ཞུ་ན་དྲན་སོང་རོ། འདི་ད་ལྟ་ཨ་ཅོ་བདེ་སྐྱིད་ལགས་ད་ལྟ་འདི་གསུངས་སོང་། ད་ལྟ་ལྕང་སྐྱ་རོལ་པའི་རྡོ་རྗེ་གིས་ད་ལྟ་ལྟ་མགུར་ཨ་མ་ངོས་འཛིན་ནང་ལོགས་ལ་ད་ལྟ་ག་རེ་ཟ། དེ་འདྲའི་ད་རང་གི་དགག་བྱ་ཅིག་ཡོད་ར། དགག་བྱ་དེ་ད་དེ་འདྲའི་ཅིག་སྣང་བ་ལིང་ལིང་ཅིག་རང་སོར་བཞག་ནས་ཨ་ནི་དགའ་སྐྱོ་རྭ་ཅན་ཅིག་ཚོར་བ་ད་རེད་ལབ་ཅིག་ད་འདི་གནད་འགག་ཆེན་པོ་འདུག་ག་ཅི་ལབ་ན་སྐབས་རེ་སྐབས་རེ་ང་ཚོས་བདག་བདག་ལབ་དེ་རེད་བ། དཔེ་བྱས་ན་མེ་ཏོག་འདྲ་བོ་ཅིག་རེད་བ། མེ་ཏོག་ནང་ལོགས་ཀྱི་མེ་ཏོག་བདེན་པར་གྲུབ་པ་འདི་བཀག་ག་འགྲོ་རེད་བ། ཡང་མེ་ཏོག་བདེན་པར་གྲུབ་པ་བཀག་པའི་ཞོར་ལ་མེ་ཏོག་ལ་ཡང་ཅིག་ཀུན་རྫོབ་ཕྲ་མོ་ཅིག་ལྷག་བསྡད་ཀྱི་འདྲ་བོ་ཅིག་རེད་བ། འདི་ཡང་ཕ་གི་ལ་ཡོད་པ་བཟོ་འདྲ་བོ་ཅིག་རེད་བ། ང་ཚོས་བཀག་ཡ་མེད་པ་འདྲ་བོ་ཅིག་བྱས། ཡིན་ན་འདི་ཡང་ཁོ་རང་རྟོག་པས་བཏགས་ཙམ་གྱི་གོ་བ་དྲན་མ་ནུས་བྱས། ཁོ་རང་ལིང་ལིང་འདྲ་བོ་ཅིག་རེད་བ། ཡུལ་གྱི་ངོས་ནས་ཡོད་པ་འདྲ་བོ་ཅིག་དེ་འདྲས་ག་ལབ་རེད། གདགས་གཞི་ཕྲ་མོ་ཅིག་ལྷག་བསྡད་ཀྱི་ཡོད་ན་ཡང་འདིས་འགྲིག་གི་ཡོད་ས་མ་རེད། འདི་ཡང་རྟག་མཐའི་ཕྱོགས་ལ་འགྲོ་གི་ཡོད་ས་རེད་བ། ཨ་ནི་རྦད་དགག་བྱ་འདི་བཀག་ཡོང་དུས་མེ་ཏོག་འདི་བཀག་འགྲོ་ན་རེད་བ། མེ་ཏོག་འདི་ཡོད་མ་རེད་ལབ་ཅིག་འགྲོ་ན་ཆད་ལྟ་ཡི་ཕྱོགས་ལ་འགྲོ་གི་ཡོད་ས་རེད། ད་འདི་ཁག་པོ་འདུག་ཞུ་གི་ཡོད་ས་རེད། ད་འདི་རེད་བ། འདི་བར་ལ་ད་ཅིག་ཕར་ཆད་ལྟ་ལ་ཏོག་ཙམ་ལྷུང་གི་ལྷུང་གི་རྟག་མཐའ་ལ་ལྷུང་གི་ལྷུང་གི་དེ་འདྲའི་བྱས་ནས་ཏོག་ཙམ་འགྲོ་ཡ་ཡིན་ས་རེད་བ། འོ་ད་འདི་ངའི་བསམ་ཚུལ་ཙམ་ཡིན། འོ་གཞན་པ་དེ་ད་ངས་གསུང་དེ་གི་དེ་གི་ལགས་ཀྱིས་ད་ལྟ་ཨ་མ་ད་ལྟ་དཔེ་འདི་གསུང་གི་མེད། འདི་གསུང་གི་ཡོད་མ་རེད་བ། དཔེར་ན་ཆ་བཞག་ན་ང་རང་ཚོ་གི་ལྡེ་མིག་བརླག་ས་འདི་ནང་ལ་བརླག་འཚོལ་ས་འདི་ཕྱི་ལོགས་ལ་འཚོལ་གྱི་ཡོད་པ་འདྲ་བོ་ཞིག་ད་ཡིན་ན་འདི་ད་གལ་མི་འདུག་ཡིན་ན་ངས་ད་ལྟ་ཡང་ཆོས་གྲོགས་ཚང་མ་ལ་ལས་དྲི་བ་གཞན་པ་ཅིག་དཔེར་ན་ཆ་བཞག་ན་ང་ཚོ་གི་སྐྱེ་བོ་ས་མིན་ཆུ་མ་ཡིན་ལབ་དུས་ཨོ་ཁེ་ད་ང་ཚོ་ཁྲག་འདི་མ་ཡིན་འདྲ་བོ་བཞག་པ་ཡིན་ན་ཁྲག་བཟོ་ན་མི་ཤི་གི་འདུག་ཨ། སྲོག་འདི་བདག་མ་རེད་པས། སྲོག་འདི་ཡང་བདག་ལ་ནི་ཡང་སྲོག་འདི་བདག་མ་ཡིན་པ་ཅིག་ད་ག་འདྲས་ག་འདྲས་བཀག་གི་ཡོད་ན། སྲོག་འདི་བདག་མ་རེད་པས། ཨོ་ག་འདྲས། ཨོ། སྐབས་རེ་ང་ཚོ་འདི་འདུག་ང་རང་ཚོ་ལ་ཡང་ད་ལྟ་ཁམས་དྲུག་ནང་ལོགས་ནས་ཆ་ཚང་འགྲོ་གཅིག་མེད་ན་ཡང་ཁོ་སྲོག་ཁོ་རང་མེད་པ་ཆགས་འགྲོ་གི་འདུག་འདི་ཡིན་དུས་ག་ལ་ཡང་སྲོག་འདི་ཅིག་བདག་ཡིན་པ་འདྲ་བོ་ཅིག་སྐབས་རེ་ཚོར་ཡོང་གི་འདུག་ཨ་ནི་སྲོག་ལ་ན་ག་འདྲས་ཅིག་རེད། མི་ཤི་འགྲོ་གི་འདུག་དཔེར་ན་ཆ་བཞག་ན་ང་ཚོ་རྦད་ཁོ་རང་མེད་པ་ཆགས་འགྲོ་གི་རེད་བ། ད་ང་རང་ཚོ་ཞིག་ཡོད་པ་འདྲ་བོ་ཅིག་ཡོད་རེད་བ། ད་སྐད་ཆ་བཤད་ག་རེ་ཡིན་ན། ཁྲག་མེད་པ་ཡིན་ན་རེད་བ། རྦད་ཁོ་རང་རྫོགས་ཡིན་ན་རེད། ཡང་མིན་ན་ཅིག་སྐྱེ་བོ་ཅིག་ས་རླུང་གི་གཟུགས་པོ་གཅིག་ཚང་གི་མེད་ན་རེད་བ། མི་ཁོ་རང་སྲོག་ཁོ་རང་མེད་པ་ཆགས་འགྲོ་གི་འདུག་ད་འདི་ག་རེ་འདྲ་ཞིག་ཡིན་ན། རེད། སྲོག་མེད་ཆགས་ལ་ནི་ཁོ་རང་གི་ཕུང་པོ་དང་ཤེས་པ་གཉིས་དེ་ཁ་བྲལ་རེད་བ། ལའོ་ལའོ། རེད་རེད། ད་འདི་ཁོ་རང་གང་ཟག་ལ་ཅིག་ད་གང་ཟག་མཚན་ཉིད་ཚང་བ་ལའོ་རེད་བ། གང་ཟག་མཚན་ཉིད་ཚང་བ་ཅིག་བཞག་པ་ལ་ང་ཚོ་ཁོ་རང་ཅིག་འཚོ་བདེ་བ་བྱས། ཨ་ནི་ཁོ་རང་གི་ཕུང་པོ་དང་ཨ་ནི་ད་ཕུང་པོ་ལ་ནི་གཟུགས་དང་ཤེས་པ་གཉིས་མཉམ་དུ་འཛོམས་པ་བྱས། མཉམ་དུ་ཚོགས་པ་བྱས། ཨ་ནི་དེ་འདྲའི་གི་ཐོག་ནས་ཡང་ཁོ་རང་ཅིག་རང་རང་གི་བྱ་བྱེད་བྱས་དེ་ངེས་ཅིག་ལ་ང་ཚོས་གང་ཟག་ལ་ནི་ད་དེ་འདྲའི་ཅིག་ལ་བརྟེན་ནས་བཏགས་པ་རེད་བ། ཨོ་དེ་ཚོ་གང་ཟག་རེད་ལབ་ན། དེ་ཚོ་སྐྱོན་མི་འདུག་སྐྱོན་ཡོད་མེད་ཧ་གོ་མི་འདུག་སྐྱོན་ངས་སྐྱོན་མི་འདུག་ལབ་ན། འདི་རྣམ་རྒྱལ་ལགས་མུ་མཐུད་ཅིག་དྲི་བ་ཡོད་ན། ཨ་ལེ་ང་ད་འདི་ཁྱད་མཚར་ཞིག་འདུག་ད་འདི། སྤྱིར་བཏང་ནས་དངོས་པོའི་འདུ་ཤེས་ཅིག་ད་འདི་ལན་འདི་ངེད་ཀྱིས་སྐྱོན་ཐུབ་མ་སོང་། ད་ཡིན་ན་ཡང་དྲི་བ་གཞན་པ་ཅིག་ཡིན་རུང་དངོས་པོའི་འདུ་ཤེས་ཅིག་ལ་ཐར་པ་མེད་གསུང་གི་འདུག་ཨ། ཨ་ནི་ང་ཙམ་ལ་འདི་བཞག་དགོས་འདི་འདི་འདྲ་འདྲ་ཅིག་ཡིན་ན། རྣམ་ཤེས་ལ་འདི་ག་ལ་འོ་རེད། ང་ཙམ་གཅིག་པུ་བཞག་ཡ་འདི་རྒྱུ་མཚན་དེ་འདྲ་ཐུག་མེད་འགྲོ། ག་འདྲ་ཡིན་ན། དངོས་པོའི་འདུ་ཤེས་ཅན་ལ་ཐར་པ་མེད་ལབ་དུས་ག་ལ། ང་ཙམ་དང་སླེབས་ཡོང་དུས་ག་ལ་ཨ་ནི་འདུ་ཤེས་རྦད་བརླག་འགྲོ་འོ་རོ་ད། དེ་འདྲ་ཅིག་ཡིན་ན་ད་དེ་ཆོས་གྲོགས་ཚང་མ་ལ་དྲི་བ་ཅིག་ཡིན། དངོས་པོའི་འདུ་ཤེས་ཅན་ལ་ཐར་པ་མེད། འོ་འདི་ཐོག་ལ་གསུང་ངེས་ཡིན། ཨོ་འདི་ད་ལྟ་ངས་ད་བསམ་བློ་ཅིག་འཁོར་སོང་ལ། འདི་ང་ཚོ་ཡོད་ཡས་ག་གེ་མེད་པ་ཅིག་ལ་ང་རང་ཚོ་མེད་པ་ཅིག་ལ་ཡོད་པ་འཛིན་ཡས་འདི་གི་དཀའ་ངལ་འཕྲད་བསྡད་ཀྱི་མེད་ན་བསམ་གྱི་འདུག་ལ། ད་ལྟ་དཔེར་ན་བརྒྱད་སྟོང་པའི་ནང་ལ་འདི་འདྲ་ཅིག་འདུག་ལ། ཤཱ་རིའི་བུ། ཇི་ལྟར་མེད་པ་དེ་བཞིན་དུ་ཡང་དག་པར་ཡོད་དེ། དེ་ལྟར་མེད་པ་དེའི་ཕྱིར་མ་རིག་པ་ཞེས་བྱའོ། ད་འདི་མ་རིག་པ་ལ་སྦྱར་འདུག་བ། ཡིན་ན་ག་རེ་ཟེར་དགོས་རེད། ད་མེད་པ་གཅིག་ཟེར་དགོས་རེད། ག་རེ་ཟེར། འདི་ངས་གཅིག་ཡང་བསྐྱར་གཅིག་ཀློག་གི་ཡིན་ལ། ཇི་ལྟར་མེད་པ་དེ་བཞིན་དུ་ཡང་དག་པར་ཡོད་དེ། དེ་ལྟར་མེད་པ་དེའི་ཕྱིར་མ་རིག་པ། ཟེར་འདི་དང་ཨ་ནི་ད་ལྟ་ཡང་དེ། ད་འདི་བླ་མ་གི་མཚན་འདི་ང་བྱས་ཀྱང་ག་འགྲོ་གི་འདུག་འདི་རྒྱལ་བ་རིན་པོ་ཆེ་གིས་འདི་འདྲས་ཅིག་གསུངས་སོ། ཁ་སང་ད་ལྟ་ང་ཚོ་འདི་ཐུན་དྲུག་སྟོན་པའི་སྐབས་ལ་ཡ་འདི་བསམ་བློ་བཏང་ན་ཡག་པོ་འདུག་ཨ་ཟེར་གྱི་འདི། སྣོད་བཅུད་མཐའ་དག་སྒྱུ་མ་རྨི་ལམ་དང་། ཆུ་ཟླ་བཞིན་དུ་ངོ་བོ་ཉིད་ཀྱིས་སྟོང་། བདེན་པར་མེད་ཀྱང་མིང་བརྡས་ཕར་བཏགས་ཙམ། སྣང་བ་ཆུ་ལ་ཆུ་བུར་བརྡོལ་བ་བཞིན། ད་དེ་གར་སོགས་རེད། འདི་ཚིགས་བཅད་འདི་བལྟས་པ་ཡིན་ན། ག་གེ་མེད་མཁན་ཅིག་རེད་འདུག་བ་ལ། ད་ད་ལྟ་ག་གེ་མེད་མཁན་ཅིག་ལ་ཨ་ནི་ང་ཚོས་ཡོད་པ་ཅིག་འཛིན་བྱས་འདི་གི་ཨ་ནི་ད་ལྟ་དངོས་པོ་འདུ་ཤེས་ཅན་ལ་ཐར་པ་མེད་ཟེར་ཡས་དེ་ད་ག་རང་ཐུག་གི་མེད་འགྲོ་བསམ་འདུག་གང་ཡིན་ཟེར་ན་གཅིག་གི་དཔེར་ན། ད་དངོས་པོ་དངོས་པོ་རང་རེད་བ་ལ། ད་མཚམས་རེ་དངོས་པོ་གོ་ལབ་ཤེས་མི་འདུག་ད་གང་ལྟར་ག་རེ་ཡིན་ན་ཅིག་མེད་པ་ཅིག་ལ་ང་ཚོ་འདི་ཡོད་རེད་བསམ་ཡས་དང་། ཨ་ནི་ལྷག་པར་དུ་དཔེར་ན་ང་རང་ཚོ་ཅིག་གི་ད་འཆི་བའི་སྐབས་ལ་ཡ་ཨ་ནི་ཅིག་ཞེན་ཆགས་ཅིག་ལ་ཆགས་པ་ཅིག་བྱུང་སོང་ན་ཨ་ནི་འཁོར་བ་དེ་སྐྱེ་ཡས་མ་གཏོགས་འཁོར་བ་དེ་ནས་ཐར་ཡས་ཡོད་མ་རེད། དེ་འདྲ་ཟེར་ནས་ད་ཅིག་གི་མང་པོ་ཅིག་འདོན་ཡོང་གི་འདུག་བ་ལ། འོ་དེ་འདྲས་བྱེད་དུས་ཙམ་པ། ག་གེ་མེད་མཁན་ཅིག་ལ་ང་རང་ཚོ་གི་ཅིག་ཡོད་པ་ཅིག་བཏགས། ཨ་ནི་འདི་གི་ཨ་ནི་འཁོར་བ་ལ་འཁོར་བསྡད་ཀྱི་ཡོད་མེད་ན་བསམ་གྱི་འདུག་ད་ཡིན་ན་ཡང་འདི་ཡག་པོ་བྱས་བྱས་ལབ་ཤེས་ཀྱི་མི་འདུག་འདི་ད་ལྟ་ཀརྨ་ལགས་གསུངས་པ་འདི་གནད་འགག་ཆེན་པོ་འདུག་བསམ་གྱི་འདུག་ད་ལྟ་ཀརྨ་ལགས་འདི་གསུངས་སོང་། ད་ལྟ་ཅིག་དེ་འདྲའི་གི་ད་ཆོས་ཐམས་ཅད་རྨི་ལམ་སྒྱུ་མ་ནང་བཞིན། ཨ་ནི་ཆུ་ཟླ་བཞིན་དུ་རེད་བ། ཆུ་ནང་གི་ཟླ་བ་ནང་བཞིན། ཨ་ནི་རང་ངོས་ནས་མེད་པ། ད་ཐམས་ཅད་རང་ངོས་ནས་མེད་པ། ཐ་སྙད་དང་རྟོག་པས་ཕར་བཏགས་ཙམ་ཞིག་ཡིན་པ་ཅིག་ཡིན་པ་ཡིན་ན་ཡང་དེ་འདྲའི་གི་ཨ་ནི་སྒྱུ་མ་ལྟ་བུའི་ཨ་ནི་ཆུ་ཡི་སྟེང་དུ་ཨ་ནི་ཆུ་ཡི་རྦ་རླབས་གཡོ་བ་ལ་སོགས་པ་དེ་ཚང་མ་བྱ་བྱེད་ཐེ་གོ་རེད་བ། ཡིན་ན་ཀརྨ་ལགས་ད་འདི་གསུངས་སོང་། གང་ཡང་མེད་པ་ཅིག་ལ་ནི་ང་ཚོས་ཡོད་པ་ཅིག་སྒྲོ་བཏགས་བྱས་གསུངས་རེད་བ། དེ་ཡིན་ཙང་འདི་གནད་འགག་ཆེན་པོ་ཡིན་གྱི་དྲན་འདུག་དཔེར་བྱས་ན་ང་ཚོའི་གི་ཡུལ་གྱི་ངོས་ནས་ཡོད་མ་རེད་ལབ་ཡོང་དུས་རེད་བ། ཡུལ་གྱི་ངོས་ནས་ཡོད་མ་རེད་ལབ་ཡོང་དུས་ང་ཚོས་རྦད་དེ་མེད་པ་ཅིག་རང་བཞིན་གྱིས་མེད་པ་འདྲ་བོ་ཅིག་བློ་ལ་ཤར་ཡོང་གི་འདུག་ག་ལབ་ན་ང་ཚོས་ད་ཅིག་དེ་ཡིན་ཙང་ཐལ་འགྱུར་བའི་ལྟ་བ་ལ་ཅིག་ལྟ་བའི་ཕྱོགས་ལ་འགྲོ་ཡས་ལ་དཀའ་གནད་ཆེ་ཤོས་དེ། རང་ངོས་ནས་ཡོད་མ་རེད། རང་བཞིན་གྱིས་ཡོད་མ་རེད་ལབ་ཡ་དེ་དང་། རྟོག་པས་བཏགས་ཙམ་རེད་ལབ་ཡ་དེ་དང་། ཨ་ནི་རྩ་བ་ཉིད་ནས་ཡོད་མ་རེད་ལབ་ཡ་ཅིག་ཡོད་རེད་བ། ཁོ་རང་མེད་པ་རེད། རྨི་ལམ་ནང་གི་ད་ཤིང་སྡོང་ནང་བཞིན་རེད། མེ་ཏོག་ནང་བཞིན་རེད། རྦད་རྟོག་པས་གང་བཟོ་རེད་ར། དེ་གཉིས་བར་གྱི་དབྱེ་བ་ཕྱེ་ད་གནད་འགག་ཆེན་པོ་ཞེ་པོ་ཡིན་ས་རེད། ང་རང་ཚོ་མང་པོ་ཅིག་ལ་དཔེར་ན་ཆ་བཞག་ན། ཡུལ་ངོས་ནས་ཡོད་མ་རེད་ལབ་ཡོང་དུས་རྦད་དེ་མེད་པ་འདྲ་བོ་ཅིག་རེད་བ། བློ་ཡིས་གང་བཟོ་བཟོ་ཡིན་པ་འདྲ་བོ་ཅིག་བློ་ལ་ཤར་གྱི་ཡོད་ས་རེད། དེ་ཨ་ལས་སྔོན་ལ་ཤར་གྱི་ཡོད་པ་ཅིག་ངོས་འཛིན་བྱེད་ཐུབ་ཡ་དེ་ད་གནད་འགག་ཆེན་པོ་ཡིན་ས་རེད་བ། དེ་ད་ལྟ་རྣམ་རྒྱལ་ལགས་ཀྱིས་དངོས་པོའི་འདུ་ཤེས་ཅན་ལ་ཐར་པ་མེད་ལབ་ཡ་དེ། ད་ལྟ་དངོས་པོ་ལབ་ཡ་དེ་སྤྱིར་བཏང་གི་མི་རྟག་པ་ཙམ་ལ་ད་ཞུ་གི་ཡོད་ས་མ་རེད་ར། དེ་ད་ཐལ་འགྱུར་བས་ཁས་ལེན་བྱེད་དགོས་ཀྱི་རེད་བ། ཡིན་པ་ཡིན་ན་དངོས་པོ་ལབ་ཡ་དེ་ད་གྲུབ་མཐའ་འོག་མའི་འདོད་དེ་གི་ཨ་ནི་རང་མཚན་གྱིས་གྲུབ་པ་རེད་བ། རང་ངོས་ནས་གྲུབ་པའི་རང་མཚན་དེ་འདྲའི་ཅིག་ད་བྱ་བྱེད་རྟེན་འབྲེལ་གྱི་གཞན་དབང་སོང་བ་དེ་འདྲའི་གི་རང་ངོས་ནས་གྲུབ་པའི་ཨ་ནི་དངོས་པོ་དེ་འདྲའི་ཅིག་ལ་གསུང་གི་ཡོད་ས་རེད་བ། ད་དེ་འདྲའི་གི་རང་ངོས་ནས་གྲུབ་པའི་ཆ་ཅིག་ཨ་ནི་ཁས་ལེན་ཕྱིན་ཆད་ལ་ཨ་ནི་དེ་འདྲའི་གང་ཟག་དེ་ལ་ཐར་པ་ཐོབ་པའི་སྐབས་ཡོད་མ་རེད། ག་ལབ་ན་ཁོ་རང་ཐར་པ་ལ་གེགས་བྱེད་མཁན་གྱི་བདག་འཛིན་རེད་བ། བདེན་པར་འཛིན་པའི་བདེན་འཛིན་དེ་ནི་ཁོ་རང་གིས་སྤངས་ཡོད་མ་རེད། ཁོ་རང་རྒྱུད་ལ་ཡོད་པ་རེད་བ། ཡིན་ཙང་བདེན་འཛིན་མ་སྤངས་ཀྱི་བར་དུ་ཨ་ནི་བདེན་འཛིན་གྱི་ཞེན་ཡུལ་ཨ་ནི་དེ་འདྲའི་རང་མཚན་གྱིས་གྲུབ་པའི་ཨ་ནི་ད་རང་ངོས་ནས་གྲུབ་པའི་ཨ་ནི་དངོས་པོ་དེ་མེད་པ་མ་ལྟ་བའི་བར་དུ་ཨ་ནི་བདེན་འཛིན་སུན་ཕྱུང་ཐུབ་མ་རེད་བ། སུན་མ་ཕྱིན་གྱི་བར་དུ་ཨ་ནི་ཐར་པ་ཐོབ་ཀྱི་མ་རེད་ལབ་ནས་དེ་འདྲའི་ཅིག་གསུང་གི་མེད་ན་དྲན་འདུག་ད་ལྟ་འདི་དང་འཕྲོས་ནས་ད་དེ་བཞིན་ང་ཚོ་འདི་མཐུ་སྟོབས་ལགས་ཀྱིས་སྲོག་གི་སྐད་ཆ་བཤད་སོང་། སྲོག་རེད་བ། དེ་རྩ་བའི་ཆ་ནས་སྲོག་འདི་ཁོ་རང་མ་རྩ་ནས་ག་འདྲས་ལྟོས་གྲུབ་རེད་མ་རེད། སྲོག་ཁོ་རང་ག་འདྲས་ངོས་འཛིན་བྱེད་དགོས་རེད། སྲོག་ལབ་ཡ་ཅིག་ཡོད་རེད་བ། དེ་སྲོག་ཁོ་རང་། ལའང་ཚིག་ལ་འདི་ལྟ་འདིར་འདུག་བ་ཡ། ང་ཚོ་ཁྱེའུ་ས་མིན་ཆུ་མ་ཡིན་མེ་མིན་ལབ་དུས་ག་ལ། ང་རང་ཚོ་འདུག་བསམ་བློ་བཏང་ཡང་ད་དཔེ་ལས་སླ་པོ་འདུག་བ། བཏགས་ནས་ཨོ་ཁེ། ཨ་ནི་ངེད་ཀྱི་ཕུང་པོ་དེ་ང་མ་རེད་ཤག་ཁྲག་དེ་ང་མ་རེད་ཤག་ཡིན་ནའི་ཁྲག་དེ་མེད་ན། ད་ང་རང་ཚོ་སྤྱིར་བཏང་ནས་མི་གི་འཇིག་རྟེན་པ་ཅིག་རེད་བ། སྲོག་ལབ་དུས་སྒང་ལ། ད་ག་ལབ་དགོས་རེད། ཡ་ཡོད་འདི་འདུག་ཨ་ཡ། ཁྱེད་རང་སྲོག་ལ་ཐུག་ཐུག་ག་ལ་ལབ་དུས་སྒང་ལ་དཔེ་མ་སྲིད་རྩ་ཆེན་པོ་བརྩི་གི་འདུག་ཨ། ཁྱེད་རང་སྲོག་ལ་ཐུག་ཐུག་ལབ་དུས་ཤི་ཡ་མ་ཤི་མཁན་ད་སུ་ཡོད་ད། རོ། དངོས་གནས་ལ་ཡིན། ད་ང་སྤྱིར་བཏང་ནས་འདུག་བསམ་བློ་བཏང་ན་རེད་ད། མ་ད་ང་རང་ཚོ་འོ་དེ་འགྲོ་རེད་འདུག་ཨ། ཡིན་ནའི་ང་ཚོ་སྒོམ་དུས་སྒང་ལ་ད་ལས་སླ་པོ་འདུག་ཨ་ཡ། ཁྲག་ང་མ་རེད་ཤག་ཁྲག་དེ་ནི་བདག་མ་རེད་ཤག་ལབ་དུས་སྒང་ལ། ཡིན་ནའི་ཁྲག་མེད་ན་མི་གཅིག་ཤི་གི་རེད་ད། རོ་རོ། ད་དཔེར་ན་ཆ་བཞག་ན་སྲོག་ང་བདག་རེད་མ་རེད་ལབ་ཤོག་འདི་སྐད་ཆ་འདི་ཕལ་ཆེར་ང་ཚོ་ཕལ་ཆེར་འདི་ཡོད་ན་མེད་ན་ཧ་གོ་མ་སོང་། ཕལ་ཆེར་ལུང་མ་བསྟན་གྱི་དྲི་བ་14ཡོད་བ། ལུང་མ་བསྟན་གྱི་དྲི་བ་14འདི་ནང་ལ་སངས་རྒྱས་ཀྱིས་ཡོད་རེད་གསུངས་ཡོད་མ་རེད་མེད་རེད་གསུངས་མ་ཡིན་གྱི་ལན་འབྱོར་བ། ད་ཁུ་སིམ་ལ་ཞུགས་ནས་ལུང་མ་བསྟན་གྱི་དྲི་བ་14སོང་ཙང་འདི་ལུང་མ་བསྟན་གྱི་དྲི་བ་14ནང་ལ་ཕལ་ཆེར་ཅིག་འདི་ཡོད་ན་མེད་ན་རུ་བསམ་གྱི་འདུག་ར་བ། རྩ་བའི་ཆ་ནས་ང་ཚོ་སྲོག་བདག་རེད་མ་རེད་ལབ་དུས་ཙམ་པ་ལ་བསམ་བློ་ཅིག་བཏང་ཡོང་དུས་ཙམ་པ་ལ། སྲོག་བདག་ཡིན་མིན་དེ་དང་པོ་ཉིད་ལ་སྲོག་ཁོ་རང་ཅིག་ར་འཕྲོད་དགོས་འདུག་སྲོག་དེ་ར་འཕྲོད་པའི་ཐོག་ནས་སྲོག་དེ་ཁོ་རང་ཕར་ཚུར་གཅིག་ལ་བརྟེན་ནས་ད་བརྟེན་ནས་གྲུབ་པ་ཅིག་རེད་དང་རེད་མི་འདུག་འཕྲལ་བརྟེན་ལྟོས་འཕྲལ་གསུམ་གྱི་དངོས་པོ་ཅིག་རེད་དང་རེད་མི་འདུག་འདི་བསམ་བློ་བཏང་ཡས་དེ་ཕལ་ཆེར་གནད་འགག་ཆེན་པོ་འདྲ་ཅིག་ཡིན་གྱི་རེད་བསམ་གྱི་འདུག་ར་བ། འདི་ཅིག་གནད་འགག་ཆེན་པོ་འདྲ་ཅིག་ཡིན་གྱི་རེད་འདྲ་བསམ་གྱི་འདུག་ངས་འདུག་སེ་ལྟ་ཡོང་དུས་ཙམ་པ་ལ། ཨ་ནི་འདི་དང་ད་ང་ཚོ་ད་ཤིང་འདི་མང་པོ་ཞིག་འགྲོ་སོང་བ། ཨོ་ཚེ་རིང་ལགས་ཆད་ཡིན་ན། ང་ཡོད་དེ། ལགས་སོ། ཨ་ནི་འདི་དང་ད་བཞིན་ང་ཚོ་འདི་མང་པོ་ཞིག་འགྲོ་སོང་། འདི་ལ་བསམ་བློ་བཏང་ཡ་འདི་ང་ཚོ་དཔེ་གནད་འགག་ཆེན་པོ་ཡིན་ས་རེད། ད་ང་ཚོ་རྟོག་པ་སྦྱོར་བ། རྟོག་བཏགས་ཀྱི་རྟོག་པ་ཞིག་རྟོག་པས་བཏགས་པ་ཙམ་རེད་ལས་རྟོག་པ་ཞིག་རྟོག་པས་གང་བཟོས་བཟོས་མ་རེད་ལས་རྟོག་པ་སྦྱོར་བ། རྟོག་པ་འདི་ག་འདྲ་ཅིག་དགོས་ཡོད་མེད་སྦྱོར་བ། རྟོག་པ་འདི་ག་འདྲ་ཅིག་དགོས་ཡོད་མེད་འདི་ད་འདི་ང་ཚོ་གནད་འགག་ཆེན་པོ་ཡིན་ས་རེད། གང་ཡིན་ཟེར་ན། རྟོག་པ་ཁ་ཤས་ཀྱིས་ཨ་ནི་བྱ་བ་བྱེད་ཀྱི་འདུག་རྟོག་པ་ཁ་ཤས་ཀྱིས་བྱ་བ་བྱེད་ཀྱི་མི་འདུག་བ། དཔེར་ན་ཆ་བཞག་ན། ཐོག་མཐའ་སྦྲུལ་དུ་འཛིན་པའི་ག་རེ་ཟེར། ཐོག་མཐའ་སྦྲུལ་དུ་འཛིན་པའི་དབང་ཤེས་ཀྱིས་སྦྲུལ་གྱི་བྱ་བ་བྱེད་དགོས་པ་མ་རེད་བ། ཡིན་ན་སྦྲུལ་ལ་སྦྲུལ་དུ་འཛིན་པའི་རྟོག་པ་དེ་གིས་སྦྲུལ་གྱི་བྱ་བ་བྱེད་ཀྱི་འདུག་བ། སོང་ཙང་དེ་འདྲ་བའི་རྟོག་པ་འདི་ང་ཚོ་ཅིག་ག་འདྲ་འདྲ་ཅིག་དགོས་ཡོད་ན། དཔེར་ན་ཞིག་རྟོག་པས་བཏགས་པ་ཙམ་རེད་ལབ་དུས་ཙམ་པ་ལ། ཨ་ནི་རྟོག་པ་འདི་ག་འདྲ་འདྲ་ཅིག་དཔེར་ན་ཆ་བཞག་ན་བཞག་དགོས་ཡོད་ན་མེད་ན་རོ། གང་ཏག་ཏག་མ་རེད་ལབ་སོང་ན། གང་ཏག་ཏག་གང་ཏག་ཏག་ཡིན་ན་ད་ཨ་ནི་རི་བོང་རྭ་འཛིན་རྟོག་པ་དེ་ཚོ་ཡང་རྟོག་པ་དོན་མཐུན་བཞག་ཆོག་གི་རེད་བ། སོང་ཙང་རི་བོང་རྭ་འཛིན་རྟོག་པ་དེ་ཚོ་རྟོག་པ་དོན་མཐུན་མ་རེད་འདུག་བ། སོང་ཙང་ང་ཚོ་འདི་སྐབས་སུ་ད་འདི་རྟོག་པས་བཏགས་པ་ཙམ་ལབ་པའི་རྟོག་པ་འདི་ཁོ་རང་ག་འདྲ་ཅིག་བཞག་གི་འདུག་རྟོག་པ་འདི་ཡོད་བ། རྟོག་པ་མཚན་ཉིད་པ་ཅིག་རྟོག་པ་དོན་མཐུན་ཅིག་འདི་འདྲ་ཅིག་ཕལ་ཆེར་ཅིག་བཞག་འོས་ཀྱི་རེད་བསམ་གྱི་འདུག་གཞན་པ་ག་རེ་དང་ག་རེ་ཡིན་ནའི་བཏགས་ཆོག་གི་རེད་བ། འདི་ཕལ་ཆེར་ང་ཚོ་འདི་ད་འདི་གནད་འགག་ཆེན་པོ་འགྲོ་གི་ཡིན་ས་རེད། རྩ་བའི་ཆ་ནས་རྟོག་པས་བཏགས་པ་ཙམ་རྟོག་པས་བཏགས་པ་ཙམ་ལབ་ཡ་འདི་ཕལ་ཆེར་ང་ཚོ་གོ་བ་རྦད་ཁོ་རང་ཞེ་པོ་ཅིག་ཟབ་པོ་རུ་མཐོང་གི་འདུག་ངས་ནི་འདི་རྟོག་པས་བཏགས་པ་ཙམ་ལབ། ཨོ་དེ་ལ་ང་ད་ལྟ་རྣམ་རྒྱལ་ལགས་ཀྱིས་གསུང་ཡས་འདི་གལ་ཆེན་པོ་ཞེ་པོ་ཅིག་སྲོག་ཟེར་ཡས་འདི་ད་ག་འདྲ་ཡིན་ད་ངས་ཞུ་ཐུབ་ཀྱི་མི་འདུག་ཡིན་ན་ཡང་དཔེར་ན་ད་ལྟ་ང་ཚོ་ཁྲག་འདོན་བྱས་ཁྲག་ཟད་པ་ཡིན་ན་མི་ཤི་འགྲོ་གི་ཡོད་རེད། ཨ་ནི་ད་ད་ལྟ་ང་ཚོ་ཅིག་མི་བྱས་ལུས་ལེན་སྐད་ཆ་བཤད་ཅིག་གི་རྣམ་པ་ཚོ་དང་ཐུག་ཨ་ནི་ཅིག་གི་ག་རེ་ཡིན་ན་ཅིག་བྱས་ཡོད་ད་དེ་ཤི་ན་མེད་པ་ཆགས་འགྲོ་གི་ཡོད། དེ་ཞེད་སྣང་ཆེན་པོ་ཞེ་པོ་ཞིག་འདུག་ག་ལ། ད་འདི་ཞེད་སྣང་འདི་ལབ་ཤེས་ཀྱི་མི་འདུག་མ་གཏོགས་ད་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད་བསམ་གྱི་འདུག་དངོས་གནས་ཤི་བ་ཡིན་ན་ཨ་ནི་ང་དངོས་གནས་མེད་འགྲོ་གི་ཡོད་རེད་པས། ཨ་ནི་ད་འདི་དྲི་བ་ཆེན་པོ་ཅིག་རེད་འདུག་ག་ལ། ད་ད་ལྟ་ང་ཚོས་ག་རེ་ཟེར་དགོས་རེད་ན་ཐོག་མ་མེད་པ་ནས་བསྐལ་པ་འབུམ་ཕྲག་མང་པོ་བསྐལ་པ་མང་པོ་ཨ་ནི་ཡོང་བྱས་བསྡད་སླེབས་པ་ཡིན་ཟེར་གྱི་ཡོད་རེད་བ། ཡིན་ན་ཡང་ད་དེ་འདྲས་ཀྱི་ཚོར་བ་མེད་པ་བྱས་ང་ཚོ་ད་ད་ལྟ་གང་ཡོད་པ་འདི་དངོས་གནས་ད་ང་ཡིན། ཨ་ནི་ད་འདི་ཤི་སོང་ན་ནི་ང་བརླག་འགྲོ་གི་ཡོད་རེད་བསམ་ཡས་ཀྱི་ཞེད་སྣང་ཅིག་ད་འདི་གནད་འགག་འདི་ཅིག་ཤེས་པ་ཡིན་ན་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་མེད་ན་བསམ་གྱི་འདུག་ལ། དེ་ག་ལ་ད་ངས་ཀྱི་གོ་ཆོད་ཅིག་ག་རེ་གོ་ཆོད་ཟེར་ལབ་ན། ད་ལྟ་ཕུང་པོ་ཁོ་རང་དཔེར་ན་ཆ་བཞག་ན། ད་དོན་དམ་དཔྱོད་བྱེད་ཀྱི་བློའི་ངོས་ནས་ཨ་ནི་གཟུགས་པོ་ཁོ་རང་ཕུང་པོ་ཁོ་རང་ག་འདྲས་ཆགས་ཤག་མ་བཏགས་དོན་བཙལ་བྱས། དཔེར་ན་ཆ་བཞག་ན་ད་ཤ་ནས་མ་ད་ཀྲོ་མོ་ཛོམ་བྱས། དེ་ནས་མ་རུས་སྒྲོམ་བྱས། རུས་སྒྲོམ་ཁོ་རང་ནང་ལོགས་ནས་ཡར་འཛུལ་བྱས་མ་དེ་ག་འགྲོ་དུས་ཁོ་ལ་ཁོ་ཨེ་ཊོམ་མང་པོ་ཅིག་གིས་བཟོས་པ་མ་གཏོགས་གཞན་པ་ངས་མེད་པ་བྱས། རྣམ་ཤེས་འདི་ད་ཨ་ནི་ང་ཙམ་འདྲ་བོ་ཅིག་ཡིན་དུས་ཁོ་ལ་ཨ་ནི་སྲོག་གི་ཞེད་སྣང་དེ་མེད་པ་ཆགས་འགྲོ་ངེས་འདྲ་བོ་ཅིག་ངས་དེ་འདྲ་འདྲ་བོ་ཅིག་ཚོར་སོང་རེད་བ། ཚེ་རིང་ལགས་ཀྱིས་ད་ལྟ་རྟོག་པས་བཏགས་ཙམ་ལབ་དེ་ང་ཡི་དཔེ་མ་སྲིད་ཀྱི་གནད་འགག་ཆེ་བོ་མཐོང་གི་འདུག་ཡིན་ན་ཡང་ད་འདི་རྟོག་པས་བཏགས་ཙམ་ལབ་དེ་ཡང་རྟོག་ག་འདྲས་སླེབས་རེད་ང་ཚོ་ལ་བསམ་བློ་དེ་ལ་རེད་བ། རྟེན་འབྲེལ་བསམ་བློ་བཏང་ཙང་རྟོག་པས་བཏགས་ཙམ་རྟོག་པས་ལབ་ནས་སླེབས་རེད་བ། རྟོག་པས་བཏགས་ཙམ་རེད་ཤག་གི་མ་སླེབས་གོང་ལ་བསམ་བློ་འདི་མ་འཁོར་གོང་ལ་ཨ་ནི་རྟེན་འབྲེལ་སྒང་ལ་བསམ་བློ་བཏང་བ་ཡིན་ན་རེད་བ། ཨ་ནི་གཞི་ནས་འདི་འགྲིག་རེད་བསམ་གྱི་འདུག་རྟོག་པས་བཏགས་ཙམ་རེད་ཤག་ལབ་དེ་དང་པོ་ཁོ་རང་ནས་རྟོག་པས་བཏགས་ཙམ་ད་ཡོང་གི་མི་འདུག་ཨ། ཡང་ཁོ་དངོས་པོ་ག་འདྲས་ཅིག་ལ་ཡ་འདི་ཆགས་སྟངས་ཆགས་ལུགས་བརྗོད་རེད་བ། སྦྲུལ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་ཐག་ཁྲ་སྦྲུལ་རེད་ཤག་གི་སྦྲུལ་ངོ་མ་རེད་ཤག་རེད་བ། ཨ་ནི་ཁོ་རྟེན་འབྲེལ་གྱི་ལམ་ནས་བསམ་བློ་བཏང་བྱས་ཨ་ནི་ད་འདི་རྟོག་པས་བཏགས་ཙམ་རེད་ཤག་ཟེར་ནས་ངས་དེ་འདྲ་རུ་ད་བསམ་ཚུལ་རང་ཡིན། སྤྱིར་བཏང་ད་རང་ཡིན་ས་རེད། དཔེར་ན་ད་ལྟ་དགོངས་པ་རབ་གསལ་ནང་འདི་དངོས་དང་བདེན་པ་གཉིས་རྣམ་གཞག་གསུངས་ཡོང་དུས། རྗེ་རིན་པོ་ཆེས་འདི་གསུངས་རེད་བ། སྤྱིར་བཏང་ཀུན་རྫོབ་བདེན་པའི་མཚན་གཞི་ངོས་ཟིན་པ་ལ་རེད་བ། མཚན་གཞི་ངོས་ཟིན་པ་ལ་ཨ་ནི་དཔེར་ན་བུམ་པ་ལྟ་བུ་ཀུན་རྫོབ་བདེན་པའི་མཚན་གཞི་ཡིན་པ་ཤེས་པ་ལ་ཨ་ནི་དབུ་མའི་ལྟ་བ་རྙེད་པ་ཅིག་སྔོན་དུ་འགྲོ་དགོས་མ་རེད་ཟེར་བ། ཡིན་པ་ཡིན་ན་བུམ་པ་དེ་ཀུན་རྫོབ་བདེན་པ་ཡིན་པ་ཧ་གོ་བ་ལ། ཨ་ནི་དབུ་མའི་ལྟ་བ་རྙེད་པ་སྔོན་དུ་འགྲོ་དགོས་རེད། ག་ཅི་ལབ་པ་ཡིན་ན་ཀུན་རྫོབ་བདེན་པ་ཡིན་པ་ཤེས་པ་ལ་བུམ་པ་དེ་རྫུན་པ་ཡིན་པ་ཤེས་དགོས་རེད་བ། རྫུན་པ་ཡིན་པ་ཤེས་པ་ལ་བདེན་གྲུབ་ཚད་མས་ཁེགས་དགོས་རེད་ཟེར་བ། དེ་གསུངས་འདུག་གསལ་པོ་ཞུ། དེ་ནང་བཞིན་ད་ལྟ་བུམ་པ་ཀུན་རྫོབ་བདེན་པ་ཡིན་པ་དེ། ཨ་ནི་ད་ལྟ་ང་ཚོ་ཀུན་རྫོབ་ཕྲ་མོ་ལ་བཞག་གི་རེད་བ། བུམ་པ་ཀུན་རྫོབ་བདེན་པ་ཡིན་པ་རྟོགས་ན་ཀུན་རྫོབ་ཕྲ་མོ་རྟོགས་ཚར་རེད། ཀུན་རྫོབ་ཕྲ་མོ་རྟོགས་ན་བུམ་པ་དེ་རྟོག་པས་བཏགས་ཙམ་དུ་གྲུབ་པ་རྟོགས་རེད། དེ་རྟོགས་པ་ལ་དེའི་སྔོན་ལ་རྟོག་པས་བཏགས་ཙམ་དུ་གྲུབ་པའི་གི་ད་ལྡོག་ཕྱོགས་ཞུས་ན་མི་འདུག་དེ་དང་འགལ་བ་དེ་ཨ་ནི་དངོས་འགལ་དེ་དཔེར་ན་བུམ་པ་དེ་རང་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་པ་དེ་ཚད་མས་ཁེགས་དགོས་རེད་བ། བུམ་པ་རང་ངོས་ནས་གྲུབ་པ་ཚད་མས་མ་ཁེགས་པ་ལ་ནི་བུམ་པ་རྟོག་པས་བཏགས་ཙམ་དུ་གྲུབ་པ་རེད་ལབ་ཅེས་ཟེར་ས་ཁོ་རང་ཡོད་མ་རེད་བ། ད་ཕལ་ཆེར་འདི་དང་གཅིག་པ་གཅིག་རྐྱང་རེད་དྲན་གྱི་འདུག་ཡིན་ཙང་དེ་འདྲའི་ག་ལབ་དགོས་རེད། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་སྐབས་དུ་རེད་བ། བུམ་པ་བདེན་པར་གྲུབ་པ་ད་ཁེགས་པའི་ཚད་མ་དེ་མངོན་སུམ་དུ་མངོན་གྱུར་རང་གི་རྒྱུད་ལ་མངོན་དུ་གྱུར་པའི་གནས་སྐབས་སུ་བུམ་པ་བདེན་གྲུབ་ཚད་མས་ཁེགས། བདེན་གྲུབ་ཚད་མས་ཁེགས་ཚར་དུས་བུམ་པ་ད་དེ་དུས་བུམ་པའི་སྟོང་པ་ཉིད་དེ་མངོན་སུམ་རྟོགས་རེད་བ། ད་དེ་ནས་རྗེས་ཐོབ་སྐབས་སུ་མཉམ་གཞག་ལ་ཡར་བཞེངས་ཡོང་དུས་བུམ་པ་མཐོང་ཡོང་དུས་ད་བུམ་པ་དེ་རྟོག་པས་བཏགས་ཙམ་དུ་རེད་ཤག་ལབ་ཡ་ཅིག་ད་སོ་སོ་ལ་ངེས་པ་རང་ངང་སྐྱེ་ཡོང་གི་རེད་བ། འདི་ག་ཅི་ལབ་ན་བུམ་པའི་བདེན་གྲུབ་ཚད་མས་ཁེགས་ཚར་བ། འོ་དེ་འདྲའི་འདྲ་ཅིག་བསམ་བཏང་ན། ཨ་ནི་ཕལ་ཆེར། ད་ཡིན་ན་ད་དྲི་བ་འདི་ཚོ་ཡོང་ཆོག་གི་རེད་བ། ཨ་ནི་སྤྱིར་བཏང་ད་རྟོག་པས་བཏགས་ཙམ་དུ་ཡིན་པ་ཡིན་ན། རྟོག་པས་བཏགས་ཙམ་དུ་གྲུབ་པ་དང་ཨ་ནི་བུམ་པ་ལྟ་བུ་རྟོག་པས་བཏགས་ཙམ་གྲུབ་པ་དང་ཨ་ནི་རྨི་ལམ་ནང་གི་བུམ་པ་དེ་རྟོག་པས་བཏགས་ཙམ་གྲུབ་པ་དེ། གཉིས་ཆ་རང་ངོས་ནས་མ་གྲུབ་པ་གཅིག་པ་རེད་བ། གཉིས་ཀའི་རྟོག་པས་བཏགས་ཙམ་ཡིན་པ་གཅིག་པ་རེད་བ། ཡིན་ན་གཅིག་དེ་བྱ་བྱེད་འཐད་ཀྱི་འདུག་གཞན་པ་དེ་བྱ་བྱེད་འཐད་ཀྱི་མ་རེད། གཉིས་གསལ་བ་དང་མེད་པ་ཆགས་འགྲོ་གི་འདུག་བ། འདི་ལ་ཡིན་དུས། ད་འདི་ང་ཚོའི་དབྱེ་བ་ག་འདྲས་ཕྱེ་བ་རེད་ཟེར་བ། དབྱེ་བ་ག་འདྲས་ཕྱེ། ད་འདི་སྐབས་དུ་ཕལ་ཆེར་ད་ཐ་སྙད་ཚད་གྲུབ་ཀྱི་ཕྱོགས་ལ་འགྲོ་དགོས་མེད་ན་བསམ་གྱི་འདུག་རེད་བ། སྤྱིར་བཏང་ཐ་སྙད་དུ་གྲགས་པ་ཡིན་དང་མིན། དོན་དམ་དཔྱོད་བྱེད་ཀྱི་ཚད་མས་གནོད་དང་མི་གནོད། ཨ་ནི་ཐ་སྙད་པའི་ཚད་མ་གཞན་གྱིས་གནོད་དང་མི་གནོད་ལ། ད་འདི་ཚོ་ཆ་རྐྱེན་གསུམ་པོ་དེ་ཚང་ན། ཨ་ལས་འདིའི་རིགས་འདི་རྟོག་པས་བཏགས་ཙམ་ཡིན་པ་དེ་འགྲིག་གི་འདུག་དེ་ཡིན་ན། འདི་ཐ་སྙད་ཚད་མ་གཞན་པ་གིས་གནོད་ཀྱི་འདུག་དེ་ཡིན་ཙང་ཁོ་རང་ཨ་ནི་ད་འདི་འཁྲུལ་པ་རེད་ཟེར་བ། ད་འདི་མེད་པ་རེད། ཡང་མིན་ན་འདི་ག་ལབ་དགོས་རེད། བྱ་བྱེད་འཐད་ཀྱི་མ་རེད་ལབ་ཀྱི་ད་དེའི་ཐོག་ནས་དབྱེ་བ་ཕྱེ་ཡ་མེད་ན་བསམ་གྱི་འདུག་ཨོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ཡིན་ན་ད་ལྟ་འདི་སྤྱིར་བཏང་གནད་འགག་ཆེན་པོ་དེ་འདྲའི་མང་པོ་ཅིག་ཐོན་སླེབས་སོང་། དགག་བྱ་ངོས་འཛིན་དང་ནི་དེ་འདྲའི་ཐོག་ནས། ཡིན་ད་ལྟ་རྣམ་རྒྱལ་ལགས་འདི་གསུངས་སོང་། ད་ལྟ་དཔེ་བྱས་ན་སྐྱེ་བོ་ས་མིན་ཆུ་མ་ཡིན་ལབ་ཡོང་དུས་རེད་བ། དཔེ་བྱས་ན་ང་ཨ་ནི་ཅིག་ས་ཁམས་མ་ཡིན་པ་དང་རང་དབང་པོ་རེ་རེ་ནི་ང་མ་ཡིན་པ། ཁྲག་ང་མ་ཡིན་པ། ཨ་ནི་ག་རེ་ཞུ་དགོས་རེད། ངའི་ནང་གི་བུ་ག་ནམ་མཁའ་འདི་རེད་བ། སྟོང་ཆེན་དེ་ང་མ་ཡིན་པ། རྣམ་པར་ཤེས་པ་ང་མ་ཡིན་པ་ལབ་དེ་ང་ཚོ་བློ་ལ་ཤར་གི་འདུག་དེ་ནང་བཞིན་དཔེ་ཆ་ན་ཤིང་སྡོང་བསམ་བཏང་ན་རེད་བ། ཤིང་སྡོང་ཡལ་ག་དེ་ཤིང་སྡོང་རེད་ལབ་ན་མ་རེད་ལབ་རེད་བ། ལོ་མ་ནི་ཤིང་སྡོང་མ་རེད། ཨ་ནི་སྡོང་པོ་ཤིང་སྡོང་མ་རེད། རྩ་བ་ཤིང་སྡོང་མ་རེད་ལབ་ཀྱི་དེ། ད་ལྟ་རྣམ་པ་ལྷན་རྒྱས་ཚོ་ལ་ཡོད་མེད་དྲན་མ་ཚོར་བ། ད་ལྟ་དེ་ག་རེ་ཟེར། གཅིག་ནས་ད་ལྟ་ག་རེ། ད་ལྟ་རྗེ་རིན་པོ་ཆེ་གི་དངོས་ལུགས་ད་ལྟ་མཁས་གྲུབ་རྗེ་དཔེ་ཆ་ད་ལྟ་སྟོང་ཐུན་སྐལ་བཟང་མིག་འབྱེད་ལབ་ཡ་ཅིག་ཡོད་རེད། དེ་ནང་གསུངས་ཡོད་རེད། ཨ་ནི་ད་ལྟ་ང་ཚོ་དགེ་བཤེས་ལགས་ཀྱིས་ཨ་ནི་ད་ལྟ་རྒན་ལགས་ད་ལྟ་དགེ་བཤེས་དཔལ་ལྡན་གྲགས་པ་རིན་པོ་ཆེ་ད་ལྟ་དབུ་མའི་ལྟ་བའི་སྒང་ལ་ཅིག་ཕྱག་དཔེ་ལྗགས་རྩོམ་མཛད་ཡོད་རེད། དེའི་ནང་ལོགས་ལ་ད་ལྟ་འདི་ཅིག་གསལ་པོ་ཞིག་གསུངས་འདུག་ད་ལྟ་སྤྱིར་བཏང་ཤིང་སྡོང་རུ་ལབ་ན་མི་འདུག་གང་ཟག་ལབ་ན་མི་འདུག་ག་འདྲ་ཡིན་ན་མེ་ཏོག་ལྟ་བུ་ད་སོ་སོ་གི་ཆ་ཤས་རེ་རེ་ནས་མེ་ཏོག་མ་ཡིན་པ་དེ་ད་དབུ་མའི་ལྟ་བ་མ་རྙེད་པ་ཅིག་འཇིག་རྟེན་རང་ག་བ་ཡིན་ན་རྟོགས་ཐུབ་རེད་ར། དེ་ང་རང་ཚོ་ཡིན་ན་ཕར་ཚུར་ད་ལྟ་སྐད་ཆ་བཤད་དུས་ཅིག་ངེས་པ་དྲན་གྱི་འདུག་དེ་དེ་ལྟ་རེད་ལབ་ཡ་ཅིག་བློ་ལ་ཤར་གྱི་འདུག་ཡིན་ན་དེ་ཙམ་གྱིས་ཨ་ནི་མེ་ཏོག་གི་སྟོང་ཉིད་རྟོགས་པ་དེ་བཞག་གི་ཡོད་ས་མ་རེད་ར། དེ་ཚོ་ཡིན་ས་མ་རེད། ག་ལབ་ན་འདི་རྟོགས་ན་ཡང་ད་དུང་མེ་ཏོག་བདེན་པར་གྲུབ་པར་འཛིན་པ་དེ་ཡོད་རེད་བ། ང་ཚོའི་རྒྱུད་ལ་ཤུགས་ཆེན་པོ་བསྡད་བསྡད་རེད་བ། དེ་ལ་གནོད་ཀྱི་མི་འདུག་དེ་ཡིན་ཙང་དཀའ་ལས་ཁག་དེ་ད་དེ་ཡིན་ས་རེད། ཨ་ལོའི་སྔོན་ལ་མེ་ཏོག་བདེན་པར་གྲུབ་པ་ལབ་ན་ག་འདྲས་ཅིག་ཡིན་མེད་རེད་བ། བདེན་པར་གྲུབ་སྟངས་ག་འདྲས་ཡིན་མེད། དེ་གཅིག་བྱས། ད་བདེན་པར་གྲུབ་ན་ཨ་ནི་ཁོ་རང་གི་ཆ་ཤས་དང་བདེན་པར་གྲུབ་པའི་གཅིག་དང་ཐ་དད་གང་རུང་ཡིན་དགོས་ཀྱི་རེད་ལབ་ཅིག་ད་དེ་ངེས་པར་དྲན་དགོས་ཡོད་ཟེར། ད་མདོར་བསྡུས་ན་རེད་བ། ད་དེ་གཅིག་དུ་བྲལ་གྱི་རིགས་པ་བེད་སྤྱོད་བཏང་སྟེ་ཕྱིན་པ་ཡིན་ན། ད་གལ་སྲིད་རྟེན་འབྲེལ་གྱི་རིགས་པའི་ཐོག་ནས་འགྲོ་ན་ཡང་འགྲོ་སྟངས་ལོགས་ཀ་ཅིག་ཡོད་ར། ཡིན་ན་གཅིག་དུ་བྲལ་གྱི་རིགས་པ་ད་ལྟ་བཤད་ཀྱི་ཡོད་ཙང་དེ་གཞི་བཞག་བྱས་འགྲོ་ན། བདེན་པར་གྲུབ་ན་བདེན་གྲུབ་ཀྱི་གཅིག་དང་དུ་མ་གང་རུང་ཡིན་དགོས་ཀྱི་རེད་ལབ། ད་དང་པོ་སྔོན་ལ་དེ་སོ་སོ་ར་འཕྲོད་དགོས་ཡོད་ཟེར་ར། བདེན་གྲུབ་དང་བདེན་གྲུབ་ཀྱི་གཅིག་དུ་མ་གང་ཡིན་མེད་དེ་ཨ་ལི་སྔོན་ལ་འབྲེལ་བ་མ་མཐུད་པ་ལ་ར། ད་ཁོ་རང་གི་ཆ་ཤས་དེ་གཅིག་པ་རེད་འདུག་ཐ་དད་རེད་ཤག་ཆ་ཤས་དེ་ད་གཅིག་པ་ཐ་དད་སྐད་ཆ་ཡོད་མ་རེད། ཆ་ཤས་ཁོ་རང་ཆ་ཅན་རེད་འདུག་རེད་མི་འདུག་ཚུར་བལྟ་བ་དེ་དཔེ་དེ་ལས་སླ་དྲགས་ཡོད་ཟེར་རོ། དེ་དེ་འདྲས་གསུང་གི་འདུག་དེ་གཉིས་བར་ལ་གཅིག་ཕྲ་རགས་ཀྱི་ཁྱད་པར་ཤུགས་ཆེན་པོ་ཡོད་ས་རེད། དཔྱད་པ་བྱེད་སྟངས་ཀྱི་ཆ་ནས་རོ། ད་དེ་ད་ལྟ་དཔེ་ཆ་ནང་ལ་དེ་འདྲས་གསུང་གི་འདུག་ཨོ་དེ་ཅིག་ངས་ཞུ་ན་དྲན་སོང་། ཨོ་ལགས་སོ། ད་འདི་ཕལ་ཆེར་ད་དུང་ང་ཚོ་དྲི་བ་གཅིག་ལེན་ཡོད་ས་རེད་རོ། དེ་རིང་ཨ་ནི་དེ་ནས་མཚམས་བཞག་པ་ཡིན་ན། ཨ་ནི་ད་ལྟ་དྲི་བ་གཅིག་བྱས། ཨ་ནི་རྗེས་མ་དེ་འདྲ་ནི་ངས་གང་ཐུབ་ཐུབ་ཅིག་སྔོན་ནས་བསྐྱར་སྦྱོང་བྱས་ཀྱི་རོ། ཞུ་དག་བཏང་བྱས། ཨ་ནི་ང་ཚོས་སྐབས་སུ་བབས་པའི་ད་ལྟ་དགེ་བཤེས་ལགས་ཀྱིས་སློབ་ཁྲིད་བྱེད་བཞག་རྒྱུ་དེ་ནས་མ་ང་ཚོ་བགྲོ་གླེང་ཞུ་ཡས་འབད་བརྩོན་ཞུ་ཡས་ཡིན། ད་ལྟ་དེ་འདྲ་དེ་བྱུང་མ་སོང་ཞུ་ཡས་ཡིན། ཨོ་ད་དེ་མ་ཡིན་དྲི་བ་གཞན་པ་དེ་འདྲ་ཡོད་ན་ཅིག་དྲི་བ་གཅིག་ཞུ་ད་ལྟ་ལེན་ཐུབ་འདུག་དེ་གཅིག་གསུང་རོགས་གནང་། ཨོ་ཁེ། ཕལ་ཆེར། ད་ཨ་ནི་ངེད་ཀྱི་ད་ཅིག་ལགས་ཨ་ལ་ལ་དྲི་བ་ཅིག་ཡོད་རེད་བ། ད་འདི་ཕལ་ཆེར་འདི་རབ་དགའ་ལགས་ཀྱིས་ད་གིན་གསུངས་པ་ནང་བཞིན་བྱས་ན་འདི་ག་ས་ཕལ་ཆེར་ད་འདི་རྟོག་པ་འདི་ག་འདྲ་ཡིན་མིན་ཚད་རུ་ཕལ་ཆེར་ཐ་སྙད་ཚད་གྲུབ་ཀྱིས་གནོད་མ་གནོད་འདྲ་ཅིག་ལ་བཞག་དགོས་ཡོད་པ་འདྲ་ཅིག་འདི་འདྲ་ཅིག་ང་རང་འདི་འདྲ་ཅིག་ཚོར་སོང་རེད་བ། འདི་འདྲ་རང་ཡིན་ན། ལའོ། ད་རྟོག་པས་བཞག་པ་ལ་ཆ་ཨ་ནི་ད་འདི་འདྲ་ཡིན་ན་ད་འདི་འདྲ་ཡིན་ན་ང་ཚོ་ད་གལ་སྲིད་ཐ་སྙད་ཚད་གྲུབ་ཀྱིས་གནོད་མ་གནོད་པའི་སྐད་ཆ་ཅིག་བཤད་ཀྱི་ཡོད་ན་ཨ་ནི་ཨ་ལས་ཐ་སྙད་ཚད་གྲུབ་ལབ་དུས་ང་ཚོ་ག་འདྲ་འདྲ་ཅིག་བཞག་དགོས་ཡོད་ན། ཐ་སྙད་ཚད་གྲུབ་ཀྱི་ད་ཅིག་ཚད་ལབ་ན་ཅིག་ཡོད་རེད་བ། རེད་རེད། ག་འདྲ་འདྲ་ཅིག་ཐ་སྙད་ཚད་གྲུབ་ཀྱི་དོན་དག་འདྲ་ཅིག་ག་འདྲ་འདྲ་ཅིག་བཞག་དགོས་ཡོད་ན་ང་ཚོས། ད་ལྟ་ཐ་སྙད་ཚད་གྲུབ་ད་ལྟ་ལྷག་མཐོང་ཆེན་མོ་ནང་དེ་འདྲའི་གསུངས་འདུག་སྤྱིར་བཏང་ཆོས་ག་འདྲ་ཅིག་ན་ད་ཅིག་ཨ་ལས་སྔོན་ལ་ཐ་སྙད་དུ་གྲགས་པ་ཡིན་པའི་ཕྱིར་བ། ཐ་སྙད་དུ་གྲགས་པ་བྱས། ཨ་ནི་དེ་ནས་ཁོ་དེ་ཡོད་པ་ལ་ཨ་ནི་དོན་དམ་དཔྱོད་བྱེད་ཀྱི་ཚད་མས་གནོད་ཀྱི་ཡོད་དམ་མེད་དཔྱད་པ་བྱེད་དགོས་འདུག་ཨ་ནི་གལ་སྲིད་དོན་དམ་དཔྱོད་བྱེད་ཀྱི་ཚད་མས་གནོད་ཀྱི་ཡོད་ན་ཨ་ནི་མེད་པ་ཆགས་འགྲོ་གི་འདུག་དོན་དམ་དཔྱོད་བྱེད་ཀྱི་ཚད་མས་གནོད་ཀྱི་འདུག་ད་གལ་སྲིད་ཁོ་རང་ཐ་སྙད་གྲགས་པ་ཡིན་པ་བྱས་དོན་དམ་དཔྱོད་བྱེད་ཀྱི་ཚད་མས་གནོད་ཀྱི་མེད་ན་ཨ་ནི་ཐ་སྙད་པའི་ཚད་མ་གཞན་གྱིས་གནོད་དང་མི་གནོད་བལྟ་དགོས་ཡོད་ས་རེད་བ། ཐ་སྙད་པའི་ཚད་མ་གཞན་གྱིས་གནོད་ཀྱི་མེད་པ་ཡིན་ན་ཨ་ནི་ད་ག་རང་དེ་གསུམ་ཆ་རྐྱེན་ཚང་ན་ད་ཁོ་རང་ཐ་སྙད་ཚད་གྲུབ་རེད། ཨ་ནི་ད་ཡོད་པ་ཅིག་བཞག་ཐུབ་ཀྱི་ཡོད་ས་རེད། ད་དཔེ་རུ་ཆ་བཞག་ན་རོ། ད་མེ་ཏོག་མེ་ཏོག་རུ་བཞག་པ་ཡིན་ན་མེ་ཏོག་དེ་ཐ་སྙད་དུ་གྲགས་པ་རོ། ཨ་ནི་མེ་ཏོག་དེ་དོན་དམ་དཔྱོད་བྱེད་ཀྱི་ཚད་མས་གནོད་ཀྱི་རེད་ལབ་ན། མེ་ཏོག་རང་དུ་དོན་དམ་དཔྱོད་བྱེད་ཚད་མས་བཀག་ཡོད་མ་རེད་བ། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱིས་མེ་ཏོག་བཀག་ཡོད་མ་རེད། འདིའི་སྐབས་སུ་དཔེར་ན་ཆ་བཞག་ན་ཐ་སྙད་དུ་གྲགས་མ་གྲགས་ལ་ཅིག་སླེབས་དུས་ཙམ་པ་ལ་ད་དཔེར་ན་ཆ་བཞག་ན་མེ་ཏོག་ལབ་ན་ད་འདི་ཐ་སྙད་འདི་ང་རང་ཚོ་བོད་པ་ཙམ་ལ་གྲགས་པ་འདྲ་ཞིག་རེད་བ། རེད་རེད་རེད། ད་གཞན་པ་ལ་འདི་ཐ་སྙད་འདི་གྲགས་ཀྱི་མ་རེད་བ། རེད་རེད་རེད། སོང་ཙང་ད་འདི་ཐ་སྙད་དུ་གྲགས་མ་གྲགས་ལ་ཚད་བཞག་ན་འགྲིག་གི་ཡོད་ན་འདི་འདྲ། ད་འདི་ཡིན་གཅིག་མིན་གཅིག་ད་ལྟ་ང་ཚོ་བོད་པའི་ཚིག་ད་ལྟ་མེ་ཏོག་རང་འདི་འདུག་གོ་ཡོད་ས་མ་རེད། ད་དཔེར་ན་ཕར་མཛུབ་གུ་བཙུགས་བྱས་ད་དེ་འདྲའི་ཅིག་ངོས་འཛིན་བྱས་ཡོད་རྒྱུ་འདྲ་ཅིག་དེ་འདྲའི་འདྲ་ཅིག་བཞག་ན་འགྲིག་གི་ཡོད་ས་རེད། ད་སྤྱི་ཙམ་པ་འདྲ་ཅིག་རོ། ད་འདི་ལ་ཁ་ཤས་ཀྱིས་མེ་ཏོག་ལབ་ཀྱི་རེད། ཁ་ཤས་ཀྱིས་ད་ཕ་ལ་ཝར་ལབ་ཀྱི་རོ། ཡིན་ན་ང་ཚོས་དེ་འདྲའི་ཅིག་ཕར་བརྡ་འཇུག་ས་ཡོད་མཁན་ཅིག་རོ། ཐ་སྙད་བཏགས་ས་ཡོད་མཁན་འདྲ་ཅིག་ཨོ་དེ་འདྲའི་འདྲ་ཅིག་བསམ་བཏང་ན། རྟོག་པའི་ཡུལ་ཡིན་ན་འགྲིག་གོ་རོ་ད། དེ་འདྲའི་འདྲ་ཅིག་བཞག་ན་ཨོ། རྟོག་པའི་ཡུལ་ཡིན་ན། རེད་རེད་རེད། ལགས་སོ་ལགས་སོ་ལགས་སོ། ད་དཔེར་བྱས་ན་རི་བོང་གི་རྭ་རེད་བ། རི་བོང་གི་རྭ་དེ་ཐ་སྙད་དུ་གྲགས་པ་རེད་བ། འདི་ཕལ་ཆེར་ད་འདི་གྲགས་མ་གྲགས་ལབ་ཀྱི་ཐ་སྙད་གྲགས་མ་གྲགས་ལབ་ཀྱི་ད་རྟོག་པའི་ཡུལ་ཡིན་མིན་ལ་ལྟ་བ་རེད་བ། རེད་རེད་རེད། ལགས། ལགས་སོ་ལགས་སོ་ལགས་སོ། དཔེར་བྱས་ན་རེད་བ། ང་ཚོ་གྲངས་ཅན་པའི་ཨ་ནི་རྟག་གཅིག་རང་དབང་ཅན་གྱི་བདག་ཁོ་ཚོ་ཐ་སྙད་དུ་གྲགས་ཡོད་རེད་བ། ཁོ་ཚོ་ཡི་ཡོད་པ་འཛིན་གྱི་རེད་བ། ཁོ་ཚོ་རྟོག་པའི་ཡུལ་རེད་བ། ཨ་ནི་ཁོ་ཚོ་གི་ཡོད་ལབ་ཀྱི་རེད། ཁོ་རང་ཚོ་ཐ་སྙད་དུ་གྲགས་རེད། བེད་སྤྱོད་བཏང་གི་རེད། ཨ་ནི་ཁོ་རང་ཚོ་གི་ད་ཅིག་དེ་འདྲའི་གི་ལྟ་བ་ཅིག་སྤེལ་གྱི་རེད་བ། དེ་གི་ཐོག་ནས་ད་དེ་ཨ་ནི་དེ་འདྲའི་གི་རྟག་གཅིག་རང་དབང་ཅན་གྱི་བདག་དེ་ཨ་ནི་དོན་དམ་དཔྱོད་བྱེད་ཀྱི་བློ་གིས་གནོད་ཀྱི་འདུག་ལབ་ན་ད་དེ་གནོད་ཀྱི་འདུག་དོན་དམ་དཔྱོད་བྱེད་ཀྱི་ཚད་མས་ཕར་དཔྱད་ཡོང་དུས་དེ་འདྲའི་རྟག་པ་གཅིག་པུ་རང་དབང་ཅན་གྱི་བདག་དེ་མེད་པ་ད་ག་རང་གྲུབ་ཡོང་གི་འདུག་ཡིན་ཙང་ད་དེ་ད་ག་རང་གི་ཁེགས་འགྲོ་གི་འདུག་ད་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་མི་གནོད་ལབ་ཡ་དེ་ང་ཚོས་དཔྱད་པ་བྱས་ཡོད་ས་རེད། དེ་ཡིན་ན་ད་དེ་བདག་འཛིན་ཀུན་བརྟགས་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་མི་གནོད་ལ་ང་ཐེ་ཚོམ་རེད་ཤག་ར། ཡིན་ན་བདག་འཛིན་ལྷན་སྐྱེས་ཡིན་ན་ད་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་ལ་ཕལ་ཆེར་ཐ་སྙད་པའི་ཚད་མ་གཞན་གྱིས་གནོད་ཀྱི་མ་རེད་ར། འཇིག་རྟེན་པས་བཀག་ཐུབ་མ་རེད་བ། ཐ་སྙད་པའི་ཚད་མས་ཡིན་ན་འཇིག་རྟེན་པས་བཀག་ཐུབ་ཡ་ཅིག་དགོས་རེད་བ། དེ་ཡིན་ཙང་ད་རང་བཞིན་གྱིས་གྲུབ་པ་གང་ཟག་རང་བཞིན་གྱིས་གྲུབ་པ་འཛིན་པ་དེ་གི་ཞེན་ཡུལ་གང་ཟག་རང་བཞིན་གྱིས་གྲུབ་པའི་གང་ཟག་དེ་ཨ་ནི་ཐ་སྙད་པའི་ཚད་མས་གཞན་གྱིས་གནོད་ཐུབ་ཀྱི་མ་རེད། ཐ་སྙད་དུ་གྲགས་པ་རེད། ཡིན་ན་དོན་དམ་དཔྱོད་བྱེད་ཀྱི་བློ་གིས་གནོད་ཀྱི་ཡོད་ཙང་ཨ་ནི་ཐ་སྙད་ཚད་གྲུབ་མ་རེད་ར། ད་ད་ལྟ་འདི་དཔལ་ལྡན་ཟླ་བ་གྲགས་པ་ཡོད་རེད་བ། དཔལ་ལྡན་ཟླ་བ་གྲགས་པའི་གི་རྒྱུད་ལ་ཨ་ནི་ག་ལབ་དགོས་རེད། ཐ་སྙད་ཚད་གྲུབ་འཛིན་པའི་བློ་ཡོད་རེད་པས་ད། དཔལ་ལྡན་ཟླ་བ་གྲགས་པས་ད་ཐ་སྙད་ཚད་གྲུབ་ཁས་ལེན་གྱི་ཡོད་ལབ་པ་རེད། མ་རེད། ཁོས་གི་ཁས་ལེན་ན་ཁོའི་རྒྱུད་ལ་ཡོད་པའི་ཁྱབ་པ་ཡོད་མ་རེད་བ། ཁོའི་རྒྱུད་ལ་ཡོད་པའི་ཁྱབ་པ་ལབ་ན་ཡོད་པ་ལབ་ན་ག་འདྲ་ཞིག་ག་འདྲ་ཁོ་རང་གི་དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན་མི་འདི་གིས་ཁས་ལེན་ན་ཁོའི་རྒྱུད་ལ་ཡོད་པའི་ཁྱབ་པ་གང་ཡང་ཡོད་མ་རེད་བ། ད་དུས་ཀུན་ཏུ་ལ་ཡོད། དཔེར་ན་ཆ་བཞག་ན་མི་གཅིག་གིས་ཡང་ཁས་མ་ལེན་ན་ཡང་ཁོའི་རྒྱུད་ལ་མེད་པའི་ཁྱབ་པ་ཡང་མི་འདུག་བ། དཔེར་ན་ཆ་བཞག་ན་འདི་ག་རེ་ཟེར་འདི་ག་རེ་འདི་ཅིག་འདི་དྲན་པ་ཅིག་གང་ཡིན་པ་རྗེས་དཔག་ཚད་མ་དེ། རྗེས་དཔག་ཚད་མ་བརྗོད་བ། རྗེས་དཔག་ཚད་མ་དེ་ཁོས་ཁས་ལེན་གྱི་མ་རེད་དེ་ཡིན་ན་ཁོའི་རྒྱུད་ལ་རྗེས་དཔག་ཚད་མ་ཡོད་རེད་བ། ད་འདི་ག་རེ་དེ། ཨ་ལེ་ལེ་ལེ། དེ་དྲན་པ་བརྗེད་ས་དེ་མི་མི་ལ་ཞིག་ལྟ་བ་འཛིན་གྱི་དེ། ཁོང་ཚོ་འདི་ཕ་གཞི་ཁོ་ཁས་ལེན་ན། རྒྱང་འཕེན་པ་ཡིན་ན་ཅིག་རྒྱང་འཕེན་པ་ཡིན་སོང་། རྒྱང་འཕེན་པ་རྒྱང་འཕེན་པ། རྒྱང་འཕེན་པས་རྗེས་དཔག་ཚད་མ་ཁས་ལེན་མ་རེད། འོ་འདི་ཏིས་ཅིག་གི་གང་ལྟར། ཨ་ལེ་ཁ་ཤས་ཀྱིས་ཡང་ཁོ་རང་ཁས་མ་ལེན་ན་ཁོ་རང་རྒྱུད་ལ་ཡོད་རེད་སོང་། ཁོས་ཁས་མ་ལེན་ན་ཡོད་རེད་ཟེར། ཡང་ཁ་ཤས་ཡང་ཁས་བླངས་ཡིན་ན་ཁོས་ཡང་མ་རྟོགས་ལ་མང་པོ་འདུག་རེད་རེད་རེད་ཨོ། ད་སློབ་དཔོན་ཟླ་བ་གྲགས་པས་ད་ཕལ་ཆེར་ད་ཁས་ལེན་ གང་ཡིན་ཟེར་ན། གང་ཡིན་ཟེར་ན་འདི་ཚོ་ཚང་མ་གིས་ད་ག་རང་གསུང་གི་འདུག་འཇིག་རྟེན་དྲག་ཏུ་འཇུག་པ་ཡིན། ཕལ་ཆེར་ངས་འདུག་སེ་ལྟ་ར་བ་ཕལ་ཆེར་ཁོང་རྣམ་པའི་གི་རྒྱུད་ལ་འདི་འདྲས་ཀྱི་ད་ཅིག་ཁས་བླངས་འགྲོ་ཁས་ཡོད་ས་མ་རེད་བསམ་གྱི་འདུག་ངས་ཅིག་ཚང་མས་མཚན་ཉིད་ཚང་མ་ཡོད་རེད་བས་ཡོད་མ་རེད་བས་ཁོང་རྣམ་པ་ལ་སྐད་ཆ་དྲིས་ན་ཕལ་ཆེར་ཁོང་རྣམ་པ་གིས་ཕལ་ཆེར་ངའི་རྒྱུད་ལ་མེད་ལབ་ནས་གསུང་གི་རེད་བསམ་གྱི་འདུག་ངས་ནི། ད་ཡིན་ན་འཇིག་རྟེན་ལ་གྲགས་འཇིག་རྟེན་ལ་ལྟོས་ཏེ་ཨ་ནི་ངས་ཀྱིས་ཤེས་ཀྱི་ཡོད་ཟེར་ལབ་ནས་ཕལ་ཆེར་འདི་འདྲ་ཅིག་མེད་འགྲོ། རེད་རེད། ཡིན་ན་ད་ག་རེ་ཞུ་རེད། ད་འདི་རེད་བ། ཀུན་རྫོབ་བདེན་པའི་ཆོས་རེད་བ། ད་ང་ཚོ་འདི་ཞུ་རེད་བ། སངས་རྒྱས་ཀྱིས་བདེན་པ་གཉིས་ཅིག་ཅར་དུ་རྟོགས་ཀྱི་ཡོད་རེད་བ། མངོན་སུམ་དུ་རྟོགས། ཨ་ནི་སངས་རྒྱས་བདེན་པ་དཔེར་བྱས་ན་སངས་རྒྱས་ཀྱིས་ཨ་ནི་ཀུན་རྫོབ་བདེན་པའི་ཆོས་བུམ་པ་ལྟ་བུ་མངོན་སུམ་དུ་རྟོགས་ཀྱི་ཡོད་རེད་བ། རྟོགས་ན་གལ་སྲིད་རང་གིས་གང་རྟོགས་པའི་ཡུལ་དེ་རང་གི་ངོ་ལ་ཡོད་རེད་པས་ལབ་ན། ད་རང་ངོར་གྲུབ་ཡོད་རེད་པས་ལབ་ན་རེད་བ། རང་གི་ཡུལ་ཅན་གྱི་ངོ་ལ་གྲུབ་ཡོད་རེད་ལབ་ན། ཕལ་ཆེར་གྲུབ་ཡོད་བཟོ་འདྲ་ཞིག་ལབ་དགོས་རེད་ད། རོ་རོ་རོ། དེ་ནི་སངས་རྒྱས། ཕལ་ཆེར་སྒྲུབ་ཡོད་པ་སྒྲུབ་ཡོད་ག་འདྲས་ཕལ་ཆེར་ལབ་ཀྱི་ཡོད་ན། གང་ཡིན་ཟེར་ན་ཁ་སང་འདི་བ་ལ་ང་ཚོ་ལ་རྣམ་མཁྱེན་ལ་ཨ་ནི་དེ་ལ་སྣང་ནས་སྒོ་ནས་ཨ་ནི་ཚད་མ་ཡིན་ཟེར་ལབ་ཡ་ཞིག་འདི་འདྲས་གསུང་གི་འདུག་བ། གང་ཡིན་མིན་སོ་སོ་སྐྱེ་བོ་ལ་སེམས་ཅན་གྱི་རྒྱུད་ལ་དེ་ལྟར་སྣང་བ་འདི་སངས་རྒྱས་ཀྱིས་རྟོགས་པའི་ཁོངས་ནས་ཨ་ནི་སངས་རྒྱས་ཀྱིས་མཁྱེན་པ་ཡིན་མ་གཏོགས་སངས་རྒྱས་ལ་འདི་ག་ས་འདི་རྟོགས་པའི་ད་འདི་མེད་ལབ་པ་རེད་ད། སྒྲུབ་པ་དེ། རེད་རེད། སྤྱིར་བཏང་སངས་རྒྱས་ལ་མངོན་སུམ་དུ་མ་སྣང་བ་ཤུགས་རྟོགས་ཡོད་མ་རེད་བ། འདི་མེད་པ་བྱས། ཡིན་ན་སངས་རྒྱས་ཀྱིས་ད་དཔེར་བྱས་ན་ད་སངས་རྒྱས་ཀྱིས་ད་དེ་བུམ་པ་ལ་སོགས་པ་ཀུན་རྫོབ་པའི་ཆོས་དེ་ཚོ་སངས་རྒྱས་ལ་སྣང་གི་རེད། མངོན་སུམ་སྣང་རེད་ཟེར་ན་སྣང་སྟངས་དེ་གང་ཟག་སེམས་ཅན་ལ་དེ་འདྲའི་ད་སྣང་གི་ཡོད་ཙང་སེམས་ཅན་གྱི་ངོ་ལ་དེ་འདྲའི་གྲུབ་ཡོད་ཙང་སེམས་ཅན་ལ་གང་སྣང་བ་སངས་རྒྱས་ལ་མངོན་སུམ་སྣང་དགོས་ཡོད་ཙང་དེ་འདྲའི་བྱས་ནས་སྣང་གི་ཡོད་འགྲོ་གསུངས་འདུག་ད་དེ་ན་འོ་དེ་འདྲ་གསུངས་འདུག་ཟེར་ན། སྣང་ནས་སྒོ་ནས་སྣང་བ་ཡིན། རེད་རེད་རེད། ད་དེ་སྣང་སྟངས་དེ་ག་རེ་ཞུ་དགོས་རེད། ད་སེམས་ཅན་ལ་ཡིན་ན་ད་ཤེས་སྒྲིབ་ཀྱི་རྐྱེན་པས་རེད་བ། ཨ་ནི་རང་སྟོབས་ཀྱིས་སྣང་ཡ་འདྲ་ཅིག་ཡོད་རེད་བ། དེ་འདྲའི་ཅིག་སངས་རྒྱས་ལ་ཡོད་ས་མ་རེད་བ། ཤེས་སྒྲིབ་མེད་ཙང་དེ་ཚོ་ཁྱད་པར་ཡོད་ས་རེད། རེད་རེད། རེད་ཤག་རེད་ཤག་རེད་ཤག་ཡིན་ན་ད་དེ་རེད་རེད། དེ་ཐ་སྙད་ཚད་གྲུབ་ལབ་ཡ་དེ་སྤྱིར་བཏང་ཁག་པོ་དེ་རེད། ག་ཅི་ལབ་ན་ངས་ང་རང་དོགས་པ་ག་རེ་ལབ་ན་རེད་བ། ད་ད་ལྟ་དེ་ཐ་སྙད་ཚད་གྲུབ་ཀྱི་ཆ་ད་གསུམ་པ་ཞིག་འདུག་དཔེར་ན་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ལབ་རེད་བ། ད་རང་བཞིན་གྲུབ་པ་དེ་ལིག་རེད་བ། ངེད་ཀྱི་ཁ་སང་དེ་ལ་ཐ་སྙད་ཚད་གྲུབ་ཀྱི་དོན་དག་མཆན་ཅིག་རྒྱག་ཡོད་རེད་བ། དེ་ངས་དེ་ཀློག་སེ་ཤོག་ཡང་ན་ཁྱེད་རང་ཚོ་ལ་ཕན་ཐོགས་ཀྱི་ཡོད་ན་གོ་བ་འདྲ་ཅིག་སླེབས་ཀྱི་ཡོད་ན། ལགས་སོ་ལགས་སོ། ཐ་སྙད་ཚད་གྲུབ་ཀྱི་དོན་ནི་ཟེར་བ། ཐ་སྙད་པའི་དོན་བྱས་ནས་ཟེར། དེ་ཉིད་རང་རང་གི་དངོས་རིགས་དཔྱད་པའི་རིགས་ཤེས་ཀྱི་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཀྱང་ཟེར། དེ་འགོག་པའི་རིགས་པས་དགག་གཞི་མི་ཁེགས། དགག་གཞི་མི་ཁེགས་པ་དེ་དག་གིས་བྱ་བྱེད་རུང་བའི་དངོས་པོ་ལ་གནས་པའི་ཡུལ་ལ་མི་སླུ་བའི་ཚད་མ་སྐྱོན་མེད་ཀྱིས་གྲུབ་པ་ནི་ཐ་སྙད་ཚད་གྲུབ་ཀྱི་དོན་ཡིན་ཟེར། ད་འདི་རིང་པོ་རུ་ཞིག་འདུག་བ། རེད་རེད། ད་འདི་ད་འདི་འདྲ་རུ་ཞིག་ད་གང་ལྟར། ཆ་རྐྱེན་གསུམ་ཀའི་ཚང་ཞིག་ད་འདི་ན། འདི་ད་ར་ཤ་རང་རིག་གི་རང་རང་ག་ས་ཅིག་གི་དཔྱོད་པའི་རིགས་པས་ཀྱི་གང་ཅི་མི་ཅི་རིགས་ཤེས་ཀྱི་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པ་ཞིག་བྱེད་རོ། དེ་འགོག་པའི་རིགས་པས་དགག་གཞི་དེ་མི་ཁེགས་པ་དེ་དག་གི་བྱ་བྱེད་རུང་བའི་དངོས་པོ་ལ་ཡུལ་གྱི་མི་སླུ་བའི་ཚད་མ་སླུ་མེད་སྐྱོན་མེད་ཅན་དུ་བཞག་གི་ཡོད་རེད་ཟེར་ནས་འདི་གསུངས་འདུག་བ། དེ་ཐ་སྙད་ཚད་གྲུབ་ཀྱི་དོན་འགྲོ་དེ། ད་ཡིན་ན་ད་དེའི་ཐོག་ལ་ད་ཁྱེད་རང་རྣམ་པ་ལྷན་རྒྱས་ཚོ་མཁྱེན་གསལ་འགྲོ་རེད། ད་དེ་ཐ་སྙད་ཚད་གྲུབ་སྒང་ལ་ད་བགྲོ་གླེང་ཞུ་ཡོད་རེད་བ། ད་ལྟ་དཔེར་བྱས་ན་ཆོས་བརྒྱུད་གཞན་པ་ནང་ལོགས་ནས་ཐ་སྙད་ཚད་གྲུབ་ཀྱི་ཐོག་ལ་ད་རྗེ་རིན་པོ་ཆེ་ལ་དགག་པ་སྐྱོན་མཁན་མང་པོ་ཡོད་རེད་བ། ལྷག་པར་དུ་ཨ་ནི་སྔ་འགྱུར་རྙིང་མ་ལ་སོགས་པ་དེ་འདྲའི་ལུགས་ནས་རེད་བ། དེ་ཚོའི་བགྲོ་གླེང་དེ་ཚོ་ཅིག་སྤྲོ་བོ་འགྲོ་རྒྱུ་ཡོད་རེད། དོ་སྣང་བྱེད་ཐུབ་ན་རེད་བ། ག་ལ་ན་གཅིག་ང་རང་ག་རེ་དྲན་བསྡད་པ་ལབ་ན་རེད་བ། དཔེར་བྱས་ན་ད་ཐ་སྙད་ཚད་གྲུབ་ནང་གསུམ་པ་དེ་འདི་བཤད་རོགས་ད། ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ལབ་རེད་བ། ད་ཐ་སྙད་པའི་ཚད་མ་དེ་ཐ་སྙད་པའི་ཚད་མ་ཡིན་པ་ག་འདྲས་གྲུབ་རེད། རེད་བ། ད་ལྟ་ངས་བུམ་པ་རྟོགས་དེ་གི་ཚད་མ་དེ་བློ་དེ་ཐ་སྙད་པའི་ཚད་མ་རེད་ལབ་ཡ་དེ། ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ལབ་འདུག་བ། ཡང་ན་ཐ་སྙད་པའི་ཚད་མ་གཞན་ལ་བརྟེན་འདུག་བ། ཐ་སྙད་པའི་ཚད་མ་གཞན་དེ་ཡང་ཐ་སྙད་པའི་ཚད་མ་གཞན་ལ་བརྟེན་རེད་བ། རེད་བ། ད་དེ་ཡིན་ན་ཐུག་མེད་རོ་ཅིག་ཐད་རུང་མི་འདུག་ག་ལ་ན་ཁོ་རང་ཐ་སྙད་པའི་ཚད་མ་ཡིན་པ་དེ་ཐ་སྙད་པའི་ཚད་མ་གཞན་ནས་གྲུབ་རེད་བ། ཐ་སྙད་པའི་ཚད་མ་གཞན་དེ་ཡང་ཐ་སྙད་པའི་ཚད་དེ་འདྲའི་ཆེད་དུ་ན་ཐ་སྙད་པའི་ཚད་མ་ཁོ་རང་ད་མཐར་གཏུགས་ཡ་མེད་རྒྱུ་རོ་ཅིག་འགྲོ་བསྡད་དགོས་འདུག་དེའི་ཕྱོགས་ནས་ཁག་པོ་འགྲོ་བྱེད་ར། ཨ་ནི་ཕྱོགས་གཞན་པ་ཅིག་ནས་ཐལ་འགྱུར་བའི་ལུགས་ལ་ད་དེ་ང་ཚོ་བསམ་བཏང་ཡོང་དུས། རྟེན་འབྲེལ་ཕྲ་མོའི་རྣམ་གཞག་གསུངས་ཡོང་དུས་ར་བ། བརྟེན་ནས་བཏགས་པ་ལབ་ཡོང་དུས། ད་གཞལ་བྱ་ཡོད་པ་དེ་ཚད་མ་ལ་བརྟེན་ར། ཚད་མ་ལ་བརྟེན་བྱས་གཞལ་བྱ་བཞག་གཞལ་བྱ་ལ་བརྟེན་ནས་ལྟོས་ནས་ཚད་མ་བཞག་ར། ཚད་མ་དང་གཞལ་བྱ་ལ་ལྟོས། ཨ་ནི་དེ་ལ་ན་གཅིག་གི་དཔང་པོ་སུ་ཡིས་བྱེད་དགོས་རེད་ད་ར་བ། ཕ་ཡི་དཔང་པོ་བུ་ཡིས་བྱེད། བུ་ཡི་དཔང་པོ་དེ་ཕ་ཡིས་བྱེད་དེ་ན་ད་དཔང་པོ་ངོ་མ་དེ་སུ་རེད་ལབ་ར་བ་ད། ཨ་ནི་ད་དེ་འདྲའི་གི་ཐོག་ནས་ཅིག་ད་འདི་དྲི་བ་འདི་ངས་གསར་པ་བཏང་ཤོག་ཅིག་ཁྱེད་མ་རེད། འདི་བགྲོ་གླེང་ནང་ཅིག་རྣམ་པ་ལྷན་རྒྱས་ཚོ་གཟིགས་གནང་དང་ར། ཆོས་བརྒྱུད་ནང་ཕན་ཚུན་གྱི་ད་ལྟ་ལྟ་བའི་ཐོག་ལ་ཅིག་བགྲོ་གླེང་འདི་འདྲའི་གཟིགས་པ་ཡིན་ན་འདི་ཚོ་ནང་ལ་དྲི་བ་འདི་ཚོ་ཡང་ནས་ཡང་དུ་ཡོང་གི་འདུག་ལྷག་པར་དུ་ཆོས་བརྒྱུད་གཞན་པ་ནས་ད་ལྟ་རྗེ་ཙོང་ཁ་པ་དགེ་ལུགས་ཀྱི་ལྟ་བ་ལ་ད་ཅིག་ཁོ་རང་ཚོ་གི་དྲི་བ་བཏང་ཡོང་དུས་འདི་ཚོ་མང་པོ་ཐོན་ལེ་རེད། དེ་ཚོ་ཐ་སྙད་ཚད་གྲུབ་ལབ་ཡ་འདི་དཔེ་དཀའ་རྙོག་ཆེན་པོ་ཡིན་ཟེར། དཀའ་གནད་ཆེན་པོ་རེད་དོ། ཡིན་ནའི་རྗེ་ཙོང་ཁ་པའི་ལུགས་ལ་ད་ལྟ་ཁོ་རང་གི་ད་ཅིག་མ་བཀྲལ་ཚུལ་ལ་གཞི་བཞག་བྱས་པ་ཡིན་ན་ཐ་སྙད་ཚད་གྲུབ་ཀྱི་རྣམ་གཞག་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ག་ལ་ན། བདེན་གྲུབ་བཀག་ཚར་བའི་རྗེས་ནས་བྱ་བྱེད་ཀྱི་རྣམ་གཞག་འཐད་ཀྱི་ཡོད་པ་དེ་ཐ་སྙད་ཚད་གྲུབ་ལ་བརྟེན་ནས་མ་གཏོགས་བཞག་ཐུབ་ཀྱི་ཡོད་མ་རེད་ད་ར། རེད་བ། ད་དེ་འདྲ་ཡིན་དུས་ཡང་ཆོས་བརྒྱུད་གཞན་པ་དེ་ཚོའི་ལུགས་ལ་ཡང་ཅིག་ཐ་སྙད་ཚད་གྲུབ་ཁས་མ་ལེན་པ་ཡིན་ན། ཨ་ནི་བདེན་གྲུབ་བཀག་པའི་ཤུལ་དུ་བྱ་བྱེད་ཀྱི་རྣམ་གཞག་མི་བསླུ་བ་ཅིག་བཞག་ཐུབ་ཀྱི་རེད་པས། བཞག་ཡ་གལ་ཆེན་པོ་རེད་པས། ས་ལེ་ང་ལ་དྲི་བ་དེ་རེད་བ། དང་པོ་དེ། བཞག་ཡ་གལ་ཆེན་པོ་རེད་པས། བཞག་ཡ་གལ་ཆེན་པོ་ཡིན་ན་ག་འདྲས་བཞག་གི་ཡོད་རེད་ཟེར་བ། གལ་ཆེན་པོ་མ་ཡིན་ན་ཨ་ནི་ང་ཚོ་ཅིག་ཐབས་ཀྱི་ཆ་དེ་ཚོ་ག་འདྲས་བཞག་དགོས་རེད་ཟེར་བ། ཤེས་རབ་ཀྱི་ཆ་དེ་ཚོ་ཡོད་རེད་བ། ཡིན་ན་ཐབས་ཀྱི་ཆ་བྱང་ཆུབ་སེམས་ལ་སོགས་པ་དེ་ཚོ་དེ་ཨ་ནི་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཚོ་ག་འདྲས་བཞག་དགོས་རེད་པས་ལབ་ཅིག་ཡང་དྲི་བ་ཅིག་སླེབས་ཀྱི་རེད་བ། འོ་ད་དེ་ཚོ་དེ་ད་ང་ཚོ་ཐལ་འགྱུར་བ་ནང་ལ་གཏིང་ཟབ་རུ་ཟབ་རུ་འགྲོ་དུས་ད་དེ་ཚོ་དཀའ་རྙོག་གཏིང་ཟབ་པོ་དེ་ཚོ་ཐོན་སླེབས་ཀྱི་རེད་བསམ་གྱི་འདུག་འོ་ད་ནི་རྣམ་རྒྱལ་ལགས་ཅིག་གསུང་ཡ་ཟེར་རེད། ཨ་ལས་ང་དམིགས་བསལ་གང་ཡང་མེད། ཡང་ངས་ད་དྲི་བ་འདི་བཏང་བ་བསམ་སོང་། ཐ་སྙད་ཚད་གྲུབ་འདི་གི་གཞི་བཞག་ས་གི་གཞི་ཅིག་ཡོད་རེད་བ། གཞི་ག་རེ་ལབ་ནས། རེད་རེད་རེད། ད་དེ་གཞི་དེ་ཡང་བཤད་ཤུགས་ཆེ་དྲགས་ན་ད་གིན་ཨ་ཅག་བདེ་སྐྱིད་ལགས་ཀྱིས་ད་ལྟ་ལྟ་ཁུངས་ཨ་མ་ངོས་འཛིན་ནང་གསུངས་པ་ནང་བཞིན་རེད། སྣང་བ་ལིང་ལིང་ཟེར་རང་ཚོད་བཞག་ནས་ར་དགའ་སྐྱོ་རྭ་ཅན་ཞིག་འཚོལ་དུ་ཕྱིན་ཞེས་ལབ་བྱས། དེ་ཚ་གདགས་གཞི་ར་གདགས་གཞི་ཚད་མ་ཅིག་ད་ཡོད་ཤག་ཤག་ར་བྱས་བྱས་ར། དཔེ་བྱས་ན་ད་ལྟ་ཐ་སྙད་ཚད་གྲུབ་ཀྱི་ད་ལྟ་དེ་ཚེ་རིང་ལགས་གསུངས་ཡོང་དུས་དོན་དམ་དཔྱོད་བྱེད་ཀྱི་རིགས་པས་ཀྱི་བདེན་གྲུབ་བཀག་མ་གཏོགས་གདགས་གཞི་དེ་བཞག་གི་རེད་ལབ་ཡོད་དུས་ཡང་གདགས་གཞི་ཅིག་ལྷག་གི་ཡོད་པ་ཟེར་འགྲོ་ཅིག་བློ་ལ་ཤར་ཡ་ཞིག་ཉེན་ཁ་ཡོད་རེད་བ། འདི་ལྷག་པ་ཡིན་ན་ཨ་ནི་ག་ལབ་རེད་ཅིག་གཟབ་གཟབ་མ་བྱས་ན་འདི་འདྲའི་སྣང་བ་ལིང་ལིང་འདི་གདགས་གཞི་རེད། གདགས་གཞི་འདི་དོན་དམ་དཔྱོད་བྱེད་ཀྱི་ཚད་མས་བཀག་གི་མ་རེད་ལབ་ཅེས་ར། འདི་བཞག་དྲགས་ན་ནི་ག་ལབ་རེད་ཡང་ཅིག་རྟག་མཐའ་ཡི་ཕྱོགས་ལ་འགྲོ་ཡའི་ཉེན་ཁ་ཡོད་ས་རེད་ར། དེ་འདྲ་གསུང་གི་འདུག་དེ་ཡིན་ཙང་ད་ལྟ་འདི་ཁོ་རང་གི་ག་རེ་ཐ་སྙད་ཚད་གྲུབ་ཀྱི་ད་ཅིག་གཞི་རྩ་འགྲོ་དེ་ག་རེ་ལ་གསུངས་ཡོང་དུས་ད་ཡན་ད་ད་རང་ཡིན་ས་རྟོག་པས་བརྟེན་ནས་བཏགས་པའི་ད་ཆོས་དེ་རེད་བ། བརྟེན་ནས་བཏགས་པའི་བུམ་པ་ཀ་བ་དེ་ཚོ་རེད་བ། ཡིན་ན་ད་དེ་ཡང་ཁོ་རང་ག་ལབ་རེད་གདགས་གཞི་ཚད་མ་རེད་ལབ་ཅེས་ཡང་ལབ་ཡ་ཤུགས་ཆེ་དྲགས་ན་ཡང་ད་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཡིན། བདེན་གྲུབ་བཀག་པ་མ་གཏོགས་ཁོ་རང་བཀག་གི་མ་རེད་ལབ་ཡ་དེ་ཡང་ཅིག་ཁོ་རང་ཡང་ཅིག་དེ་འདྲའི་ཅིག་ཡོད་བསྡད་པ་འདྲ་ཅིག་རེད་བ། ཡང་དེ་འདྲའི་གི་ཐོག་ནས་ཡང་ཅིག་ཨ་འཐས་ཀྱི་འཛིན་པ་ཅིག་སླེབས་ཀྱི་ཉེན་ཁ་ཡོད་པ་འདྲ་ཅིག་འདུག་ད་དེ་ང་རང་བསམ་ཚུལ་འདྲ་ཅིག་ཡིན། འདི་རྗེས་ཀྱི་བགྲོ་གླེང་བྱས་འདི་ཤོག་གྲངས་ག་ནས་ཡིན་ན། དབུ་མ་འཇུག་པ་གི། ག་འདི། ཤོག་གྲངས་རེད། འདི་ང་ད་ལྟ་དྲན་མ་སོང་། ཡིན་ཙང་དེ་རིང་ཡ་འདི་ངས་ ཏིས་ཅིག་ཚང་མས་ཀྱི་ཅིག་ཧོམ་ཝརཀ་བྱས་ན་ཏིས་ཡག་པོ་མེད་འགྲོ་བསམ་གི་འདུག་རེད་རེད། དཔེ་ཡག་པོ་འདུག་ཚང་མས་བྱེད་རོགས་བྱེད། ཨོ་ཧོམ་ཝརཀ་ཏིས་བྱེད་རོགས། ཡང་ཅིག་ཨ་ནི་ཅིག་གསུང་ཡ་མང་པོ་ཡོད་རེད་བ། འདི་ད་ལྟ་འདི་སྔོན་གྱི་ད་ལྟ་དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་བཞག་གི་འཛིན་གྲྭ་འདི་ག་བ་བར་དུ་ཕྱིན་ཡོད་མེད། ད་ལྟ་ཉེ་ཆར་དགེ་བཤེས་ལགས་ཀྱིས་ད་རྩ་བ་རང་ལ་གཏུགས་བྱས་ཕེབས་ཀྱི་འདུག་དྲན་གྱི་ར། འདི་ཡིན་དུས་ག་ལ་གང་འཚམ་ཅིག་ངས་སླེབས་ཚར་རེད་བསམ་གྱི་འདུག་ཡིན་ཙང་འདི་ཅིག་རྣམ་པ་ལྷན་རྒྱས་ཚོ་ཅིག་གཟིགས་གནང་རོགས་བྱེད། ཨ་ནི་བྱུང་ན་ད་ལྟ་ང་ཚོ་གྲུབ་མཐའ་ཚོགས་པ་ནང་ཅིག་དེ་འདྲའི་ཅིག་བར་དུ་སླེབས་ཤག་ལ་ཅིག་ཐོ་བཀོད་ཐུབ་པ་ཡིན་ན་ཚང་མ་ལ་ཡང་ཅིག་ཐུགས་ཕན་གསོས་ཀྱི་རེད་བ། འོ་དེ་འདྲ་དེ་ཡག་པོ་འདུག་རྣམ་རྒྱལ། ཨ་ནི་ཕལ་ཆེར་ད་དེ་རིང་ད་ག་རང་ཡིན་ཟེར་ར། ཨ་ནི་དེ་ལ་མཚམས་བཞག་བཞག་ན། ཨ་ནི་དེ་རིང་རྣམ་པ་ལྷན་རྒྱས་ཚོ་དུས་ཚོད་བཏོན་ཅིག་ཕེབས་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་དེ་ནས་མཇུག་གི་སྨོན་ལམ་འདི་ཨ་ནི་འདོན་རྒྱུ་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བདག་ཀྱང་ཚེ་རབས་ཀུན་ཏུ་འཇམ་པའི་དབྱངས། རྗེ་བཙུན་མཁྱེན་པའི་གཏེར་གྱིས་རྗེས་བཟུང་ནས། དམ་ཆོས་སྤྱི་དང་ཁྱད་པར་རྟེན་འབྱུང་གཏམ། སྲོག་གི་ཕྱིར་ཡང་མི་གཏང་འཛིན་ནུས་ཤོག་སྨོན་ལམ་སློབ་པའི་སྐྱེ་བའི་སྟོན་པ་ལ། འཁོར་བའི་ནག་ཕྱོགས་ཐུགས་རྗེས་བཟུང་ནས་ཏེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ལགས་སོ། ལགས་སོ། ད་རང་ཡིན། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་བཞུགས་གདན་འཇགས་དགོས། ལགས་སོ། ཚང་མ་ཨ་ནི་རབ་དགའ་ལགས་གཙོས་པའི་ཆོས་གྲོགས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། བཀའ་དྲིན་ཆེ། ལགས་སོ། རྗེས་མ་དེ་འདྲ་མཇལ་ཡོང་། ཐུགས་རྗེ་ཆེ།